ལགས་སོ། ད་དེ་རིང་འདི་ནས་ངའི་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་འདི་བརྒྱུད་ནས་དེ་ནས་གཟིགས་མོ་བ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཁྱད་པར་དུ་དེ་ནས་ང་ཚོ་དེ་རིང་གི་གླེང་སྟེགས་དེའི་ཐོག་ལ་གདན་འདྲེན་ཞུས་པའི་དེ་ནས་འབྲི་གུང་མཁན་ཆེན་ཉི་མ་རྒྱལ་མཚན་རིན་པོ་ཆེ་མཆོག་ཡིན་ན། ད་དམིགས་བསལ་གྱི་དེ་རིང་བརྗོད་གཞི་འདིའི་ཐོག་ལ་བཀའ་མོལ་གནང་ཡ་ལ་ང་ཚོ་གི་ད་གདན་འདྲེན་ཞུས་པ་ནང་བཞིན་གྱི་ཞལ་བཞེས་གནང་ནས་ང་ཚོ་མཉམ་དུ་ད་གཙོ་བོ་གི་དེ་གི་བརྗོད་གཞི་ནི། ད་དམ་ཆོས་དགོངས་པ་གཅིག་པ་གི་ཁྱད་ཆོས་ཟེར་ན་འདྲ་འདྲ། ད་གཙོ་བོ་དེ་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་རྡོ་རྗེའི་གསུང་དམ་ཆོས་དགོངས་པ་གཅིག་པའི་སྐོར་ལ་བཀའ་མོལ་ཞུ་ཡ་རེད། དེ་ནས་ཡིན་དུས་མཁན་རིན་པོ་ཆེ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། ལགས་སོ། བཀྲ་ཤིས་བདེ་ལེགས་ལགས། ལགས་སོ། དེ་ནས་ད་དེའི་མཇུག་ཏུ་ད་དེ་རིང་གི་བརྗོད་གཞི་དེ་སྤྱིར་བཏང་གི་ཅིག་དམིགས་བསལ་ཞིག་ཆགས་ཀྱི་ཡོད་རེད། ད་དམིགས་བསལ་ཟེར་ན་ཡང་རྩ་བའི་ང་ཚོ་རོང་ཟོམ་བརྙན་འཕྲིན་འདིའི་ཐོག་ནས་ཅིག་ད་བོད་གངས་ཅན་གྱི་བཤད་རྒྱུད་གདམས་པའི་ཀ་ཆེན་10་ཟེར་བ། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཟེར་བ་ད་ལོ་རྒྱུས་ཀྱི་ཐོག་ན་མང་པོ་ཡོད་རེད། ད་ལྟ་ཡིན་ན་ཅིག་ས་དགེ་བཀའ་རྙིང་ད་རིས་སུ་མ་ཆད་པའི་དེ་འདྲའི་གི་བསྟན་འཛིན་གྱི་སྐྱེས་བུ་རྣམ་པའི་ལོ་རྒྱུས་ཡིན་ནའང་འདྲ། ཁོང་རྣམ་པའི་གསུང་རབ་དང་དེའི་གི་ཅིག་ལྟ་གྲུབ་ཀྱི་སྐོར་ཡིན་ན་འདྲ། གང་ཐུབ་ཅི་ཐུབ་ཀྱི་སྤྱིར་བཏང་གི་བགྲོ་གླེང་བྱེད་ཡག་གི་དམིགས་ཡུལ་དང་དེ་འདྲ་ཡོད་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་དེ་རིང་དམིགས་བསལ་གྱི་དམ་ཆོས་དགོངས་པ་གཅིག་པའི་ཁྱད་ཆོས་ཀྱི་སྐོར་ལ་བཀའ་མོལ་ཞུ་དགོས་ཡག་གི་རྒྱུ་མཚན་དེ། རྒྱུ་མཚན་ཕལ་ཆེར་གཉིས་ཤིག་ཡོད་རེད། ད་རྒྱུ་མཚན་གཅིག་དེ་གང་རེད་ཟེར་ན། དེ་ནི་དམ་ཆོས་དགོངས་པ་གཅིག་པ་དེ་ད་མཉམ་མེད་འབྲི་གུང་པ་གི་ཅིག་ཐུན་མོང་མ་ཡིན་པའི་ཅིག་དེ་འདྲའི་གི་ལྟ་གྲུབ་ཀྱི་གཞུང་ལུགས་ཤིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་རང་གིས་བསམ་ན། དེ་ནང་བཞིན་ད་རྡོ་རྗེའི་གསུང་ཟེར་འོང་དུས་ཀྱི་ད་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་རྡོ་རྗེ་གི་གསུང་དགོངས་གཞི་དགོངས་པ་མཐར་ཐུག་པ་དེ་འདྲའི་གི་ཅིག་གཞུང་ལུགས་ཤིག་ཆགས་ཀྱི་ཡོད་དུས་དེ་གལ་ཆེན་པོ་ཞིག་རེད། ཁྱད་པར་དུ་དེའི་ནང་གི་རྡོ་རྗེ་གི་ཚིག་གི་འཛིན་མཚམས་མང་པོ་ཞིག་དེ་ནམ་རྒྱུན་ང་ཚོ་གི་སྤྱིར་བཏང་གི་འཆར་ཅན་གྱི་དེ་གི་དེ་ལྟ་གྲུབ་ཀྱི་གཞུང་ལུགས་ཀྱི་བཤད་སྟངས་དང་མ་འདྲ་བའི་དེ་འདྲའི་གི་ཅིག་གྲུབ་མཐའ་ཡང་ཡོད་པ་ཞིག་ཡིན་དུས་དེའི་ཆ་ནས་ཀྱང་དམིགས་བསལ་ཞིག་ཆགས་ཡོད་རེད། གཉིས་པ་ཡིན་ན་ད་དེ་གི་དེ་མཁན་རིན་པོ་ཆེ་ཡིན་ན་ཡང་ད་དེ་གི་དགོངས་གཅིག་ལ་འགྲེལ་ཆེན་ཅིག་དངོས་སུ་བརྩམས། བརྩམས་པ་ཙམ་དུ་མ་ཟད་ཉེ་ཆར་ཡང་དེ་ནི་ད་འབྲི་གུང་བཀའ་བརྒྱུད་པའི་གདན་ས་ཆེན་པོ་ཁག་གཙོ་བོ་དེ་དེ་ནི་འབྲི་གུང་བཀའ་བརྒྱུད་ཀྱི་ད་ལྡེ་ར་ལྡུན་གྱི་བཀའ་བརྒྱུད་མཐོ་སློབ་དང་དེ་བཞིན་དུ་ནི་ཉེ་ཆར་གདན་ས་ཤེས་རབ་གླིང་གི་བཤད་གྲྭ་དང་ཚང་མ་གི་ནང་ལ་དམིགས་བསལ་གྱི་དེའི་སྐོར་ལ་དེ་གི་འཆད་ཁྲིད་གནང་བ་ལ་སོགས་པ་གནང་ཡོད་དུས། ད་དེའི་ཆ་ནས་ཀྱང་ང་ཚོ་ཁོང་ལ་དེའི་སྐོར་ལ་བཀའ་མོལ་ཞུ་ཡག་གི་གོ་སྐབས་རག་པ་དེ་ཡང་དམིགས་བསལ་གྱི་རིན་ཐང་ཆེན་པོ་ཡོད་པ་ཞིག་ཡིན་པ་དང་། སྐབས་སུ་བབ་པ། དུས་སུ་བབ་པ་དེ་འདྲ་ཞིག་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་བརྗོད་གཞི་འདིའི་ཐོག་ལ་ནི་བགྲོ་གླེང་ཞུ་ཡ་དེ་འདྲ་ཞིག་ཡིན། གཅིག་དེ་དེ་ཡིན། ད་དེའི་མཇུག་ཏུ་ད་སྤྱིར་བཏང་གི་བོད་གངས་ཅན་གྱི་བཀའ་བརྒྱུད་པ་རེད། དེའི་ནང་ནས་བཀའ་བརྒྱུད་ལ་ད་གསུང་བརྒྱུད་ཡབ་བརྒྱུད་ལ་སོགས་པ་ག་འདྲ་གི་གསུང་སྟངས་མང་པོ་ཞིག་ཡོད་རེད་དེ། དེའི་ནང་ནས་ད་ད་ལྟའི་ཆ་ལ་ཡིན་ན་ང་ཚོ་གི་ད་ཅིག་འབྲི་གུང་བཀའ་བརྒྱུད་དང་ཀརྨ་བཀའ་བརྒྱུད་དང་ད་ཅིག་འབྲུག་པ་བཀའ་བརྒྱུད་ལ་སོགས་པ་ཅིག་བཀའ་བརྒྱུད་ཀྱི་དེ་གི་དེ་འདྲ་བའི་ཡང་སྤྱིར་བཏང་གི་ཅིག་མ་འདྲ་མ་འདྲ་བ་མང་པོ་ཞིག་ཡོད་རེད། དེའི་ནང་ནས་ད་དཔེར་ན་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ལྟ་བུ་ཞིག་ཡིན་ན། ད་མཉམ་མེད་དྭགས་པོ་ལྷ་རྗེ་ནས་མར་བརྒྱུད་ཡོང་། དེ་འདྲའི་གི་དམིགས་བསལ་གྱི་ད་ཕག་གྲུ་རྡོ་རྗེ་རྒྱལ་པོ་དང་དེ་ནས་བཟུང་སྟེ་ད་ཅིག་འགྲན་ཟླ་དང་བྲལ་བའི་འབྲི་སྟག་རྣམ་གཉིས་ལ་སོགས་པ་ནས་བརྒྱུད་པའི་དེ་འདྲའི་གི་ཁོང་གི་ལོ་རྒྱུས་དང་རྒྱབ་ལྗོངས་དང་བཀའ་བརྒྱུད་རིན་པོ་ཆེ་གི་བབས་ཟེར་བ་འདྲ་བོ་དེའི་སྐོར་དུ་ད་དེ་རིང་མང་པོ་ཅིག་བཤད་ཐུབ་ཀྱི་མེད་པ་རེད། ཡིན་ན་ཡང་ད་དེ་རིང་གཙོ་བོ་དེ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་ཁོང་ཉིད་ཀྱིས་ད་དེ་གི་རྡོ་རྗེ་གི་གསུང་འདི་ཇི་ལྟར་བརྩམས་པའི་བརྒྱུད་རིམ་ལས་བརྩམས་ནས་ང་ཚོ་གི་བཀའ་མོལ་ཅིག་ཞུས་ན། ད་ངས་ཁྱེད་ལ་དྲི་བ་ཞུ་ཡག་དྲི་བ་དང་པོ་དེ་གང་ཡིན་ཟེར་ན། ད་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་ནི་གི་དགོངས་གཅིག་དམ་པའི་ཆོས་དགོངས་པ་གཅིག་པ་གི་རྡོ་རྗེ་ཚིག་རྐང་དེ་འདྲ་ཞིག་མཛད་ཡོད་རེད་ཟེར། ད་འདི་ལ་འགྲེལ་པ་མ་དགོངས་གཅིག་ཟེར། ཡོངས་གྲགས་ཀྱི་མཚན་ཡང་དགོངས་གཅིག་རེད། ད་འདི་མཛད་ཟེར་ཡོང་དུས་ཀྱི་ཡང་དེ་ལ་ཅིག་བརྒྱུད་རིམ་ཅིག་དང་མཛད་ཚུལ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་དེ་གང་རེད་ཟེར་ན། བསྟན་བཅོས་ག་འདྲ་ཞིག་ཡིན་ན། གསུང་རབ་ག་འདྲ་ཞིག་ཡིན་ན། ཁོ་རང་བྱུང་སྟངས་ཐུན་མོང་མ་ཡིན་པ་ཅིག་དེ་བརྒྱུད་རིམ་རྒྱབ་ལྗོངས་ཤིག་ཡོད་དུས། འདིའི་གི་ཅིག་རྡོ་རྗེ་ཚིག་རྐང་གི་མཛད་པའི་བརྒྱུད་རིམ་དང་དེ་ནི་གི་མཛད་ཚུལ་དེ་ག་འདྲ་ཅིག་རེད་ཟེར་དྲི་བ་ཞུ་གི་ཡོད་ལགས། ལགས་སོ་ལགས། དེ་ནས་ཐོག་མར་ ད་གསན་གཟིགས་གནང་མཁན་ཚང་མ་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ལྷག་པར་དུ་ད་ད་ལན་དེ་ནས་ད་ཅིག་དམ་ཆོས་དགོངས་གཅིག་གི་དང་འབྲེལ་བའི་གི་དེ་ནས་ད་ཅིག་དྲི་བ་དྲིས་ལན་འདི་འདྲའི་དེ་ནས་ཅིག་ཞུ་ཡག་གི་གོ་སྐབས་གནང་མཁན་དེ་ནས་མཁན་རིན་པོ་ཆེ་ད་ཚེ་རིང་བཀྲ་ཤིས་མཆོག་ལ་དེ་ནས་ཐུགས་རྗེ་ཆེ་ཞུ་ཡག་དང་། དེ་ནས་འདི་ནས་ད་མཁན་རིན་པོ་ཆེ་གིས་བཀའ་འདྲི་གནང་བ་དེ་ཚོ་ལ་ངས་ཅིག་ཆ་ཚང་ད་100%་ཅིག་ལན་ཕུལ་ཐུབ་ཡག་དེ་འདྲས་ཅིག་ཡོང་ཐུབ་ཡག་ཁག་པོ་རེད། དེ་ཡིན་ན་ད་ཅིག་སོ་སོ་གིས་གང་ཤེས་ཤེས་འདྲ་བོ་གང་གོ་གོ་འདྲ་བོ་ཅིག་དེ་ནས་འདི་ནས་ངས་ཞུ་ཡག་གི་ཐབས་ཤེས་ཅིག་བཟོ་རེད་བ་ལ། ད་དེ་བྱས་ཡོང་དུས་ད་མཁན་རིན་པོ་ཆེ་གིས་ད་དྲི་བ་དང་པོ་དེ་ད་གཙོ་བོ་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དེ་ནས་དགོངས་གཅིག་འདི་མཛད་ཡོང་དུས་ཙང་ནས་ད་དེའི་བརྒྱུད་རིམ་དང་དེ་ནས་རྒྱབ་ལྗོངས་ཀྱི་སྐོར་དེ་འདྲ་ཅིག་གསུངས་སོང་བ་ལ། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་དགོངས་གཅིག་འདྲ་ཅིག་ཡིན་ན། ད་ང་ཚོ་ནམ་རྒྱུན་གྱི་མཁས་གྲུབ་རྣམས་ཀྱིས་བསྟན་བཅོས་ཅིག་བརྩམས་ཡོང་དུས་ཙང་ནས་དེ་ནས་མཛད་པ་པོ་ཟེར་ནས་ཁོང་རང་རང་གིས་མར་ཅིག་ཕྱག་བྲིས་འདྲ་བོ་བྲིས་ནས་བསྟན་བཅོས་དེ་གི་དེ་ནས་ཅིག་ད་ལུས་ཡོངས་སུ་རྫོགས་པ་ཅིག་མར་བསྒྲིགས་ནས་མཛད་བཞག་པ་དེ་འདྲ་ཞིག་རེད་དམ་མ་རེད་ཟེར་ཡ་དང་པོ་སྔོན་ལ་ཕལ་ཆེར་ང་ཚོ་དེ་འདྲའི་གི་དྲི་བ་ཅིག་ཡོང་དགོས་ཡ་འདྲ་བོ་ཅིག་ཆགས་ཡོང་འདུག་བསམ་བསམ་འདུག་གང་ཡིན་ཟེར་ན་ད་ལྟ་འདི་དགོངས་གཅིག་འདི་དེ་ནས་སྐྱོབ་པའི་གི་ད་ཅིག་དེ་འདྲ་བྱས་ནས་བརྩམས་བཞག་པའི་བསྟན་བཅོས་ཅིག་ཆགས་ཡོད་མ་རེད་ལ་འདི། ལགས་སོ། ད་ག་འདྲ་འདྲ་བོ་ཅིག་ཆགས་ཡོང་རེད་ཟེར་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་ད་ཅིག་འགྲོ་མགོན་ཕག་མོ་གྲུ་པ་བསྟེན། དེ་ནས་ཡང་ཅིག་དེའི་སྐུ་མདུན་ནས་དེ་ནས་བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་གི་མན་ངག་འོ་ད་དེ་ནང་བཞིན་དུ་མདོ་རྒྱུད་བསྟན་བཅོས་ཀྱི་དགོངས་དོན་ཡོངས་སུ་རྫོགས་པ་ཅིག་ལ་ཐོས་བསམ་མཐར་ཕྱིན་པ་ཅིག་གནང་ནས། དེ་གནང་བ་ཙམ་མ་ཟད་དེ་ནས་ཅིག་ཉམས་བཞེས་མཐར་ཕྱིན་པ་ཅིག་གནང་ཡོང་དུས་ཙང་ནས་དེ་དེ་འདྲའི་གི་ཐོག་ནས་ད་རྟོགས་པ་མངོན་དུ་གྱུར་ཡོང་དུས་དེ་ནས་དེའི་རྒྱུ་མཚན་གྱིས་ཕྱིས་སུ་ད་ཅིག་སྐུ་ཚེ་སྨད་ལ་དེ་ནས་གདུལ་བྱ་རྗེས་འཛིན་གྱི་འོ་ད་བྱ་བ་ལ་དེ་འདྲ་ཅིག་བརྩོན་གནང་ཟེར་ན་འདྲ་གང་ལྟར་བཞུགས་གནང་ཡོང་དུས་ཙང་ནས་ད་དེའི་སྐབས་སུ་གསུངས་བཞག་པའི་གི་དེ་ནས་ཆོས་ཀྱི་སྙིང་པོ་ཡོངས་སུ་རྫོགས་པ་དེ་ཚུར་དེ་ནས་ཅིག་རྗེས་སུ་ད་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་བཀའ་བསྡུ་གནང་བཞག་པ་ལྟ་བུ་གི་བསྟན་བཅོས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཐོག་མར་འདྲ་བོ་ཅིག་ཡིན་ན་ད་ཅིག་དངོས་སུ་མཛད་བཞག་པ་ཟེར་འདྲ་མ་ཡིན་པ་ད་སྐྱོབ་པའི་གི་གསུང་དེ་མར་ཟིན་བྲིས་དུ་ཕབ་བཞག་པ་དེ་འདྲ་འདྲ་བོ་ཅིག་ཡིན་བསྡད་ཀྱི་ཡོད་ས་རེད་བསམ་བསམ་རེད། ད་དེ་ཡང་དེ་ནས་ད་ལྟ་འདི་ད་དགོངས་གཅིག་འདྲ་བོ་ཅིག་ཡིན་ན་སྤྱིར་བཏང་ནམ་རྒྱུན་ང་རང་ཚོ་ད་ཅིག་བོད་ཀྱི་ག་རེ་ཟེར་དགོས་རེད། ནང་པའི་གི་ཆོས་ཚུལ་ག་འདྲའི་འདྲ་ཅིག་ཡིན་ན་ཡང་གཙོ་ཆེ་བ་འདྲ་བོ་ཅིག་ཡར་ཁུངས་གཏུགས་ས་འདྲ་བོ་དེ་ད་ནཱ་ལེནྡྲ་གི་པཎ་གྲུབ་རྣམ་པའི་གི་དེ་ནས་ཅིག་གསུང་ལ་ཡར་ཁུངས་གཏུགས། དེ་འདྲའི་གི་ནཱ་ལེནྡྲ་གི་པཎ་གྲུབ་རྣམ་པའི་གི་གསུང་ལ་བརྟེན་ནས་དེ་ནས་ཅིག་མདོ་དང་རྒྱུད་ཀྱི་དགོངས་དོན་ལ་ཡར་ཞུ་ཡག་དེ་འདྲའི་གི་ལམ་ལུགས་སྲོལ་ཅིག་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་སྐྱོབ་པའི་གི་དགོངས་གཅིག་གི་ནང་དུ་གསུངས་བཞག་པའི་དོན་འདྲ་བོ་ཅིག་ཡིན་ན། ད་སྤྱིར་གྱི་ཆ་ནས་དེ་ནས་བཀའ་དང་བསྟན་བཅོས་གཉིས་ཀ་ལ་དེ་ནས་ཁུངས་གཏུགས་བཞག་པ་དེ་འདྲ་ཅིག་རེད་འདུག་ཡོད་རེད་དེ། གཙོ་ཆེ་བ་འདྲ་བོ་དེ་དེ་ནས་བཀའ་རང་ལ་ཡ་དེ་ནས་ཐད་ཀར་གཏུགས་བཞག་པ་ད་དེ་འདྲ་ཅིག་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་ནམ་རྒྱུན་གསུང་སྒྲོས་འདྲ་བོ་ཅིག་ལ་དེ་ནས་འགྲོ་མགོན་ཕག་མོ་གྲུ་པའི་གི་ད་ཅིག་ཆོས་དེ་འདྲ་ཅིག་གསུངས་གནང་ཡོང་དུས་ཙང་ནས་དེ་ནས་མདོ་ཕར་ཕྱིན་གྱི་མདོ་ལ་སོགས་པ་ལ་བརྟེན་ནས་དེ་ནས་ཆོས་གསུངས་གནང་ཡོང་གི་ཡོད་རེད། སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་དེ་ནས་ཆོས་དེ་འདྲ་གསུངས་གནང་ཡོང་དུས་ཙང་ནས་མདོ་དཀོན་མཆོག་བརྩེགས་པ་ལ་སོགས་པ་ལ་བརྟེན་ནས་དེ་ནས་ཆོས་ད་ཅིག་ཟབ་པ་དང་རྒྱ་ཆེ་བའི་ཆོས་དེ་འདྲ་ཞིག་གསུངས་གནང་གི་ཡོད་རེད་ཟེར་ནས་གཙོ་བོ་ག་ཟེར་ན་ཅིག་མདོ་ལ་ཡར་ཁུངས་གཏུགས་ནས་གསུངས་བཞག་པ་ལྟ་བུ་དེ་འདྲ་ཅིག་ཡིན་བསྡད་ཀྱི་ཡོད་པ་འདྲ་བོ་ཅིག་རེད། ད་དེ་བྱས་ཡོང་དུས་ཙང་ནས་དེ་ནས་དགོངས་གཅིག་གི་ནང་གི་ད་ཅིག་ཚིག་དོན་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན། ད་རྩ་བའི་གི་ཡར་ཁོ་རྒྱུ་མ་ཕུ་འདེད་འདྲ་བོ་ཅིག་བྱས་ཡོང་དུས་ཙང་ནས་མཐར་ཐུག་གི་དོན་ལ་ད་བོད་ཀྱི་མཁས་གྲུབ་སྐྱེས་ཆེན་དམ་པ་ཐམས་ཅད་དེ་དགོངས་པ་གཅིག་དང་དབྱངས་གཅིག་ཉིད་དུ་གྱུར་པ་དེ་འདྲ་ཅིག་རེད་དུ་ཡོད་རེད་དེ། ཡིན་ན་ཡང་དེ་ནས་ཅིག་གདུལ་བྱ་ལ་ཆོས་སྟོན་ཚུལ་གྱི་ཐོག་ནས་མར་བསམ་བློ་བཏང་ཡོང་དུས་ཙང་ནས་དེ་ནས་དགོངས་གཅིག་གི་ནང་གི་ཚིག་གི་ཚིག་འབྲུ་ཡིན་ན་ཡང་རེད། འོ་ད་དོན་གྱི་བབ་ཡིན་ན་ཡང་རེད། དེ་ཚོ་ཅིག་ནམ་རྒྱུན་ཡང་ཡོངས་གྲགས་མ་ཡིན་པ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་དབང་དུ་བྱས་ན་དེ་ནས་གསུངས་བཞག་པ་ད་དེ་འདྲའི་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས་སྔོན་མ་དང་པོ་དེ་ནས་དགོངས་གཅིག་གི་གཞུང་དེ་འདྲ་ཅིག་གྲུབ་ཡོང་དུས་ཙང་ནས་ཡོངས་གྲགས་འདྲ་བོ་ཅིག་ལ་དེ་ནས་ཁྱད་ཆོས་ཟེར་ཡག་གི་མཚན་དེ་བྱུང་བ་རེད། དེ་འདྲ་ཅིག་གསུངས་གྲུབ་འདུག་དེ་ཡིན་དུས་ཙང་ནས་དེ་འདྲ་ཅིག་རེད། ད་དེ་བྱས་ཡོང་དུས་ཙང་ནས་ད་འདིའི་ནང་གི་དེ་ནས་ཁྱད་ཆོས་གསུང་དགོས་ཀྱི་རྒྱུ་མཚན་མང་ཆེ་བ་དེ་ག་རེ་ཡོད་རེད་ཟེར་ན། ད་རྡོར་གསུམ་གྱི་དབང་དུ་བྱས་ཡོང་དུས་ཙང་ནས་ཡིན་རྒྱུ་དངོས་གནས་བྱས་ན་རྡོར་གསུམ་200་ལྷག་ཙམ་ཅིག་ཡོད་རེད་དེ། ཡིན་ན་དེ་རྡོར་གསུམ་200་དེ་ཕར་ཚུར་ད་150་དེ་རྩ་བའི་གི་གཞུང་བྱས། དེ་ནས་40་ལྷག་ཙམ་ཅིག་ལྷན་ཐབས་ལ་སྦྱར་ནས་གསུངས་བཞག་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་ད་འདིའི་ནང་གི་དེ་ནས་བརྗོད་དོན་འདྲ་བོ་ཅིག་ལ་བསམ་བློ་བཏང་བཞག་པ་ཡིན་ན། མང་ཆེ་བ་དེ་ད་ང་རང་ཚོ་དཔེར་ན་ཅིག་བོད་སིལ་བུར་འཐོར་བའི་གི་རྗེས་ལ། དེ་ནས་ཡང་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ས་སྟོད་སྨད་བར་གསུམ་ལ་གང་ལྟར་ཅིག་ ཆོས་ལྟར་བཅོས་པ་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད་བ། དཔེར་ན་དེ་ནས་ཇོ་བོ་རྗེ་བོད་ལ་སྐུ་གདན་འདྲེན་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ཡང་སྐབས་དེ་དུས་ཀྱི་དེ་ནས་སྤྱི་ཚོགས་ཀྱི་ནང་ལ་ཡིན་ན་ཡང་ཁོ་ཅིག་ཆོས་སྨྲ་བ་དེ་འདྲས་ཀྱི་གང་ལྟར་ཅིག་ཆོས་སྨྲ་ཚུལ་དེ་ཡང་ཕྱིན་ཅི་ལོག་པ་ཅིག་སྨྲ། དེ་ནས་ལག་ལེན་བྱེད་ཚུལ་དེ་ལ་ཡང་དེ་ནས་མདོ་རྒྱུད་ཀྱི་དགོངས་པ་མི་མཐུན་པ་ཅིག་ལག་ལེན་བསྟར་ཡོང་དུས་ཙང་ནས་དེ་ནས་ཆོས་ལོག་མང་པོ་ཅིག་འཕེལ་ཡོང་དུས་དེ་ཚོ་ཅིག་སུན་བྱུང་བ་ཟེར་ན་ཡང་འདྲ། དེ་ཚོ་ཕར་དེ་ནས་གཙང་སེལ་གནང་ཡག་གི་ཆེད་དུ་ཇོ་བོ་རྗེ་གདན་འདྲེན་ཞུས་པ་ནང་བཞིན་རེད། དེ་ཡིན་དུས་ཙང་ནས་དེ་ནས་དགོངས་གཅིག་གསུངས་པའི་སྐབས་དང་སྤྱོད་པ་དེ་ནས་འཇིག་རྟེན་གསུམ་མགོན་བོད་ཡུལ་གྱི་ལྗོངས་སུ་ཕེབས་པའི་སྐབས་དུ་བ་ལ་ཡང་ད་དུང་བོད་ཀྱི་དེ་ནས་ཅིག་ས་གནས་ད་ཅིག་བྱེ་བྲག་པ་དེ་འདྲའི་ཁ་ཤས་ཁ་ཤས་ལ་བའི་ཆོས་ལོག་མང་པོ་ཅིག་སྤེལ་བསྡད་མཁན་དེ་འདྲའི་མང་པོ་ཡོད་སོང་བ་ཡིན་དུས་ཙང་ནས་དེ་ཚོ་ཕར་ཅིག་དག་སེལ་དང་གཙང་སེལ་གནང་ཡག་གི་ཆེད་དུ་དེ་ནས་ཁྱད་ཆོས་འབུར་དུ་བཏོན་པའི་སྒོ་ནས་མར་གསུངས་བཞག་པ་ལྟ་བུ་དེ་འདྲའི་ཅིག་ཡོང་བསྡད་ཡོད་པ་འདྲ་བོ་ཅིག་རེད། ལགས་སོ། འོ་དེ་ཡིན་དུས་ཙང་ནས་དེ་ནས་དགོངས་གཅིག་མཛད་པའི་གི་ད་བརྒྱུད་རིམ་འདྲ་བོ་དང་མཛད་ཚུལ་ཟེར་ཡ་དེ་ཕལ་ཆེར་ད་དེ་འདྲས་བྱས་ནས་མར་གསུངས་བཞག་པ་ཅིག་རེད་ཟེར་ན་དེ་འདྲས་ཅིག་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་ད་ལྟ་མཁན་རིན་པོ་ཆེ་གི་ད་དེ་གཙོ་བོ་དེ་ད་སྤྱིར་བཏང་གི་གསུང་ཚང་མ་ཕུགས་དེ་སངས་རྒྱས་ལ་གཏུག་གི་ཡོད་རེད་དེ། དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་ཡབ་སྲས་ཀྱི་དམིགས་བསལ་གྱི་དེ་གི་འཕགས་པ་དཀོན་མཆོག་བརྩེགས་པའི་མདོ་དང་ཕལ་པོ་ཆེ་ལ་གཏུགས་རེད་གསུངས་ཡོང་དུས་ང་ལ་ཡང་དཔེ་ཚོར་བ་ཤུགས་ཆེན་པོ་བྱུང་སོང་། གང་རེད་ཟེར་ན་དེང་སང་གི་དུས་སུ་ང་ཚོ་གི་སོ་སོ་གི་བཤད་གྲྭ་གི་བསྟན་བཅོས་དང་བླ་མའི་གི་དེ་གི་གསུང་སྒྲོས་རྐྱང་རྐྱང་ལ་དམ་པ་ཆོས་དར་གྱི་རྗེས་ནས་དང་བསྟན་བཅོས་ལ་ཤུགས་ད་ཆེ་ཐག་ཆོད་ནས་མཚམས་མཚམས་ལ་སངས་རྒྱས་རང་གི་གསུང་སྒྲོས་ཇི་མ་ཇི་བཞིན་པ་དེ་ཚོ་ལ་དེ་ཙ་ཅིག་སོ་སོ་གི་འདོད་ཕྱོགས་དང་མཐུན་པ་ལུང་འདྲེན་ཞུ་ཡ་ཙམ་ཞིག་མ་གཏོགས་ཐད་ཀར་སློབ་གཉེར་བྱེད་པ་དེ་ཉུང་བར་སོང་ནས། དེའི་ཐད་ལ་ང་གི་མཚམས་ནམ་རྒྱུན་སྟོང་ཆ་ཞིག་མཐོང་གི་ཡོད། ཡིན་ནའང་སྐྱོབ་པ་འཇིག་རྟེན་གསུམ་མགོན་རྡོ་རྗེ་གསུང་གི་ནང་ན་ཡང་གདམས་ངག་ལྟར་མི་འོང་བཀའ་ལྟར་འོང་གསུང་བ་གི་ཚིག་ཅིག་ཡོད་པ་དེ་ང་དྲན་གི་འདུག་ད་སྤྱིར་བཏང་གི་ང་འདྲ་བོ་ཡིན་ན་དེ་དགོངས་གཅིག་ལ་ག་རེ་ཟེར་དགོས་རེད། དགའ་མཁན་ཅིག་ཡིན། ད་ག་སྐད་དེ་བཤད་ན། སྔ་མོ་སྔ་མོ་ང་ད་ཨ་རིག་རྫ་ན་ཡོད་པའི་སྐབས་སུ་ཡང་ད་རྡོ་རྗེ་སྤྱན་སྔ་རིན་པོ་ཆེ་ད་ད་ལྟ་འགྲོ་མགོན་བཀའ་བརྒྱུད་ཀྱི་བསྟན་པའི་རྩ་ལག་ཆེན་པོ་ཞིག་རེད་དེ། ཁོང་གི་ས་ནས་དེ་ནས་ངས་དགོངས་གཅིག་གི་འགྲེལ་བ་ཉི་མའི་སྣང་བ་རེད་བ། རིག་འཛིན་ཆོས་གྲགས་ཀྱི་འགྲེལ་བ་དེ་གཡར་ནས་རྟག་པ་དེ་འདྲའི་མཇལ་གི་ཡོད། དེ་ནས་ཁོང་གི་སྐུ་མདུན་ནས་ལུང་ཞུ་ཡ་དང་། རྗེས་སུ་ཡང་ཕར་མི་གཞན་པ་ལ་མཚམས་མཚམས་ལུང་རེ་གཏོང་ཡ་དེ་འདྲའི་གོ་སྐབས་བྱུང་མྱོང་། ང་རང་གི་ནམ་རྒྱུན་དེང་སང་བཤད་སྟངས་ཡིན་ན། སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་གསུང་དེ་ཚོའི་ནང་ལ་དམིགས་བསལ་གྱི་དགོངས་པ་བཞེས་མཁན་ཅིག་དང་དམིགས་བསལ་གྱི་བསམ་བློ་ཡོད་མཁན་ཅིག་རེད་བསམ་པ་ཞིག་དེང་སང་གི་མི་གི་བསམ་བློ་བཏང་སྟངས་ཡིན་ན་ཡང་དེ་འདྲའི་ཞིག་གི་ང་ཚོར་བ་ཤུགས་ཆེན་པོ་ཡོད་དེ་དམིགས་བསལ་གྱི་དབྱིངས་ཚ་བོ་ཞིག་མཐོང་གི་ཡོད་ཟེར་དགོས་རེད་བ། ད་ཆོས་ཕྱོགས་ནས་བཤད་ན་ད་ཁྱད་ཆོས་ད་ཚང་མ་ཡོད་རེད། དེ་འདྲ་ཡིན་དུས་དེ་དངོས་གནས་ཀྱི་ཡིན་ས་རེད། དེ་འདྲའི་དགོངས་པ་རླབས་པོ་ཆེ་བཏང་ན་ནམ་རྒྱུན་གྱི་འཆར་ཅན་གྱི་རྟོག་གེ་དང་རིགས་ལམ་གྱི་སྤྱི་འགྲོས་ཀྱི་གོ་བ་ལས་བརྒལ་ནས་གསུང་མཁན་ཅིག་རེད་འདུག་བ། དགོངས་གཅིག་དེ་དེ་འདྲ་ཞིག་རེད་ཤག་ང་དེ་ཚོར་བ་དེ་ཤུགས་ཆེན་པོ་ཡོད་དེ། ད་ལྟ་གསུང་བ་འདི་ཡང་བཀའ་ལྟར་དུ་ཡར་གཏུག་ཡར་སོང་བ་དེ་ལ། ང་རང་གི་ཡང་ད་དེ་རྡོ་རྗེ་ཚིག་དེ་ཡང་དྲན་སོང་སོང་ལ། དེ་ཙམ་མ་ཡིན་པ་སྤྱིར་བཏང་གི་ད་ལྟ་མཁན་རིན་པོ་ཆེ་གི་གསུང་དེ་ཡང་ང་ཚོ་གི་ད་གསན་པ་པོ་ཚང་མ་གི་ཡང་སྐྱོབ་པ་རིན་པོ་ཆེ་གི་གསུང་གི་ནང་དགོངས་པ་བཞེས་སྟངས་གི་ང་ཚོ་གི་ད་ལྟའི་ཆ་ལ་ཡང་དེ་ལ་ཡང་ཅིག་སློབ་སྦྱོང་བྱེད་དགོས་ཡ་དང་བསླབ་བྱ་ལེན་དགོས་ཡ་གི་དེ་འདྲའི་དམིགས་བསལ་གྱི་དགོངས་པ་བཞེས་སྟངས་ཅིག་ཡིན་ས་རེད་བསམ་གི་འདུག་དེ་རེད། དེ་ནས་ད་དེའི་རྗེས་ལ་དེ་ནས་ང་གི་དྲི་བ་དེ་གང་ཡིན་ཟེར་ན། ད་དགོངས་གཅིག་གི་ནང་དོན་གཙོ་བོ་དེ་གསུང་རོགས། ད་གཙོ་བོ་ཟེར་ན་འོག་ལ་ངས་དྲི་བ་ཅིག་ཡོད་ལ། དེ་ག་རེ་ཟེར་ན་དེའི་ནང་གི་ནང་དོན་གཙོ་བོ་གལ་ཆེ་ཤོས་དགོས་འདྲི་ཞུ་གི། ད་ལྟ་འདི་མིན། ད་ང་ཚོ་ནམ་རྒྱུན་ཡིན་ན་ལུས་ན་ད་ལྟ་ལུས་མདོར་བསྟན་གྱི་ཚུལ་དུ་དཔེར་ན་ཅིག་སྤྱིར་བཏང་གི་བརྗོད་བྱ་གི་སྤྱི་ཁོག་དེ་ག་འདྲ་ཅིག་རེད་ཟེར་དྲི་བ་གཉིས་པ་དེ་དེ་ཅིག་ཞུ་གི་ཡོད། དེ་ལ་ཡང་མདོར་བསྡུས་ཅིག་གསུང་རོགས་ལ། ལགས་སོ་ལགས། ལགས་སོ། དེ་ནས་ད་ལྟ་འདི་ད་གོང་དེར་ང་ཏོག་ཙམ་ད་དུང་ཞུ་ཡ་ལྷག་སོང་བ་ལ། དེ་ཡིན་དུས་ཙང་ནས་ད་དགོངས་གཅིག་དེ། དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ད་གསུང་ཆོས་ཟབ་པ་དང་རྒྱ་ཆེ་བའི་ཆོས་དེ་འདྲའི་དཔག་ཏུ་མེད་པ་གསུངས་ཡོང་དུས་ཙང་ནས། དེ་ནས་དེ་ཚོ་གི་སྐབས་ལ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་ནམ་རྒྱུན་དེ་ནས་ཟིན་བྲིས་འདྲ་བོ་གནང་། མ་བརྗེད་ཐོ་འདྲ་བོ་ཅིག་གནང་། དེ་ནས་བརྗེད་ཐོ་དེ་ཡང་ཁོ་རང་གིས་ཅིག་ད་གང་གོ་བ་དེ་རང་མ་ཡིན་པ་བྱས་ནས་ཅིག་བརྗེད་ཐོ་གནང་ཟིན་པ་དེ་ཉིད་འགྲིག་འདུག་དང་མི་འདུག་ཟེར་ཡ་དེ་ནས་ཡང་སྐྱོབ་པ་རང་ལ་ཡང་བཀའ་འདྲི་ཞུས་ནས་མཚམས་མཚམས་དེ་ནས་ད་ལྟ་འདི་གསུང་གི་འདུག་བ། ག་རེ་ཟེར། གཞུང་མེ་གི་འགྲམ་ལ་ད་དཔེ་བོད་གནམ་གཤིས་གྲང་མོ་ཡིན་དུས་ཙང་ནས་མཚམས་མཚམས་མེ་སྤྲོ་བའི་སྐབས་དེ་འདྲ་ལ་དེ་ནས་འཇིག་རྟེན་གསུམ་མགོན་ལ་ཡང་བཀའ་འདྲི་ཞུས་ནས། ཡང་མཚམས་མཚམས་དེ་ནས་ཅིག་ཞབས་ལ་དེ་ནས་དཔེ་ད་ང་ཚོ་ཞེ་ས་འདྲ་མ་ཞུས་ན་ཕར་སྣུམ་བྱུག་བྱུག་གནང་བའི་སྐབས་དེ་འདྲ་ལ་ཡང་སྤྱན་སྔས་ཀྱིས་དེ་ནས་དྲི་བ་ཞུས་ནས་ད་ཅིག་ཁོང་གིས་ཟིན་བྲིས་གནང་བ་དེ་ལ་དེ་འདྲ་ཅིག་གོ་སོང་། དེ་ནས་གནས་ཚུལ་འདི་འདྲ་ཅིག་རེད་དམ་མ་རེད་ཟེར་ནས་ད་དཔེ་ཞུན་ཐར་ལེགས་པར་བྱས་ནས་མར་གཏན་ལ་ཕབ་བཞག་པ་དེ་འདྲ་ཅིག་རེད་གསུང་གི་འདུག་བ། དེ་ཡིན་དུས་ཙང་ནས་དེ་ནས་འཇིག་རྟེན་གསུམ་མགོན་གྱི་ནམ་རྒྱུན་ད་ཅིག་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་གསུངས་ཚར་བའི་གི་རྗེས་ལ་ཚོགས་པ་མང་ཚོགས་ཀྱི་དབུས་སུ་ག་རེ་གསུང་གི་རེད་ཟེར་ན། དེ་ཚོ་ཚང་མ་ཕར་བདག་པོ་རྒྱབ་དང་། མ་འོངས་པ་ལ་ཁྱད་ཆོས་འདྲ་འོང་ན་ཨའོ་ཙི་ཡིན། ད་ཁྱད་ཆོས་འདྲ་ཕལ་ཆེར་ཡོང་སྲིད་ཀྱི་རེད། དེ་འདྲའི་ཡང་ནས་ཡང་ གནང་གི་འདུག་བ། དེ་བྱེད་དུས་ཙམ་ནས་ད་སྐྱོབ་པ་སྐུ་བཞུགས་པའི་སྐབས་ལ། དགོངས་གཅིག་གི་ལུས་ཡོངས་སུ་རྫོགས་པ་གཅིག་ཚུར་བསྒྲིགས་གནང་བ་དེ་འདྲ་མི་འདུག་དེ་ཡིན་དུས་སྐྱོབ་པ་མྱ་ངན་ལས་འདས་ཟིན་པའི་གི་རྗེས་སུ་དེ་ནས་སྤྱན་སྔ་ཤེས་རབ་འབྱུང་གནས་བོད་ཀྱི་ས་གནས་མང་པོ་ལ་འདིར་གནས་སྐོར་འདྲ་བོ་དང་ད་དེ་འདྲའི་བྱས་ནས་ཕེབས་ཡོང་དུས་ཙང་ནས་དེ་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་འདྲའི་མང་པོ་ཐུག་ནས་ད་དེ་ཚོ་གི་དེ་ནས་འབྲི་གུང་སྐྱོབ་པའི་གི་ཆོས་གསུང་བའི་སྐབས་སུ་ཐུན་མོང་མ་ཡིན་པ་དེ་འདྲའི་མང་པོ་ཞིག་གསུང་གི་རེད་ཟེར་གི་འདུག་བ། དེ་ཡིན་དུས་དེ་ཚོ་གང་དང་གང་རེད་ཟེར་ནས་དྲི་བ་དེ་འདྲའི་སྤྱན་སྔ་ལ་དྲིས་ཡོང་གི་འདུག་བ། ལགས་སོ། དེ་དྲིས་ཡོང་དུས་ཙང་ནས་དེ་ནས་སྤྱན་སྔ་ཤེས་རབ་འབྱུང་གནས་དགོངས་པ་ལ། ཨོ་ད་ད་ལྟ་ང་རང་དངོས་སུ་ཅིག་འཇིག་རྟེན་གསུམ་མགོན་གྱི་ཞལ་རང་ནས་ང་རང་གི་རྣ་བས་གོ་བའི་གི་ཆོས་གང་ཡོད་པ་དེ་བཤད་ཐུབ་ཀྱི་འདུག་སྟེ། མ་འོངས་པ་ལ་གལ་སྲིད་ཅིག་ཡི་གེ་གི་ཐོག་ཏུ་བཀོད་པ་དེ་འདྲ་ཅིག་མེད་སོང་བ་ཡིན་ན་དེ་ནི་ཁྱད་ཆོས་ཀྱི་བསྟན་པ་དེ་ནུབ་འགྲོ་ས་རེད་དགོངས་བྱས་ནས་དེ་ནི་ཁོང་གིས་དགོངས་གཅིག་གི་ད་རྩ་བ་ཅིག་ཚུར་ཕྱོགས་སྒྲིག་འགྲོ་མ་སོང་ན་སྒྲིག་ཡག་གི་བཀའ་བསྡུ་འགྲོ་མ་སོང་ན་གནང་ཡག་གི་དེ་ནི་དགོངས་གཞི་དེ་འདྲ་བཞེས་བྱས་ནས་དགོངས་གཅིག་གི་རྩ་བ་རང་ལ། དེང་སང་ང་ཚོ་ད་མང་ཆེ་བ་ཐུན་མོང་གི་མཇལ་ཡག་དེ་ལ་རྩ་བ་ཚིགས་བཅད་དེ་རེད་བ་ལ། རྩ་བ་ཚིགས་བཅད་དེ་དངོས་གནས་བྱས་ན་སྐྱབས་མགོན་དེ་ནས་ད་ལྟ་འདི་ཆེ་ཚང་སྐུ་ཕྲེང་དང་པོ་དཀོན་མཆོག་རིག་གནས་ཀྱི་ཚུར་ཚིགས་བཅད་ལ་བསྒྲིགས་བཞག་པ་རེད། དངོས་གནས་བྱས་ན་དེ་གི་སྔོན་ལ་དགོངས་གཅིག་གི་རྩ་བ་ཟེར་ཡག་དེ་ཚིག་ལྷུག་རང་རེད། ཡོད་ཙང་ནས་ཚིག་ལྷུག་དེ་ལ་སྤྱན་སྔའི་གི་སྒྲིག་སྟངས་མ་འདྲ་བ་སྒྲིག་སྟངས་ཁག་ལྔ་བསྒྲིགས་ཡོད་རེད། ལགས་སོ། དེ་ཡིན་དུས་འཇིག་རྟེན་གསུམ་མགོན་གྱི་ཁྱད་ཆོས་རྐྱང་པ་བྱས་ནས་གཅིག་བསྒྲིགས། དེ་ལ་ཚོམས་ཀྱི་གོ་རིམ་གང་ཡང་མེད་པ་བྱས། ཡང་དེ་ནས་འཇིག་རྟེན་གསུམ་མགོན་གྱི་ཁྱད་ཆོས་དེ་ལ་མཁས་པ་སྤྱི་བཞེད་ཡིན་ཟེར་ནས་སྤྱི་བཞེད་ཀྱི་སྡེ་ཚན་གཅིག་དང་དེ་རེ་རེ་ལ་རང་བཞེད་ཀྱི་སྡེ་ཚན་རེ་རེ་སྦྱར་ནས་སྤྱི་བཞེད་དང་རང་བཞེད་མཉམ་དུ་སྦྱར་ནས་གཅིག་བསྒྲིགས། ད་དེ་འདྲས་དེ་འདྲས་བྱས་ནས་ད་མཐའ་མ་དེ་ལ་ད་ལྟ་ང་རང་ཚོ་གི་ད་སྐབས་དེ་དུས་དང་པོ་འདྲ་བྱས་ན་ཕལ་ཆེར་རྡོར་གསུམ་200་ལྷག་ཙམ་ཡོད་རེད་གསུངས་འདུག་ཡོད་ཡོང་དུས་ཙང་ནས་ད་མཐའ་མའི་གི་གཏན་འབེབས་འདྲ་བོ་དེ་ལ་དེ་ནས་རྡོར་གསུམ་དེ་ལ། སྡེ་ཚན་ཁག་གཉིས་དང་ལྷན་ཐབས་ཀྱི་སྡེ་ཚན་གཅིག་དང་དེ་ནས་རྩ་གཞུང་གི་སྡེ་ཚན་གཉིས་སུ་བཏང་ནས་དེ་ནས་ད་ལྟ་འདི་རྩ་གཞུང་དེ་ལ་ཚོམས་བདུན་བསྒྲིགས་གནང་ཡོད་དོ་བ། དེ་ཡིན་དུས་ཆོས་འཁོར་གྱི་ཚོམས་ད་དེ་འདྲས་དེ་སྤྱི་བཏང་ཚོམས་ཀྱི་གོ་རིམ་སྒྲིག་སྟངས་དེ་ཚོ་ལ་ཡང་དགོངས་གཅིག་གི་འགྲེལ་བ་ཁག་གི་ནང་ལ་ཏོག་ཙམ་མ་འདྲ་བ་ཡོད་རེད། དེ་སྤྱན་སྔ་ཁོང་རང་གི་སྣང་བ་རེད། ད་ཁྱོད་རང་ཚོ་མ་འོངས་པ་ལ་དགོངས་གཅིག་ཤེས་མཁན་དེ་ཚོ་གི་ཚོམས་ཀྱི་གོ་རིམ་སྒྲིག་སྟངས་དེ་ག་འདྲས་བྱས་ན་བསྒྲིགས་ན་འགྲིག་གི་ཡོད། ཆོས་འཁོར་ཚོམས་སྔོན་ལ་བསྒྲིགས་ན་འགྲིག་གི་རེད། ད་ཡིན་ན་ཡང་ཅིག་ཐོག་མར་དུ་ནང་ཆོས་དངོས་གནས་ཉམས་ལེན་རང་གི་ཐོག་ནས་འགྲོ་མཁན་གྱི་གང་ཟག་ཅིག་ལ་དགོངས་གཅིག་ངོ་སྤྲོད་བྱེད་དགོས་ཀྱི་ཡོད་ན་ལྟ་སྒོམ་སྤྱོད་པའི་ཚོམས་ནས་དང་པོ་ངོ་སྤྲོད་གནང་ཤོག་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་དགོངས་གཅིག་གི་འགྲེལ་བ་རྙིང་པ་ཁག་ཕལ་ཆེ་བའི་ནང་དུ་ལྟ་སྒོམ་སྤྱོད་པའི་ཚོམས་ནས་འགོ་བཙུགས་འགྲོ་གི་རེད། ལགས་སོ། དེ་ནས་ཡང་ཅིག་ཆོས་ལ་ནམ་རྒྱུན་ཐོས་བསམ་སྒོམ་གསུམ་གྱི་རིམ་པ་བཞིན་དུ་འཇུག་མཁན་ཅིག་གི་དབང་དུ་བྱས་པ་ཡིན་ན་དང་པོ་ཆོས་འཁོར་ཚོམས་ནས་འགོ་བཙུགས་ཤོག་ཡིན་ན་ཡང་སྡོམ་གསུམ་གྱི་ཚོམས་དེ་གོ་རིམ་ངེས་པ་ཅན་ཡིན། སོ་ཐར་དང་བྱང་སེམས་གསང་སྔགས་གསུམ་པོ་དེ་གོ་རིམ་མ་འཁྲུགས་ཟེར། གཞན་ཐམས་ཅད་དེ་གོ་རིམ་ག་འདྲ་སྦྱར་ན་སྐྱོན་མེད་ཟེར་ནས་དེ་ནི་དགོངས་གཅིག་གི་ཚོམས་ཀྱི་གོ་རིམ་སྒྲིག་སྟངས་དེ་ལ་གོ་རིམ་ལྔ་ཙམ་ཡོད་ཆོག་གི་རེད་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་འདྲའི་དེ་འདྲ་བྱས་ནས་གང་ལྟར་ཚོམས་བདུན་དང་དེ་ནི་ལྷན་ཐབས་ཟེར་ནས་ད་དེ་འདྲ་བྱས་ནས་མར་བསྒྲིགས་བཞག་པ་ཅིག་རེད། དེ་ཡིན་དུས་དེ་ད་ཅི་བཀའ་འདྲི་དང་པོ་དེ་གི་དེ་ནི་འཕྲོས་དོན་འདྲ་བོ་དེ་འདྲ་ཅིག་ཡིན་རེད་བ་ལ། ལགས་སོ། ད་ད་ལྟ་འདི་ནས་བཀའ་འདྲི་གཉིས་པ་དེ་ལ་དགོངས་གཅིག་གི་ནང་དོན་གཙོ་བོ་ཚུར་མདོར་བསྡུས་བྱས་པ་ན་ཡང་ག་རེ་རེད་གསུངས་དེ་འདྲ་ཞིག་གསུངས་འདུག་དེ་ཡིན་དུས་ཙང་ནས་ད་རྩ་བའི་གི་ཆ་ནས་སྐྱོབ་པའི་གི་གསུང་གཅིག་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཟབ་དགུ་ཚོགས་སུ་བཤད་ན་ཡང་ཉམས་སུ་མ་མྱོང་གཅིག་ཀྱང་མེད་གསུངས་རེད། དེ་ཡིན་དུས་ཙང་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་ཁོང་གིས་ད་གཅིག་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ག་འདྲ་ཅིག་བཤད་པ་ཡིན་ན་ཡང་། དཔེ་ཆ་ནང་ལ་དཔེ་ཀློག་བརྒྱབ་ནས་དཔེ་ལྟའི་རང་གི་ཐོག་ནས་བཤད་བཞག་པ་དེ་འདྲའི་རྩ་བ་ཉིད་ནས་མིན། ང་ཚོས་དཔེར་ན་ཅིག་ཤེལ་དམ་གཅིག་གི་ནང་ལ་ཆུ་བླུགས་ཏེ་ཤེལ་དམ་གཞན་དག་ཅིག་ནང་བླུགས་བཞག་པ་ལྟ་བུ་མ་ཡིན་པར་གང་ལྟར་ཅིག་ཆོས་ཀྱི་ཚིག་དང་དོན་གཉིས་ཀའི་ཐོག་ལ་སྒྲོ་འདོགས་ཡང་དག་པ་ཅིག་ཆོད་པ་གནང་ནས་དེ་ནི་བཤད་བཞག་པ་དེ་འདྲའི་རྐྱང་རྐྱང་ཡིན་གསུངས་བཞག་པ་དེ་འདྲ་ཅིག་ཡོད་རེད། ལགས་སོ། དེ་ཡིན་དུས་ཙང་ནས་ད་ད་ལྟ་དགོངས་གཅིག་འདི་ཡང་སྤྱིར་བཏང་ང་ཚོ་ནམ་རྒྱུན་ཅིག་ད་དེང་སང་གི་བཤད་གྲྭ་ཁག་ཡིན་ན་རེད། ཅིག་སློབ་སྦྱོང་གནང་ཡོང་དུས་ཙང་ནས་རྒྱ་གཞུང་ཡིན་ན་རེད། བོད་གཞུང་ཡིན་ན་རེད། ག་རེ་ཡིན་ན་ཚང་མ་སློབ་ཚན་རང་གི་ངོ་བོ་འདྲ་བོ་ཅིག་གི་ཐོག་ནས་བསམ་བློ་བཏང་འགྲོ་གི་རེད་བ། ཅིག་ཤེས་ཡོན་འདྲ་བོ་ཅིག་གི་ཐོག་ནས། ད་ལྟ་དགོངས་གཅིག་འདྲ་བོ་ཅིག་ཡིན་ན་དངོས་གནས་ཅིག་སློབ་ཚན་རང་འདྲ་བོ་ཅིག་དང་ཤེས་ཡོན་རང་གི་གནས་སྟངས་འདྲ་བོ་ཅིག་ལ་འགལ་དུ་ཡོད་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་གོ་ཅིག་དེ་ལ་སློབ་གཉེར་བཟོ་རྒྱུ་ཡོད་རེད། དེ་ཤེས་ཡོན་གྱི་ཁོངས་སུ་གཏོགས་པ་རེད་དེ། ད་དུང་དེ་ལས་ཚད་བརྒལ་བ་དེ་གཙོ་བོ་ཉམས་ལེན་ལ་སྦྱར་ནས་བཤད་དགོས་པ་ཡིན་དུས་ཙང་ནས་དགོངས་གཅིག་གི་ནང་དོན་གཙོ་བོ་འདྲ་བོ་ཅིག་ན་འབྲི་གུང་ཕྱག་རྒྱ་ཆེན་པོ་ལྔ་ལྡན་ཟེར་ཡ་དེ་ཡིན་གསུང་ཡ་འདྲ་བོ་དེ་འདྲ་གསུང་གི་འདུག་རེད་བ་ལ། ལགས་སོ། ད་ཕྱག་རྒྱ་ཆེན་པོ་ལྔ་ལྡན་གསུང་ཡོང་དུས་ཙང་ནས་ཡང་ནམ་རྒྱུན་ཡོངས་གྲགས་ལ་ཕྱིས་སུ་འབྲི་གུང་ལྔ་ལྡན་ཟེར་ནས་གསུངས་པ་རེད་དེ། དངོས་གནས་དང་པོ་ལྔ་ལྡན་གསུང་མཁན་དེ་དེ་ནི་རྗེ་བཙུན་མི་ལ་རས་པ་རེད་དེ་བ། ལགས་སོ། རྗེ་བཙུན་མི་ལ་རས་པ་གིས་ཉི་མ་ལེགས་སེ་འབུམ་ལ་དེ་ནི་ག་རེ་གསུངས་པ་རེད་ཟེར་ན། ད་ལེགས་སེ་འབུམ་གྱིས་ཅིག་ཆོས་ཐམས་ཅད་ཀྱི་སྙིང་པོ་ཚུར་མདོར་བསྡུས་པའི་ཚུལ་གྱི་སྒོ་ནས་ཉམས་སུ་ལེན་ཚུལ་འདྲ་བོ་དེ་ག་འདྲ་ཅིག་གི་ཐོག་ནས་ཉམས་ལེན་བྱེད་དགོས་རེད་ཟེར་ཡག་ཞུ་ཡོང་དུས་ཙང་ནས། དེ་ནི་ཉམས་ལེན་དེ་གནད་འགག་ལྔ་ལ་དྲིལ་ནས་ཉམས་སུ་ལེན་དགོས་རེད། དེ་བྱེད་དུས་ཙང་ནས་གནད་འགག་ལྔ་དེ་ག་རེ་དགོས་རེད་ཟེར་ན། སེམས་ཅན་རྣམས་ལ་སྙིང་རྗེ་བསྒོམ། རང་ལུས་ཐུགས་རྗེ་ཆེན་པོ་བསྒོམ། སྤྱི་བོར་རྩ་བའི་བླ་མ་བསྒོམ། སྟོང་པ་ཉིད་ལ་སྒོམ་ཡུན་བསྲིང་། རྗེས་ལ་བསྔོ་བའི་རྒྱ་ཡིས་ཐོབ། དེ་གོ་བར་བྱེད་ལ་ལྷ་ཆོས་མཛོད་ཟེར་ནས། ད་གང་ལྟར་ཆོས་ལྔ་ལྡན་དེ་གསུངས་བཞག་པ་རེད་བ། དེ་ཡིན་དུས་ཙང་ནས་ དེ་ནི་འགྲོ་མགོན་ཕག་མོ་གྲུ་པའི་གི་ཡང་ཉམས་བཞེས་གཙོ་བོ་དེ་རེད། དེ་ཡིན་དུས་འཇིག་རྟེན་གསུམ་མགོན་ལ་ཡང་ད་བུ་ཁྱོད་རང་དེ་ནི་བྱང་ཆུབ་མ་ཐོབ་ཀྱི་བར་དུ་ཆོས་ལྔ་ལྡན་དེ་མ་བྲལ་བ་བྱས་ནས་ཉམས་སུ་ལོངས་ཤིག་འོ་གེགས་སེལ་དགོས་ན་ཡང་ལྔ་ལྡན་གྱི་གེགས་སེལ། བོགས་འདོན་དགོས་ཀྱི་ཡོད་ན་ཡང་ལྔ་ལྡན་གྱི་བོགས་ཐོན་པ་ཅིག་བྱེད་ཤོག་ཟེར་ནས་གསུངས་དུས་ཙང་ནས་གདམས་ངག་མནོག་ཆོས་སུ་སྩལ་བཞག་པ་དེ་འདྲའི་ཅིག་རེད། དེ་ནས་དེ་ཡིན་དུས་ད་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་དེ་ནས་ཅིག་ད་ལྟ་དེ་ལྔ་ལྡན་རྡོ་རྗེ་གི་མགུར་དང་ད་དེ་འདྲ་བྱས་ནས་ལྔ་ལྡན་དང་འབྲེལ་བའི་གི་འོ་ད་ཆོས་བསམ་གྱིས་མི་ཁྱབ་པ་ཞིག་གསུངས་བཞག་པ་ཡིན་དུས་ཙང་ནས་དེ་ནས་དེ་ནང་བཞིན་ཡིན་དུས་ད་ལྟ་དགོངས་གཅིག་འདི་ཡང་གཙོ་བོ་ག་ཟེར་ན་ལྔ་ལྡན་གྱི་ད་ཁོག་ཕུབ་བཞག་པ། སྙིང་པོ་ལྔ་ལྡན་ཡིན་པ་འོ་དེ་འདྲ་ཞིག་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས་དགོངས་གཅིག་གི་ནང་དོན་གཙོ་བོ་ཚོ་མདོར་བསྡུས་བྱས་པ་ཡིན་ན་དེ་ནས་བྱང་ཆུབ་ཀྱི་སེམས་དང་ཡི་དམ་གྱི་ལྷ་དང་བླ་མའི་རྣལ་འབྱོར་ཕྱག་རྒྱ་ཆེན་པོ་བསྔོ་བ་ཟེར་ཡ་ད་དེའི་ཆོས་ཚན་ལྔ་པོ་དེ་ད་དགོངས་གཅིག་གི་ཉམས་བཞེས་ཀྱི་སྙིང་པོ་ངོ་མ་དེ་དེ་ཡིན་ཟེར་ན་དེ་འདྲ་ཞིག་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས་དོན་བསྡུས་པའི་གི་དེ་ནས་དོན་ནང་དོན་འདྲ་བོ་དེ་ཕྱག་རྒྱ་ཆེན་པོ་ལྔ་ལྡན་ཟེར་ཡ་དེ་ཡིན་པ་རེད་ལགས། ལགས་སོ། དེ་ཡིན་དུས་ད་ཕྱག་རྒྱ་ཆེན་པོ་སེང་གེ་འདྲ། ལྔ་ལྡན་མེད་ན་མིག་མེད་ཡིན་གསུང་བ་འདྲ་བོ་དང་། རེད། ནམ་རྒྱུན་རྫ་དཔལ་སྤྲུལ་རིན་པོ་ཆེ་དང་ཁོང་རྣམ་པས་ཡང་ཅིག་བླ་མ་སྐུ་བཞིའི་གངས་རི་ལ། མོས་གུས་ཀྱི་ཉི་མ་མ་ཤར་ན་བྱིན་རླབས་ཀྱི་ཆར་རྒྱུན་མི་འབབ་པའི། སེམས་མོས་གུས་འདི་ལ་ནན་ཏན་མཛོད་ལ་སོགས་པ་ནམ་རྒྱུན་གྱི་དེ་གི་རྩ་ཚིག་དེ་ཚོ་ཡིན་ན་ད་དཔེ་ཅིག་ཉམས་ལེན་དང་འབྲེལ་བའི་གཞུང་ལུགས་ཅིག་ཡིན་ན་ཕལ་ཆེར་ས་དགེ་བཀའ་རྙིང་སྐད་ཆ་ཡོད་ཀྱི་མ་རེད་བསམ་གྱི་འདུག་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་གསུང་ལྔ་ལྡན་དེ་དཔེ་མང་པོ་བགྲངས་བསྡད་པ་ཚང་མ་གི་ཕལ་ཆེར་དེ་གི་དེ་མཁྱེན་གྱི་ཡོད་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་ཡིན་ན་ཡང་དགོངས་གཅིག་གི་རྩ་བའི་གི་ད་བརྗོད་བྱ་དེ་ཡང་གནད་དུ་དྲིལ་རུང་ན། དེ་ནས་ད་ལྟ་ད་ལྔ་ལྡན་རང་རེད་གསུང་བ་ད་དེ་དཔེ་གསལ་པོ་ཆགས་སོང་། དེ་ནས་དེའི་རྗེས་ལ་ད་ང་དྲི་བ་གསུམ་པ་དེ་ག་འདྲ་ཞུ་གི་ཡོད་ཟེར་ན། ད་ཅིག་ད་དགོངས་གཅིག་དེ་སྤྱིར་བཏང་གི་བྱུང་སྟངས་ཀྱི་ཆ་ནས་ད་ལྟ་སློབ་མ་གི་ཟིན་བྲིས་རྒྱག་པ་དེ་འདྲ་ཅིག་རེད་གསུངས་འདུག་ད་དེ་སྤྱིར་བཏང་འཛམ་བུ་གླིང་གི་གསུང་རབ་སྐད་གྲགས་ཆེ་ཤོས་ཚང་མ་དེ་སློབ་མ་གི་ཟིན་བྲིས་རྒྱག་པ་ཞིག་རེད་འདུག་སྤྱིར་བཏང་གི་ང་སྔ་ཕྱི་དེ་འདྲའི་ལབ་ཡང་མྱོང་། སངས་རྒྱས་ཐུགས་རྗེ་ཅན་གྱི་གསུང་ཡང་ཚང་མས་སློབ་མའི་ཟིན་བྲིས་དེ་རྒྱག་པ་ཞིག་རེད། ཡེ་ཤུ་དང་ཁ་ཆེ་གི་གསུང་རབ་སྐད་གྲགས་ཆེན་འཛམ་བུ་གླིང་གི་ཡང་སློབ་མ་རེད་ཤག་རྒྱ་ནག་གི་ད་ན་ནིང་ང་བསྒྱུར་ཡག་གི་གཏེར་མདོ་ལྟ་བུ་ཡིན་ན་ཡང་དེ་ཡིན་གྱི་དེ་མང་ཆེ་བ་སློབ་མ་གི་ཟིན་བྲིས་རྒྱབ་རྒྱུ་རང་རེད། སློབ་མ་གི་ཟིན་བྲིས་རྒྱབ་ནས་ཁོང་ལ་བཀའ་མོལ་ཞུས་འགྲིག་གི་འདུག་གསུངས་ནས་ད་ངའི་ཚབ་ནང་བཞིན་ཡིན་གསུངས་ནས་བྱུང་སྟངས་འདྲ་བོ་འདྲ་བོ་ཞིག་རེད་ཤག་དེ་འདྲ་བྱས་ནས་ཧུའེ་ནན་གི་མར་བཀའ་གནང་རྒྱུ་དེ་འདྲ་རེད་འདུག་དེ་འདྲ་ཡིན་དུས་ད་དེ་ལྟ་བུ་དེ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་གཙོ་བོ་བཀའ་བསྡུ་མཛད་པའི་རྗེས་ལ། ད་ཅིག་ད་ལྟ་གི་དྲི་བ་དེ་འབྲི་གུང་བཀའ་བརྒྱུད་རང་གི་ཁྲོད་དུ་དེ་ནས་དེ་ལ་ཅིག་དགོངས་འགྲེལ་དང་འགྲེལ་བ་དང་ད་ཡང་འགྲེལ་གྲགས་ཆེ་བ་ག་འདྲ་བྱུང་ཡོད་རེད་ཟེར་ཅིག་ཤེས་ཡོད་ལ། དེ་རགས་རིམ་ཅིག་ལགས་སོ་ལགས། རེད། ད་སྤྱན་སྔའི་གི་བཀའ་བསྡུ་གནང་ནས་དགོངས་གཅིག་གི་ད་ཅིག་ལུས་ཡོངས་སུ་རྫོགས་པ་ཅིག་མར་བསྒྲིགས་གནང་ཡོང་དུས་ཙང་ནས། དེ་ནི་དེ་ལ་དགོངས་འགྲེལ་ད་དང་ཤོས་འདྲ་བོ་དེ་ད་ལྟ་དགོངས་གཅིག་གི་འགྲེལ་བ་སྣང་མཛད་ཡེ་ཤེས་སྒྲོན་མེ་ཟེར་ཡ་ད་ཕལ་ཆེར་དགོངས་འགྲེལ་ཐམས་ཅད་ཀྱི་ཐོག་མ་དེ་དེ་རེད་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ཡིན་པ་རེད། དེ་ནི་དགོངས་འགྲེལ་སྣང་མཛད་ཡེ་ཤེས་སྒྲོན་མེ་དེ་ལ་ང་ཚོ་དེང་སང་ཡོངས་གྲགས་ཀྱི་དེ་ནི་མཚན་བེད་སྤྱོད་བྱེད་སྟངས་ལ་མདོར་བཤད་མ། འགྲེལ་བ་མདོར་བཤད་མ། ལགས་སོ། དང་པོ་འགྲེལ་བ་རྗེས་ཤུལ་འདྲ་བོ་ཅིག་རེད། དེ་བྱེད་དུས་ཙང་ནས་ད་འདིའི་མཛད་པ་པོ་རྡོ་རྗེ་ཤེས་རབ་འདྲ་བོ་ཅིག་ཡིན་ན། སྐྱོབ་པའི་གི་སྐུ་ཚེ་སྨད་ཀྱི་ད་ཅིག་དུས་ཚོད་ཐུང་ཐུང་གི་སློབ་མ་རེད། གཙོ་ཆེ་ཤོས་འདྲ་བོ་དེ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱི་སློབ་མ་རེད། སྤྱན་སྔ་ཤེས་རབ་འབྱུང་གནས་ཀྱི་ད་དངོས་སློབ་གཙོ་བོ་གྲས་རེད། དེ་བྱས་ཡོང་དུས་ཙང་ནས་དེ་ནས་ད་སྤྱན་སྔའི་གི་དགོངས་གཅིག་གི་ལུས་ཡོངས་སུ་རྫོགས་པ་ཅིག་མར་བསྒྲིགས་ཡོང་དུས་ཙང་ནས་དེ་ནས་དེ་ལ་འགྲེལ་ཆེན་ཐོག་མ་འདྲ་བོ་དེ་ད་སྤྱན་སྔ་རྡོ་རྗེ་ཤེས་རབ་ཀྱིས་ཁོང་རང་གི་དང་པོ་དགོངས་གཅིག་གི་ཁོག་དབུབ་ཟེར་ཡག་གི་སྤྱི་དོན་ཅིག་མཛད་ཡོད་རེད། དེ་ནས་ཁོག་དབུབ་དེ་དང་འབྲེལ་བའི་ཐོག་ནས་ད་དགོངས་གཅིག་གི་མདོར་གསུང་ཆ་ཚང་ལ་མར་དེ་ནས་འགྲེལ་བ་དེ་འདྲ་ཞིག་གནང་། འགྲེལ་བ་དེ་ལ་ཡང་ད་སྤྱིར་བཏང་ནམ་རྒྱུན་ང་ཚོ་ཅིག་བོད་ཀྱི་མཁས་གྲུབ་རྣམས་ཀྱི་གསུང་ལ་དེ་ནས་གཞུང་བཤད་ལུགས་ནང་བཞིན་བྱས་ནས་འགྲེལ་བ་རྒྱག་སྟངས་གཅིག་དང་། མན་ངག་ལུགས་ནང་བཞིན་བྱས་ནས་འགྲེལ་བ་རྒྱག་སྟངས་གཉིས་འདྲ་བོ་ཅིག་ནམ་རྒྱུན་མཇལ་ཡག་དེ་འདྲ་ཅིག་ཡོད་བསྡད་ཀྱི་ཡོད་རེད་བ། ཡང་ཁ་ཤས་ལ་ནི་གཞུང་བཤད་དང་མན་ངག་གཉིས་ཀའི་གི་དེ་ནས་ཅིག་ཆ་ཆེན་ཚང་བསྡད་པ་དེ་འདྲའི་ཡོང་གི་འདུག་དེ་ཡིན་དུས་ཙང་ནས་ད་ད་ལྟ་མདོར་བཤད་མ་འདྲ་བོ་ཅིག་ཡིན་ན་གཙོ་བོ་མན་ངག་གི་ལུགས་ནང་བཞིན་བྱས་ནས། ག་རེ་ཟེར་ན། མདོར་གསུང་རེ་རེ་ཡང་དམིགས་ཐུན་གྱི་ཐོག་ལ་ཕར་སྦྱར་ནས། འོ་དེ་འདྲས་བྱས་ནས་ད་ཅིག་གནད་འགག་དེའི་ཐོག་ལ་དེ་ནས་ཉམས་ལེན་བྱེད་དགོས་རེད། གནད་འགག་དེའི་ཐོག་ལ་ཉམས་ལེན་བྱེད་ཤོག་ཟེར་ཡ་འདྲ་བོ་དེ་འདྲས་བྱས་ནས་མཐའ་མ་ལ་གདམས་ངག་གི་ཚིག་དེ་འདྲས་བསྟན་པའི་སྒོ་ནས་མར་བརྩམས་བཞག་པ་ཅིག་ཡོད་རེད། དེ་ཡིན་དུས་ཙང་ད་དགོངས་གཅིག་གི་འགྲེལ་བ་ཐམས་ཅད་ནང་ནས་འགྲེལ་བ་དང་ཤོས་འདྲ་བོ་དེ་རྡོ་རྗེ་ཤེས་རབ་ཀྱིས་མཛད་བཞག་པ་དེ་ཡིན་པ་རེད། དེ་ཡིན་དུས་འགྲེལ་ཆེན་རྗེས་ཤུལ་འདྲ་བོ་ཅིག་དེ་དེ་དང་ཕལ་ཆེར་དུས་ཚོད་ད་ཅིག་ཏོག་ཙམ་མཉམ་པ་འདྲ་བོ་ཅིག་གི་ཐོག་ནས་དེ་ནས་ཡང་སྤྱན་སྔ་རིན་ཆེན་བྱང་ཆུབ། དེ་ཡང་སྐྱོབ་པ་དང་སྤྱན་སྔ་ཤེས་རབ་འབྱུང་གནས་གཉིས་ཀ་གི་དངོས་སློབ་རེད། དེ་ཡིན་དུས་རིན་ཆེན་བྱང་ཆུབ་ཞུ་བ་ཁོང་གིས་ཡང་དགོངས་གཅིག་གི་འགྲེལ་ཆེན་རིན་པོ་ཆེའི་རིགས་མ་ཚང་བ་མེད་པ་ཟེར་ཡ་ཅིག་ དེ་འདྲས་ཅིག་མཛད་པ་རེད། དེ་ལ་ང་ཚོ་ནམ་རྒྱུན་ཡང་མཛད་པ་པོ་གི་མཚན་སྦྱར་ནས་དགོངས་གཅིག་རིན་འཆང་མ་རིན་འཆང་མ་ཟེར་བསྡད་ཀྱི་རེད། ཡིན་རྒྱུ་དེ་རིན་པོ་ཆེ་རིགས་ཐམས་ཅད་མ་ཚང་བ་མེད་པའི་གཏེར་མཛོད་ཟེར་ཡ་ད་དེ་འདྲས་ཀྱི་དགོངས་གཅིག་འགྲེལ་ཆེན་ཅིག་བརྩམས་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ད་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་ཡང་གསུངས་པ་རེད། དགོངས་གཅིག་གི་བསྟན་པའི་གི་གསར་བརྗེ་ད་ང་རང་ཚོ་གི་ཅིག་བཞག་དགོས་ཀྱི་ཡོད་ན་ཤེས་རབ་འབྱུང་གནས་དེ་རྩ་བའི་གི་བཀའ་བསྡུ་གནང་མཁན། འགྲེལ་བ་མཛད་མཁན་དེ་དང་འགྲེལ་ཆེན་རྣམ་གཉིས་མཛད་མཁན་གྱི་སྤྱན་སྔ་རྣམ་པ་གཉིས་རེད། ད་ཁོང་རྣམ་པ་གསུམ་པོ་དེ་དེ་ནི་དགོངས་གཅིག་གི་བསྟན་པའི་གི་གསར་བརྗེ་ཆེན་པོ་ཡིན་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་ཅིག་འབྲི་གུང་བཀའ་བརྒྱུད་ཀྱི་ནང་ནས་ད་སྔོན་གྱི་སྐབས་ལ་ཅིག་གྲགས་ཆེ་ཤོས་དང་འཕྲིན་ལས་རྒྱས་ཆེ་ཤོས་འདྲ་བོ་དེ་དེ་ནས་ད་ལྟ་འདི་ད་འགྲེལ་ཆེན་རྣམ་པ་གཉིས་དེ་ཆགས་ཡོང་གི་ཡོད་ས་རེད། དེ་བྱེད་དུས་ཙང་ནས་དཔེར་ན་ཀརྨ་པ་མི་བསྐྱོད་རྡོ་རྗེ་སྔོན་མ་འབྲི་གུང་ལ་ད་ལོ་གཅིག་ཙམ་ཞིག་བཞུགས་ནས་དགོངས་གཅིག་གི་བཀའ་ཁྲིད་གནང་ཡོད་རེད། དེ་དུས་ཡང་ད་ལྟ་དགོངས་གཅིག་གི་འགྲེལ་ཆེན་མདོར་བཤད་མ་དེ་གི་ཐོག་ནས་དེ་ནི་བཀའ་ཁྲིད་གནང་བའི་ལོ་རྒྱུས་དེ་འདྲའི་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་སྔོན་མའི་གི་སྐབས་ལ་དགོངས་གཅིག་གི་འགྲེལ་བ་གཉིས་པོ་དེ་ད་ཅིག་གྲགས་ཆེ་ཤོས་འདྲ་བོ་དེ་འདྲ་ཅིག་ཡིན་པ་རེད། དེ་ནས་ཡིན་ན་ཡང་ད་ཕྱིས་སུ་དེ་ནས་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་ད་ལྟ་འདི་ཉི་སྣང་དང་དཀའ་འགྲེལ་དེ་ཚོ་མཛད་ཚར་བའི་རྗེས་ལ་དེ་ནས་ཡང་ཅིག་ང་ཚོ་ག་རེ་ཟེར་དགོས་རེད། ཐོས་བསམ་གྱི་སློབ་གཉེར་བྱེད་མཁན་འདྲ་བོ་གཅིག་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་དགག་བཞག་སྤོང་གསུམ་དེ་ཚོ་ཡོད་ན་ཡང་ཏོག་ཙམ་ཕུན་སུམ་ཚོགས་པའི་ཡན་ལག་ཆགས་ཡོང་བ་ཡིན་དུས་ཙང་ནས་དེ་ནས་རིག་འཛིན་ཆོས་གྲགས་ཀྱིས་མཛད་པའི་ཉི་སྣང་དང་དཀའ་འགྲེལ་དེ་ཚོ་ཏོག་ཙམ་ཅིག་བཤད་གྲྭ་ཁག་གི་ནང་ལ་དར་ཁྱབ་ཆེ་བ་འདྲ་བོ་དེ་འདྲ་ཅིག་བྱུང་འདུག་དེ་ཡིན་དུས་ཙང་ནས་རྩ་བའི་གི་ཅིག་དགོངས་གཅིག་གི་འགྲེལ་བ་ཕུགས་གཏུགས་ས་འདྲ་བོ་དེ་དེ་འགྲེལ་ཆེན་རྣམ་པ་གཉིས་དེ་རེད་ཟེར་ན་འོ་དེ་འདྲ་ཅིག་ཞུ་ཡ་ཡིན་ལགས། ཨོ་ལགས་སོ་ལགས་སོ། དེ་ད་དེ་དང་མཉམ་དུ་དཔེར་ན་དུས་ཕྱིས་འདྲ་བོ་ཡིན་ན་ད་ཁྱེད་ཟེར་བ་དེ་ཡིན་པ་རེད། ད་དེ་འོག་ལ་ང་ཚོ་ཡོང་གི་རེད། ད་ནི་ད་དེ་འགྲོ་མགོན་སྐྱབས་མགོན་ད་ཚང་གི་ཡང་དངོས་སུ་ཕལ་ཆེར་འགྲེལ་བ་ཞིག་བརྩམས་གནང་འདུག་དེ་ལ་སོགས་པའི་ད་དུང་ཡང་སྤྱིར་བཏང་གི་དེ་དང་འབྲེལ་བའི་དེ་ནི་ཕལ་ཆེར་འགྲེལ་བ་ད་ཡིག་ཆ་ཡིག་སྣ་ཟེར་གི་འདུག་བ། དེ་འདྲའི་རིགས་མང་པོ་ཡོད་ཀྱི་རེད་བསམ་གི་འདུག་དེ་ཡིན་ན་ཡང་དེ་ལས་གཞན་དུ་ད་འདི་འོག་གི་དྲི་བ་བཞི་པ་དེ་ད་ཅིག་འབྲི་གུང་བཀའ་བརྒྱུད་ཙམ་མ་ཡིན་པ་གཅིག་ན་དེ་ནི་བཀའ་བརྒྱུད་ཀྱི་ད་ཅིག་མཁས་གྲུབ་པའི་བཀའ་བརྒྱུད་པའི་འབྲི་གུང་བཀའ་བརྒྱུད་གཅིག་པུ་མ་ཡིན་པའི་བཀའ་བརྒྱུད་པ་དེ་མཁས་གྲུབ་གཞན་གྱི་ཨ་ནི་མཛད་བཞག་པའི་འགྲེལ་བ་དང་ད་ཅིག་མན་ངག་གི་ཡིག་ཆ་ཡིན་གྱི་ཡོད་ན་འདྲ། དེ་འདྲའི་དང་དེ་མ་ཡིན་པའི་ཡང་ཅིག་ཆོས་བརྒྱུད་རིས་མེད་ཀྱི་མཁས་པ་གཞན་གྱིས་ད་ཅིག་འཆད་ཉན་དང་ཡང་དམིགས་བསལ་གྱི་གདེང་འཇོག་མཛད་བཞག་པ་དང་དེ་འདྲའི་གི་ཡང་ཅིག་ལོ་རྒྱུས་དང་དེ་ག་འདྲ་ཡོད་ན་ཟེར་དེ་ཅིག་ཤེས་ཀྱི་ཡོད་ལགས། ལགས་སོ་ལགས་སོ། ལགས་རེད་ལགས། ད་འབྲི་གུང་ནང་ལ་རེད། ད་ཅི་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་ཅིག་དགོངས་གཅིག་གི་འགྲེལ་བ་སྤྱིར་བཏང་གི་ཆ་ནས་མང་པོ་འདྲ་བོ་ཅིག་བྱུང་ཡོད་རེད། ད་སྔོན་མའི་གི་སྐབས་ལ་མཚན་དེ་འདྲ་ཡོད་བསྡད་པ་ལ་ཕྱིས་སུ་མཇལ་རྒྱུ་མེད་པའི་གི་དགོངས་གཅིག་འགྲེལ་བ་དེ་འདྲ་ཡང་ཡོད་རེད། མགར་དགོངས་ཟེར་ཡ། ཕལ་ཆེར་མགར་དགོངས་ཟེར་ཡ་དེ་ད་ལྟ་འདི་ད་འཇིག་རྟེན་གསུམ་མགོན་གྱི་དངོས་སློབ། དེ་ནས་སྙུན་མགར་ཆོས་གསུམ་ཟེར་ནས་དེ་མགར་ཆོས་སྡིངས་པ་ཟེར་ཁོང་གིས་དེ་ནས་མཛད་པའི་གི་ད་འགྲེལ་བ་དེ་འདྲ་ཡོད་རེད་ཟེར་ནས་སྤྱིར་བཏང་གསུང་སྒྲོས་འདུག་ཡིན་ན་དེང་སང་ཕྱག་དཔེ་མཇལ་ཡ་མེད་པ་དེ་འདྲ་ཡོད་རེད། དེ་ནང་བཞིན་དུ་ཕྱིས་སུ་ཡང་ད་ཅིག་འབྲི་གུང་གི་མཁས་གྲུབ་ད་ལྟ་འདི་དཔེར་ན་རྒྱལ་དབང་ཀུན་དགའ་རིན་ཆེན་གྱིས་ཡང་དགོངས་གཅིག་གི་ད་ཅིག་ཚོམས་ཆ་ཚང་ལ་ཡོད་མ་རེད། དགོངས་གཅིག་འགྲེལ་བ་ཡོད་དེ། ད་དེ་འདྲ་བྱས་ནས་གང་ལྟར་ད་ལྟ་བར་དུ་དགོངས་འགྲེལ་མང་པོ་ཅིག་བྱུང་བསྡད་ཡོད། ད་དེ་ཚོ་དེ་སྤྱི་ཡོངས་བྱས། དེ་ད་ལྟ་འདི་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་ཆོས་བརྒྱུད་གཞན་དག་གི་དེ་ནས་མཁས་གྲུབ་དེ་ཚོ་གིས་ད་མཛད་པའི་འགྲེལ་བ་གསུང་དུས་ཙང་ནས་ད་འགྲེལ་བ་རྒྱས་ཤོས་དང་འགྲེལ་བ་ཞིབ་ཚགས་ཤོས་འདྲ་བོ་དེ་དེ་ནི་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་མཛད་བཞག་པའི་གི་ད་དགོངས་གཅིག་གི་འགྲེལ་ཆེན་དེ་ཆགས་བསྡད་ཀྱི་འདུག་བསམ་སོང་འདུག་སྤྱིར་བཏང་མཁས་གྲུབ་གཞན་གྱིས་ད་མཛད་བཞག་པའི་འགྲེལ་བ་མང་པོ་ཡོད་རེད་དེ། དེ་ཚོའི་ནང་ནས་ཅིག་འགྲེལ་བ་ད་དེ་ཚོའི་ནང་ཙམ་མ་རེད། སྤྱིར་བཏང་འབྲི་གུང་དང་ད་ཅིག་འབྲི་གུང་མ་ཡིན་པའི་གི་མཁས་པ་གཞན་དག་གིས་མཛད་བཞག་པ་མདོར་ན་དགོངས་གཅིག་གི་འགྲེལ་བ་ཡོངས་རྫོགས་ནང་ནས་རྒྱས་ཤོས་འདྲ་བོ་དེ་མི་བསྐྱོད་རྡོ་རྗེ་གི་འགྲེལ་བ་དེ་ལས་ལྷག་ཙམ་ཅིག་ཕལ་ཆེར་མེད་པ་འདྲ་བོ་ཅིག་རེད། དེ་ཡིན་དུས་ཙང་ནས་དེ་ནི་དེའི་དགོངས་གཅིག་གི་འགྲེལ་བ་མཛད་ཡག་གི་རྒྱུ་མཚན་འདྲ་བོ་དེ་དེ་ནས་ད་ད་ཅི་ཞུས་པ་ནང་བཞིན་རེད། ཀུན་མཁྱེན་མི་བསྐྱོད་རྡོ་རྗེ་འབྲི་གུང་ལ་ཕེབས། འབྲི་གུང་ལ་དེ་ནས་ལོ་གཅིག་ཙམ་ཅིག་ལ་ཀརྨའི་སྒར་ཆེན་དང་བཅས་པ་ཆ་ཚང་ཕེབས་རེད་ཟེར་གྱི་འདུག་བ། ལོ་རྒྱུས་ནང་ལ། ཕེབས་ནས་འབྲི་གུང་ལ་བཞུགས་ནས་དེ་དུས་དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་གི་ད་ཞབས་ཕྱི་ཟེར་དགོས་ན་འདྲ། ཁོང་དང་ལྷན་དུ་ད་ལྟ་འདི་ཞྭ་དམར་དཀོན་མཆོག་ཡན་ལག་དེ་ནང་བཞིན་དུ་དཔའ་བོ་གཙུག་ལག་ཕྲེང་བ། འོ་དེ་འདྲས་བྱས་ནས་ཁོང་རྣམ་པ་གཅིག་ད་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་དེ་ནས་ཅིག་ཀརྨ་པ་སྐུ་ཕྲེང་བརྒྱད་པ་གཙོ་བོར་གྱུར་པའི་དེ་ནས་མཁས་གྲུབ་སྐྱེས་ཆེན་མང་པོ་ཅིག་མཉམ་ཞུགས། ད་དེང་སང་ཁ་ལ་མ་ལ་ན་མཉམ་ཞུགས་གནང་ནས་གང་ལྟར་དགོངས་གཅིག་གི་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་གནང་བ་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་ཨེ་འདྲས་བྱས་ནས་ཕར་མཇལ་ཡོང་དུས་ཙང་ནས། ཀརྨ་པ་མི་བསྐྱོད་རྡོ་རྗེ་གི་གསུང་དང་འབྲེལ་བའི་གི་དགོངས་གཅིག་འགྲེལ་བ་དེ་ལ་ཁག་གཉིས་ཡོད་ས་རེད་བསམ་བསམ་ཡོད་རེད། ལགས་སོ། ཁག་གཉིས་དེ་ག་རེ་ཡོད་རེད་ཟེར་ན། དཔེར་ན་ད་ལྟ་འདི་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་དགོངས་གཅིག་འགྲེལ་ཆེན་དེ་མར་ཁྲིད་གནང་ཡོང་དུས་ཙང་ནས། དེ་དང་མཉམ་དུ་དཔའ་བོ་གཙུག་ལག་ཕྲེང་བའི་གི་ཟིན་བྲིས་ཅིག་ དགོངས་གཅིག་གི་ཚོམས་ཆ་ཚང་ལ་ཟིན་བྲིས་དེ་འདྲ་བྱས་ནས་དགོངས་གཅིག་གི་འགྲེལ་པ་ཅིག་ཡོད་ས་རེད། ཡིན་ན་ཡང་ད་དེའི་ནང་ནས་དེང་སང་ད་ལྟ་འདི་འབྲས་བུ་གི་ཚོམས་དེ་ལ་ད་ཟིན་བྲིས་ཅིག་རག་གི་ཡོད་རེད་མ་གཏོགས་པའི་གཞན་དག་གི་ཟིན་བྲིས་དེ་ཚོ་མཇལ་ཡ་མི་འདུག་དེ་ནས་དེའི་ཕྱིས་སུ་ཀརྨ་པ་ཁོང་རང་རང་གིས་རང་རྐང་དུ་མཛད་ནས་དེ་ནས་དགོངས་གཅིག་གི་འགྲེལ་པ་ད་ལྟ་བོད་ནས་པར་སྐྲུན་གནང་བཞག་པ་ཞིག་འདུག་ཕལ་ཆེར་པོ་ཏི་དྲུག་ཙམ་ཞིག་འདུག་དེ་ནས་ཉེ་ཆར་ད་ལོ་ཁ་ཤས་སྔོན་ལ་རྒྱལ་དབང་ཀརྨ་པའི་གི་དེ་ནས་བཀའ་བརྒྱུད་སྨོན་ལམ་གྱི་ཕལ་ཆེར་ཐེབས་རྩའི་ངོས་ནས་པར་སྐྲུན་གནང་ཡོད་ས་ཡོད། པོ་ཏི་དེབ་ལྔ་ཅིག་འདུག་བ། དེབ་ཆེན་ལྔ། འོ་ད་དེ་དེ་ནས་ཀརྨ་པ་རང་ཉིད་ཀྱིས་ག་རེ་ཟེར་དགོས་རེད། ཚུར་མཛད་བཞག་པ་ཅིག་ཟིན་བྲིས་ཙམ་མ་ཡིན་པར་ཁོང་རང་རང་གིས་དེ་ནས་མཛད་བཞག་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙང་ནས་ད་དེ་མཛད་པའི་སྐབས་སུ་ང་ཚོ་འདི་འདྲ་བྱས་ནས་ཕར་དགོངས་གཅིག་གི་འགྲེལ་པ་མཇལ་ཡོང་དུས་ཙང་ནས་ཁོང་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། སྤྱན་སྔ་ཤེས་རབ་འབྱུང་གནས་དང་སྤྱན་སྔ་རྡོ་རྗེ་ཤེས་རབ་དང་སྤྱན་སྔ་རྣམ་པ་གསུམ་པོ་དེ་ལ་དགོངས་གཅིག་རྙིང་མ་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ཚོ་གི་སྤྱོད་པའི་གི་དགོངས་པ་ཆ་ཚང་ཅིག་ཕལ་ཆེར་ད་ཅིག་གཏན་ལ་ཕབ་ཐུབ་མེད་པའི་བཟོ་འདྲ་བོ་ཅིག་གནང་ནས་ད་དེ་ཅིག་དེ་འདྲ་བོ་ཚུར་བསྟན་བཞག་པ་འདྲ་བོ་ཅིག་རེད་བསམ་གི་ཡོད་རེད། ངས་ནམ་རྒྱུན་བསམ་ན། རྒྱུ་མཚན་ག་རེ་ཟེར་ན་ཀརྨ་པ་ཁོང་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཁོང་རང་གི་རྩ་ཚིག་ད་ད་ལྟ་རྩ་བ་150་ལྷག་ཙམ་ནང་ནས་རྩ་ཚིག་22་ཙམ་ལ་མ་གཏོགས་པའི་རྩ་ཚིག་ཚང་མ་འགྱུར་བ་བཏང་ཡོད་རེད། ཏིས་ཏིས་འགྱུར་གནང་བཞིན་ཡོད་རེད། དེ་བྱས་ཙང་ནས་ཁོང་རང་གིས་དེ་འགྱུར་བ་བཏང་དགོས་ཡ་དེ་ལ་འགྲེལ་བཤད་ག་རེ་གནང་ཡོད་རེད་ཟེར་ན། སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་གསུང་དེ། དེ་ནས་བདེ་བར་གཤེགས་པའི་བཀའ་དང་ཁྱད་པར་གཏན་ནས་ཡོད་མ་རེད། དེ་དུས་བདེ་བར་གཤེགས་པའི་བཀའ་ལ་ཁྱད་ཆོས་ག་རེ་ཚང་དགོས་རེད་ཟེར་ན། གསུང་རྣམ་པ་ཐམས་ཅད་པ་ཟེར་ཡ་གི་ཁྱད་ཆོས་ཅིག་ཚང་དགོས་རེད་གསུངས་འདུག་བ། ལགས་སོ། གསུང་རྣམ་པ་ཐམས་ཅད་པ་ཟེར་ཡ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གསུང་གཅིག་གསུངས་པ་ཡིན་ན་ཡང་དེ་ལ་ཉན་ཐོས་ཀྱི་ཐེག་པ་ལ་གནས་པའི་གང་ཟག་གིས་ཡང་གོ་རྒྱུ་ཡོད་པ། དེ་གིས་ཁོ་རང་དང་མཐུན་པའི་འགྲེལ་རྒྱུ་ཡོད་པ། རང་རྒྱལ་གྱི་ཐེག་པ་ལ་གནས་པའི་གང་ཟག་གིས་ཡང་གོ་རྒྱུ་ཡོད་པ། ཁོ་རང་དང་མཐུན་པའི་འགྲེལ་ཆོག་པ། འགྲེལ་རྒྱུ་ཡོད་པ། ཐེག་ཆེན་གྱི་གང་ཟག་ཡང་དེ་དང་དེ་ནང་བཞིན། མདོར་ན་གྲུབ་མཐའ་དང་ཐེག་པ་གང་ལ་གནས་པའི་གང་ཟག་ཅིག་གིས་རང་གི་བློ་ཚོད་དང་བསྟུན་པའི་སྒོ་ནས་འགྲེལ་བཤད་གང་འདྲ་ཞིག་བརྒྱབ་པ་ཡིན་ན་རྒྱབ་རྒྱུ་ཡོད་བསྡད་པ་དེ་སངས་རྒྱས་ཀྱི་གསུང་གི་ཁྱད་ཆོས་རེད། གསུང་རྣམ་པ་ཐམས་ཅད་པ་ཟེར་དེ་གི་ཁྱད་ཆོས་རེད། དེ་བྱེད་དུས་ཙང་ནས་རྫོགས་པའི་སངས་རྒྱས་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་གི་གསུང་ལ་དེ་འདྲའི་གི་གསུང་རྣམ་པ་ཐམས་ཅད་པའི་ཁྱད་ཆོས་དེ་ཚང་དུ་ཡོད་རེད། དེ་ཡིན་ཙང་ངས་འདི་ནས་ཅིག་ཐུན་མོང་མ་ཡིན་པའི་བཤད་པ་བྱས་པ་དེ་ཡང་སྐྱོབ་པའི་གི་དགོངས་པ་དང་རྩ་བ་ཉིད་ནས་འགལ་གི་མེད་ཟེར་ནས། འོ་དེ་འདྲ་བྱས་ནས་ཁོང་གིས་དེ་ནས་ཅིག་གདེང་འཇོག་ཆེན་པོ་ཅིག་དང་སྤོབས་པ་ཆེན་པོ་ཅིག་གི་ཐོག་ནས་དེ་ནས་དགོངས་གཅིག་གི་འགྲེལ་བཤད་འདི་མཛད་གནང་བཞག་པ་དང་དེ་འདྲ་ཅིག་རེད། དེ་ཡིན་དུས་ཙང་ནས་དགོངས་གཅིག་གི་འགྲེལ་བ་ཡོངས་རྫོགས་ཀྱི་ནང་ནས་འགྲེལ་བ་རྒྱས་ཤོས་འདྲ་བོ་དེ་ད་མི་བསྐྱོད་རྡོ་རྗེ་གི་འགྲེལ་བ་དེ་ལྷག་ཙམ་ཅིག་མེད་པ་ལྟ་བུ་དེ་འདྲ་ཅིག་རེད་འདུག་དེ་ནས་དེ་ནང་བཞིན་དུ་སྒྲུབ་བརྒྱུད་ཀརྨ་ཀཾ་ཚང་གི་ནང་ནས་ཞྭ་དམར་ཆོས་གྲགས་ཀྱིས་ཡང་དགོངས་གཅིག་གསལ་བྱེད་ཟེར་ཡ་དགོངས་གཅིག་འགྲེལ་བ་ཅིག་མཛད་གནང་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་དེའི་དགོངས་གཅིག་གི་འགྲེལ་བ་དེ་ཧ་ཅང་གི་རྒྱས་པོ་རང་མ་རེད། དེ་ནས་ཡིན་ན་ཡང་དངོས་གནས་ཀྱི་གནད་འགག་གི་ཐོག་ནས་མར་མདོར་བསྡུས་མདོར་བསྡུས་བྱས་ནས་གསུངས་བཞག་པ། དེ་ནས་ཡང་ཅིག་དགོངས་གཅིག་གི་འགྲེལ་ཆེན་ཁག་གི་ནང་ལ་ཡིག་ནོར་དེ་ཚོ་ལ་ཡང་ཏོག་ཙམ་ཏོག་ཙམ་ཞུ་དག་གནང་གིན་གནང་གིན་གསུངས་བཞག་པ་དེ་འདྲ་བྱས་ནས་གང་ལྟར་གནད་ཕུལ་པོ་ཅིག་གི་དོན་བསྡུས་པ་དགོངས་གཅིག་གི་འགྲེལ་བ་དཔེ་སྤུས་དག་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་ཁོང་རང་གི་དགོངས་གཅིག་གི་འགྲེལ་བ་དེ་མཛད་པའི་གི་མཇུག་དེ་ལ་ག་རེ་ཟེར་ན། ད་དོན་དག་རྡོག་རྡོག་འདྲ་བོ་ཞུས་པ་ཡིན་ན་ཚིག་རྐང་ཐོག་ནས་མར་གསུངས་ཡོང་དུས་ཙང་ནས། དེ་ནི་ངས་དགོངས་གཅིག་གི་འགྲེལ་བ་ཟེར་ཡ་འདི་མདོ་རྒྱུད་ཐམས་ཅད་ཀྱི་དགོངས་པ་གཅིག་ཆར་དུ་རྟོགས་པར་བྱེད་པའི་ཐབས་ལམ་སྟོན་པའི་གཞུང་ཅིག་རེད་འདུག་དེ་བྱེད་དུས་ཙང་ནས་བསྟན་བཅོས་འདི་འཆད་པ་ཡིན་ན་ངལ་བ་དོན་ཡོད་པ་ཅིག་ཆགས་ཀྱི་རེད་ཟེར་ནས། དེ་ནི་དཔེ་དེ་འདྲའི་གི་ཅིག་དོན་ལྡན་གྱི་བསྟན་བཅོས། དོན་དེ་ནི་ཕུན་སུམ་ཚོགས་པའི་གི་བསྟན་བཅོས་དེ་འདྲ་ཅིག་ལ་ངོས་འཛིན་གནང་ནས། དེ་ནི་ད་ལྟ་འདི་ཀུན་གཟིགས་ཞྭ་དམར་གྱིས་ཡང་འགྲེལ་ཆེན་དེ་འདྲ་མཛད་བཞག་པ་དེ་འདྲ་ཅིག་རེད། ད་དེ་ནང་བཞིན་དུ་སྒྲུབ་བརྒྱུད་ཀརྨ་ཀཾ་ཚང་གི་ཕྱོགས་ནས་ད་ལྟ་འགོས་ལོ་གི་ཡང་དགོངས་གཅིག་གི་ཟིན་བྲིས་དེ་འདྲ་ཡོད་རེད་གསུངས། ད་ཡིན་ན་དེང་སང་ཡིག་ཆ་དེ་འདྲ་ཐོབ་ཡ་མི་འདུག་དེ་བྱེད་དུས་ཙང་ནས་གང་ལྟར་སྒྲུབ་བརྒྱུད་ཀརྨ་ཀཾ་ཚང་ཕྱོགས་ནས་ཡིན་ན་ཡང་དེ་འདྲ་རེད། དེ་དང་མཐུན་པ་བྱས་ནས་དཔེར་ན་ད་ལྟ་འདི་ས་སྐྱའི་གི་ཕྱོགས་ནས་ཡང་དགོངས་གཅིག་གི་འགྲེལ་བ་དེ་འདྲ་ཡོད་པ་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་ནང་གསུངས་འདུག་ད་འདི་ས་སྐྱའི་གི་གསུང་རབ་མང་ཐོས་པ་ཟེར་ཡ་ཅིག་འདུག་གསུང་རབ་མང་ཐོས་པ་དེ་ལ་ད་ངས་བསམ་ན་གཉིས་ཡོད་ས་རེད་བསམ་གྱི་འདུག་ནམ་རྒྱུན་ང་ཚོ་མང་ཐོས་ཀླུ་སྒྲུབ་རྒྱ་མཚོ་ཟེར་ཡ་དེ་དང་ཡང་གསུང་རབ་མང་ཐོས་པ་ཟེར་ཡ་གཉིས་ཡོད་ས་རེད། དེ་ཡིན་དུས་གསུང་རབ་མང་ཐོས་པ་ཟེར་ཡ་དེ་ཡིན་རྒྱུ་ས་སྐྱ་ཡིན་པ་ལ་ཕྱིས་སུ་དེ་ནས་ད་ལྟ་འདི་ཀརྨ་པ་ཆོས་གྲགས་རྒྱ་མཚོ་གི་སློབ་མ་དེ་འདྲའི་ཆགས་ཡོང་བ་རེད། དེ་བྱེད་དུས་ཙང་ནས་དེ་འདྲའི་བྱས་ནས་དགོངས་གཅིག་ལ་དཔེ་དོ་སྣང་ཆེན་པོ་ཅིག་ཁོང་བྱུང་བསྡད་ཡོད་ས་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་དགོངས་གཅིག་དེ་ལ་ད་ཅིག་ཆོས་རྗེ་ས་པཎ་གྱི་སྡོམ་གསུམ་ར་ཡི་ནང་ལ་དགག་པ་མང་པོ་གནང་ཡོད་རེད། དེ་ཡིན་དུས་ཙང་ནས་སྤྱིར་བོད་ཀྱི་མཁས་པ་རེད། ལྷག་པར་དུ་ས་སྐྱའི་ནང་གི་མཁས་པ་དེ་ཚོ་གིས་དགོངས་གཅིག་ལ་ཡང་དོ་སྣང་ཆེན་པོ་ཅིག་གནང་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་གསུང་རབ་མང་ཐོས་པ་གིས་ཡང་དགོངས་གཅིག་ལ་དོ་སྣང་གནང་ནས། ད་ཁོང་གིས་ད་ག་ཚོད་ཅིག་དགོངས་གཅིག་དེ་ཚིག་དོན་ཡག་པོ་ཅིག་མ་དཔོག་པ་ལ་དགག་པ་རྒྱབ་དགོས་ན་ཡང་རྒྱག་ཡག་ཤེས་ཡག་དང་རྒྱབ་ཐུབ་ཡག་མེད་ཡོང་དུས་ཙང་ནས་དགོངས་གཅིག་གི་དོན་དག་དེ་ཅིག་དགོངས་དགོས་འདུག་དགོངས་བྱས་ནས་ཁོང་གིས་དེ་ནས་སྟག་ལུང་ངག་དབང་གྲགས་པའི་སྐུ་མདུན་ལ་ཕེབས་ནས་དགོངས་གཅིག་དེ་ཞུས་པ་རེད། ད་དེ་དུས་ཕལ་ཆེར་འབྲི་གུང་གི་ཕྱོགས་ལ་དགོངས་གཅིག་གི་བསྟན་པ་དེ་ཏོག་ཙམ་ཉག་ཕྲ་བོ་ཆགས་བསྡད་པའི་སྐབས་ཡིན་ས་རེད། དེ་འདྲའི་བྱེད་དུས་ཙང་ནས་ད་ལྟ་ས་སྐྱའི་གསུང་རབ་མང་ཐོས་པ་དེ་སྟག་ལུང་ངག་དབང་གྲགས་པའི་སྐུ་མདུན་ལ་ཕེབས་ནས། དེ་ནས་ད་ང་ལ་དགོངས་གཅིག་ཅིག་ཁྲིད་རོགས་གནང་། ད་དེ་དུས་ཕལ་ཆེར་བཀའ་བརྒྱུད་ནང་ནས་སྟག་ལུང་ངག་དབང་གྲགས་པ་དེ་དཔེ་མཁས་གྲུབ་གཉིས་ལྡན་གྱི་བླ་མ་ཆེན་པོ་ཅིག་ལྷག་པར་དུ་འབྲི་གུང་བཀའ་བརྒྱུད་ཀྱི་ཆོས་ལ་རྒྱུས་མངའ་དཔེ་ཆེན་པོ་ཡོད་མཁན་ཉམས་ཞིབ་ཆེན་པོ་གནང་མཁན་དེ་འདྲ་ཅིག་རེད་གསུངས་འགྲོ་འདུག་དེ་ཡིན་དུས་ཙང་ནས་དེ་ནས་ཁོང་གི་སྐུ་མདུན་ལ་དེ་འདྲ་ཅིག་ཞུས་ཡོང་དུས་དེ་ནས་གསུང་རབ་མང་ཐོས་པ་ལ་ངག་དབང་གྲགས་པས་ག་རེ་གསུངས་འདུག་ཟེར་ན། ད་ང་སྟག་ལུང་པ་ཅིག་གིས་ཁྱོད་ས་སྐྱ་པ་ཅིག་ལ་ངས་འབྲི་གུང་གི་ཆོས་དེ་བཤད་ཀྱི་མིན། དང་པོ་དེ་འདྲས་གསུངས་གནང་འདུག་བ། དེ་གསུངས་ཡོང་དུས་ཙང་ནས་དེ་ནི་ད་དུང་དཔེ་ཨུ་ཚུགས་བརྒྱབ་ནས་ཡར་ཞུས་ཡོང་དུས་དེ་ནི་མཐའ་མ་དེ་ལ་སྟག་ལུང་ངག་དབང་གྲགས་པས་འགྲིག་གི་རེད། ཁྱོད་རང་དེ་ནས་ད་ད་ནས་བཟུང་སྟེ་ལོ་རྟག་པར་དགོངས་གཅིག་གི་བཤད་ཁྲིད་ཐེངས་མ་གཅིག་བྱེད་ཀྱི་ཡིན་ཟེར་ཁྱོད་རང་གིས་དམ་བཅས་ཁས་བླངས་པ་ཡིན་ན་དེ་ནི་ངས་དགོངས་གཅིག་དེ་ཁྱོད་རང་ཁྲིད་དགོས། འོ་དེ་འདྲས་བྱས་ནས་གསུངས་ཡོང་དུས་དེ་ནི་ཅིག་ད་ད་ལྟ་འདི་གསུང་རབ་མང་ཐོས་པ་དེ་ཡང་བླ་མ་དཔེ་མཁས་གྲུབ་བསམ་གྱིས་མི་ཁྱབ་པ་དེ་འདྲས་ཅིག་རེད་ཡིན་ས་རེད། དེ་ཡིན་དུས་ཙང་ནས་ཁོང་གིས་འོ་ད་ངས་དེ་ཁས་ལེན་གྱི་ཡིན། དང་པོ་ང་ལ་ཁྲིད་ཡོང་ན་ཁོ་ཅིག་ཐོབ་ཚར་བ་ཡིན་ན་མ་འོངས་པ་ལ་སོ་སོ་གི་འདོད་པ་དང་མཐུན་དུ་མི་མཐུན་སྐད་ཆ་མ་ཡིན་པ་ཞིག་བསྟན་བཅོས་དེ་ཁོ་བཤད་ཆོག་གི་རེད་དགོངས་འདུག་བ། དང་པོ་འོ་དེ་འདྲས་བྱས་ནས་གི་ཞལ་བཞེས་གནང་བར་གདའ། གནང་ནས་དེ་ནས་ངག་དབང་གྲགས་པའི་གི་དགོངས་གཅིག་དེ་ཆ་ཚང་མ་ཞུས་ཡོང་དུས་ཙང་ནས་དེ་ནས་དངོས་གནས་ཀྱི་གསུང་རབ་མང་ཐོས་པ་དགོངས་གཅིག་གི་དོན་དག་ལ་ངེས་ཤེས་ཁྱད་པར་ཅན་འདྲོངས་ནས། དེ་ནས་ཁོང་གིས་ཕྱིས་སུ་ག་རེ་གསུང་གི་ཡོད་རེད་ཟེར་ན། བཀའ་བསྟན་བཅོས་ཀྱི་དེ་ནས་ཅིག་པོ་ཏི་ཡོངས་སུ་རྫོགས་པ་དེ་ཕྱོགས་གཅིག་ལ་བརྩིགས་ནས་ཕྱོགས་གཞན་ཞིག་ལ་དགོངས་གཅིག་དེ་བཞག་པ་ཡིན་ན་ཁྱོད་རང་ག་རེ་གདམ་གྱི་ཡིན་ཟེར་ལབ་སོང་ན་ངས་དགོངས་གཅིག་དེ་གདམ་གྱི་ཡིན། གང་ཡིན་ཟེར་ན་གླེགས་བམ་གྱི་ཚོགས་མང་པོ་མེད་པ་ལ་མདོ་རྒྱུད་ཀྱི་དོན་ཡོངས་སུ་རྫོགས་པ་འདི་ནང་ལ་ཚང་བསྡད་པ་དེ་འདྲ་ཞིག་རེད་འདུག་ཟེར་ནས་དཔེ་གདེང་འཇོག་ཆེན་པོ་གནང་ནས་དེ་ནས་ཁོང་གིས་སྐྱོབ་པ་འཇིག་རྟེན་གསུམ་མགོན་དང་ཀརྨ་པ་ཆོས་གྲགས་རྒྱ་མཚོ་གཉིས་པོ་དེ་དགོངས་པ་དབྱེར་མེད་རེད་ཟེར་ནས་དེ་ནས་དགོངས་གཅིག་གི་འགྲེལ་བ་དེ་ལ་བྱང་ཆུབ་ལྗོན་ཤིང་ཟེར་ཡ་ཅིག་འོ་ལམ་རིམ་བྱང་ཆུབ་ལྗོན་ཤིང་ཟེར་ཡ་ཅིག་མཛད་པ་རེད་ཟེར་ནས་དཔའ་བོ་གཙུག་ལག་ཕྲེང་བས་དེ་འདྲ་ཅིག་གསུངས་འདུག་གསུངས་པ་རེད། དེ་ཡིན་དུས་ད་དེ་འདྲ་ཅིག་མཛད་ཡོད་རེད་དེ། ཡིན་ན་ཡང་དམིགས་བསལ་གྱི་ཕྱིས་སུ་དེའི་དཔེ་ཆ་དེ་ད་ལྟ་མཇལ་ཡག་ལ་མི་འདུག་དེ་བྱེད་དུས་ཙང་ནས་དཔལ་ལྡན་ས་སྐྱ་པའི་ཕྱོགས་ནས་ད་ཅིག་དངོས་སུ་འགྲེལ་བ་མཛད་པ་ཡིན་ན་དེ་འདྲ་ཅིག་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ད་ས་སྐྱའི་གི་ང་ཚོ་པཎ་ཆེན་འབུམ་ཕྲག་གསུམ་པ། པཎ་ཆེན་འབུམ་ཕྲག་གསུམ་པ་འདྲ་བོ་ཅིག་ཡིན་ན། དེ་ནས་ཞྭ་དམར་གྱི་སློབ་མ་ཡང་གནང་འདུག་དེ་ནས་ས་སྐྱའི་གི་ཕྱོགས་ནས་ད་ལྟ་ས་སྐྱའི་གི་པཎ་ཆེན་འབུམ་ཕྲག་གསུམ་པ་ཟེར་ནས་མཁས་གྲུབ་ཆེན་པོ་དེ་འདྲ་ཡང་བརྩི་མཐོང་གནང་གི་འདུག་ཁོང་དེ་ནས་ཡང་ཕྱིས་སུ་དགོངས་གཅིག་ལ་དཔེ་ངེས་ཤེས་ཁྱད་པར་ཅན་འདྲོངས་ནས། དེ་ནས་དགོངས་གཅིག་གི་ཐོག་ལ་དཔེ་ཅིག་མཁས་པ་དང་དགོངས་གཅིག་གི་ཐོག་ལ་ད་དཔེ་ཅིག་དངོས་གནས་ཀྱི་རྣམ་དཔྱོད་ཕུལ་བ་ཆགས་ཡོང་དུས་ཆེད་མཁས་པ་ནི་ཆགས་ཡོང་དུས་ཙང་ནས་དེ་ནས་ཁོང་གི་ནམ་རྒྱུན་གསུང་ཆོས་ནང་ལ་དགོངས་གཅིག་གི་གསུང་དེ་འདྲ་མང་པོ་གནང་གི་རེད་ཟེར་གྱི་འདུག་དེ་གནང་ཡོང་དུས་ཙང་ནས་དེ་ནས་སྐབས་དེ་དུས་དེ་ནས་ཕྱིས་སུ་འབྲུག་པ་ཀུན་ལེགས་ཀྱིས་ཁོང་ལ་ཏོག་ཙམ་ཆེད་ལས་བྱས་པའི་ཚིག་དེ་འདྲའི་ཟླ་བ་འཕྱ་སྨོད་བྱས་པའི་ཚིག་དེ་འདྲའི། ས་ལུས་དཀར་སེམས་འདྲེ་སྐད་སྨྲ་བ་མཚར། ས་སྐྱ་པའི་ལུས་པོ་ཡིན་པ་ལ་བཀའ་བརྒྱུད་ཀྱི་སེམས་པ་ཞུགས་བསྡད་མཁན་ཁ་ནས་འབྲི་གུང་སྐད་ཆ་བཤད་བསྡད་མཁན་དེ་མཚར་པོ་རེད་ཟེར་ནས་དེ་འདྲའི་འབྲུག་པ་ཀུན་ལེགས་ཀྱིས་གསུངས་རེད་ཟེར་ལོ་རྒྱུས་ནང་དེ་འདྲའི་ཡོང་གི་འདུག་དེ་ཡིན་དུས་ཙང་ནས་གང་ལྟར་ཅིག་ད་ཚོ་མདོར་བསྡུས་བྱས་ནས་ཞུས་བཞག་པ་ཡིན་ན་དཔལ་ལྡན་ས་སྐྱ་པའི་གི་མཁས་གྲུབ་ཀྱི་ནང་ན་ཡང་གང་ལྟར་དགོངས་གཅིག་ལ་དཔེ་ཅིག་གདེང་འཇོག་ཆེན་པོ་ཐོབ་བསྡད་མཁན་དེ་འདྲའི་མང་པོ་ཡོད་རེད། ཁ་ཤས་ཀྱིས་འགྲེལ་བ་མཛད་ཡོད་རེད། ཁ་ཤས་ཀྱིས་འགྲེལ་བ་དངོས་སུ་མ་མཛད་པ་ཡིན་ན་ཡང་ཁོང་རྣམ་པ་སྐུ་འཚོ་བཞུགས་ཀྱི་སྐབས་ལ་དགོངས་གཅིག་གི་བསྟན་པ་ལ་འཛིན་སྐྱོང་སྤེལ་གསུམ་གནང་བའི་ལོ་རྒྱུས་དེ་འདྲ་ཡང་ང་ཚོ་མཇལ་ཡག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དཔལ་ལྡན་ས་སྐྱ་པའི་ཕྱོགས་ནས་དེ་འདྲ་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་སྔ་འགྱུར་རྙིང་མའི་གི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན། ད་ང་རང་ཚོ་སྤྱིར་བཏང་ཁོང་དང་པོ་འབྲི་གུང་རུ་བ་དང་ད་མཁན་པོ་གཏེར་ཆེན་ཤེས་རབ་འོད་ཟེར། ལགས་སོ། མཁན་པོ་གཏེར་ཆེན་ཤེས་རབ་འོད་ཟེར་དེ་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱི་དངོས་སློབ་རེད་བ། འབྲི་གུང་ཡང་རི་སྒར་གྱི་ཕལ་ཆེར་ཆོས་ཁྲིམས་གནང་བའི་ལོ་རྒྱུས་དེ་འདྲ་འདུག་ཕྱིས་སུ་ཁོང་དེ་ནས་གཏེར་ཆོས་བབས་ཡོང་དུས་ཙང་ནས་དེ་ནས་ཁོང་རང་གི་གདན་ས་འདྲ་བོ་དེ་ཡང་མཁན་པོ་གི་ཕྱོགས་ལ་གདན་ས་བཙུགས་བྱས་ནས་དེ་ནས་སྔ་འགྱུར་རྙིང་མའི་གི་ད་གཏེར་སྟོན་ཚད་ལྡན་གྱི་གྲས་ལ་དེ་འདྲ་བརྩི་གནང་གི་འདུག་བ། དེ་ཡིན་དུས་ཙང་ནས་ཁོང་གིས་དེ་ནས་འབྲི་གུང་ཡང་རི་སྒར་ལ་བཞུགས་པའི་སྐབས་ལ་དེ་ནས་ཉི་མ་གཅིག་ལ་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱིས། ད་ཁོང་རྩ་བའི་གི་ཆ་ནས་ཅིག་མདོ་རྒྱུད་ཐམས་ཅད་ལ་མཁས་པ་ཆེན་པོ་ཅིག་ཡིན་ཟེར། དེ་བྱས་ཡོང་དུས་ཉི་མ་གཅིག་ལ་དེ་ནས་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱིས་མཁན་པོ་གཏེར་ཆེན་ཤེས་རབ་འོད་ཟེར་ལ། ད་ཁྱོད་རང་དེ་ནས་སང་ཉིན་མང་ཚོགས་ཀྱི་དབུས་སུ་དགོངས་གཅིག་གི་བཤད་པ་ཅིག་བྱེད་དགོས་ཀྱི་ཡོད། དེ་བཀའ་ཕེབས་གནང་འདུག་བ། དེ་ནས་སང་ཉིན་དེ་ལ་ཁོང་གིས་དེ་ནས་དཔེ་ཅིག་ད་སྐྱ་སེར་འདུས་པ་མང་པོའི་དབུས་སུ་ལྔ་ལྡན་གྱི་ཁོག་དབུབ་བསྡད་ནས་དགོངས་གཅིག་གི་གཞུང་དེ་མར་ཁྲིད་གནང་འགྲེལ་བཤད་གནང་། དེ་དང་མཉམ་དུ་དགོངས་གཅིག་གི་མདོར་གསུངས་དཔེར་ན་ད་ལྟ་འདི་ཡལ་ག་ཡལ་ནང་གསུང་ཡ་འདྲ་བོ་དང་དཀར་ནག་ཟང་ཐལ་ཟེར་ཡ་དེ་ཚོ་གི་ཐོག་ལ་དེ་ནི་ཆོས་རྗེ་ས་པཎ་གྱི་རབ་དབྱེའི་ནང་ལ་དགག་པ་དངོས་སུ་ཚིག་ཟིན་ལ་ཡོད་གསུང་བ་ཡིན་དུས་ཙང་ནས་དེ་ཚོ་ལ་དགག་ལན་དང་བཅས་པའི་སྒོ་ནས་མར་གསུངས་ཡོང་དུས་ཙང་ནས་དེ་ནི་སང་ཉིན་ཞོགས་ཀས་དེ་ལ་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱིས་མཁན་པོ་གཏེར་ཆེན་ཡར་གཟིམ་ཆུང་ལ་སྐད་བཏང་གནང་ནས་ད་ཁྱོད་དངོས་གནས་ངའི་སེམས་ནང་ནས་རེ་བ་བས་ཀྱང་ལྷག་པ་ཅིག་ཁྱོད་རང་གིས་བཤད་སོང་། དེ་ཡིན་དུས་ཙང་ད་ཁྱོད་རང་དངོས་གནས་ཀྱི་ཅིག་ད་ངའི་གདེང་འཇོག་ཐོབ་པའི་གི་དེ་ནི་མཁས་པ་དེ་འདྲ་ཡིན་ཟེར་ནས་སྔ་སོར་གཟེངས་བསྟོད་གནང་བའི་ལོ་རྒྱུས་དེ་འདྲ་ཡང་འདུག་བ། དེ་བྱེད་དུས་ཙང་ནས་དེ་ནི་མཁན་པོ་གཏེར་ཆེན་ཤེས་རབ་འོད་ཟེར་གྱིས་ཡང་དེ་ནི་དགག་ལན་རྡོ་རྗེའི་མེ་ཆར་ཟེར་ཡ་དགོངས་གཅིག་གི་འགྲེལ་བ་ད་ལུང་རིགས་ཀྱི་ཐོག་ནས་དེ་ནི་ཕར་དགག་ལན་གནང་བྱས་པའི་རྡོ་རྗེའི་མེ་ཆར་ཟེར་ཡ་ཅིག་མཛད་པ་རེད་ཟེར་ན་ཡང་ལོ་རྒྱུས་ནང་ལ་མཇལ་ཡ་འདུག་དེ་དེ་ཙམ་མ་ཟད་ད་ལྟ་འདི། ཁ་ཤས་ཀྱིས་གསུངས་པ་ཡིན་ན་59གི་རྗེས་ལ་ཡང་ དེའི་ལུང་རིགས་རྡོ་རྗེ་མེ་ཆར་གྱི་དཔེ་རྒྱུན་དེ་འདྲས་འདུག་དེ་མ་ཟད་ལུང་རྒྱུན་དེ་འདྲས་ཡང་ཡོད་ས་རེད་ཟེར་ན་དེ་འདྲས་ཅིག་གོ་སོང་། ཡིན་ན་ཡང་ད་ད་ལྟ་བར་དུ་ཅིག་འཚོལ་ཞིབ་བྱས་ཡོང་དུས་ཙང་ནས་དཔེ་ཆ་ཡང་ཅང་རྙེད་ཡ་མི་འདུག་དེ་ནས་ཡང་ལུང་རྒྱུན་འདི་ལ་ཡོད་རེད་ཟེར་ནས་ཕར་མཛུབ་གུ་དངོས་སུ་བཙུགས་བསྡད་ས་དེ་འདྲས་གང་ཡང་མི་འདུག་ཡིན་ན་ཡང་ད་དེ་འདྲས་བྱས་ནས་མཁན་པོ་བདེ་ཆེན་ཤེས་རབ་འོད་ཟེར་ད་དེ་ཅིག་འབྲི་གུང་ལ་བརྩིས་ན་འགྲིག་གི་འདུག་སྔ་འགྱུར་རྙིང་མ་ལ་བརྩིས་ན་འགྲིག་གི་འདུག་གང་ལྟར་བསྟན་པ་གཉིས་ཀ་ལ་མཛད་རྗེས་ཆེན་པོ་ཡོད་མཁན་གྱི་སྐྱེས་ཆེན་ཅིག་རེད། དེ་ཡིན་དུས་དེ་འདྲའི་གི་དགོངས་གཅིག་འབྲེལ་བ་ཡོད་བསྡད་པ་འདྲ་བོ། དེ་ནས་དེ་ནང་བཞིན་དུ་ད་ལྟ་ང་ཚོ་ད་ཅིག་ཕྱིས་སུ་རྫོགས་ཆེན་མཁན་པོ་ཀུན་བཟང་དཔལ་ལྡན་གྱི་ཡང་དགོངས་གཅིག་གི་འགྲེལ་བ་དཔེ་རྒྱས་བསྡུས་འཚམ་པོ་ཅིག་ད་ལྟ་རྡོར་གསུང་150་གཅིག་པུ་གི་འགྲེལ་བ་ཡིན་བསྡད་པ་ཅིག་ད་དགོངས་གཅིག་གི་འགྲེལ་བ་ཁག་སྔ་མ་འདྲ་ཅིག་ཡིན་ན་དགོངས་གཅིག་གི་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་དང་མཇུག་གི་མཇུག་རྩོམ་དེ་ཚོ་ལ་འགྲེལ་བ་རྒྱུན་ནས་ཡོད་མ་རེད། དགོངས་གཅིག་སྔ་མ་དེ་ཚོ་ལ་ཡིན་ན། ད་ལྟ་འདི་དེ་ནས་མཁན་པོ་ཀུན་བཟང་དཔལ་ལྡན་གྱི་དགོངས་གཅིག་འགྲེལ་བ་འདྲ་ཅིག་ཡིན་ན། ཡ་གི་དགོངས་གཅིག་གི་མཚན་དོན་ནས་བཟུང་སྟེ་དགོངས་གཅིག་མཇུག་ཡོངས་སུ་རྫོགས་པའི་གི་བར་གྱི་ཚིག་ཡོངས་སུ་རྫོགས་པ་ལ་དེ་ནས་འགྲེལ་བ་ཡོད་བསྡད་པ་ད་དེ་འདྲས་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་འགྲེལ་བའི་གི་དེ་ནས་ཅིག་གཤིས་འདྲ་བོ་དེ་ཡང་སྤྱིར་བཏང་དེ་ནས་པའི་གཙོ་བོ་ཚིག་འགྲེལ་ཡིན་བསྡད་པ་གང་ཞིག་ལ་ཚིག་འགྲེལ་གྱི་ཐོག་ལ་ཡང་མན་ངག་གི་གནད་ཚང་མ་ཚང་བསྡད་མཁན་ཅིག་དེ་ཡང་མན་ངག་གི་གནད་དེ་ཡང་ད་ལྟ་འདི་ད་ཅིག་ཕྱག་ཆེན་རང་གི་མན་ངག་གཅིག་པུ་མ་ཡིན་པར་གསར་རྙིང་ཐམས་ཅད་ཀྱི་མན་ངག་ཚང་བསྡད་པའི་ཐོག་ནས་མར་འགྲེལ་བྱས་པ་ཅིག་འོ་དེ་འདྲའི་གི་དེ་ནས་འགྲེལ་བ་ཅིག་ད་ལྟ་རྫོགས་ཆེན་མཁན་པོ་ཀུན་བཟང་དཔལ་ལྡན་གྱིས་ཡང་མཛད་ཡོད་རེད། དེ་ཡིན་དུས་ཙང་ནས་མདོར་ན་སྔ་འགྱུར་རྙིང་མའི་གི་ཕྱོགས་ནས་ཡང་དགོངས་གཅིག་ལ་གདེང་འཇོག་ཆེན་པོའི་ཐོག་ནས་དེ་ནས་དགོངས་གཅིག་མཛད་བཞག་པ་ལྟ་བུ་དང་དེ་འདྲ་ཅིག་འདུག་དེ་ནང་བཞིན་དུ་འཇམ་མགོན་མི་ཕམ་རིན་པོ་ཆེ་གི་དམིགས་བསལ་གྱི་དགོངས་གཅིག་གི་ཐོག་ལ་འགྲེལ་བ་མཛད་བཞག་པ་དེ་འདྲ་མི་འདུག་དེ་ནས་ཡིན་ན་ཡང་དེ་ནས་ཅིག་སྐྱོབ་པ་འཇིག་རྟེན་གསུམ་མགོན་ལ་བསྟོད་པ་རྒྱས་བསྡུས་གཉིས་མཛད་ཡོད་རེད། དེ་ཚོའི་ནང་ལ་མར་མཇལ་ཡོང་དུས་ཙང་ནས་དངོས་གནས་ཀྱི་སྐྱོབ་པའི་གི་གསུང་དེ་ཚོ་ལ་དཔེ་ཅིག་གདེང་འཇོག་ཚད་མཐོན་པོ་གནང་བའི་གི་ཚུལ་དེ་ཚོ་ཡང་ཆ་ཚང་ཅིག་དེའི་བསྟོད་པའི་ནང་ལ་མར་སླེབས་ཡོང་གི་འདུག་བ། འོ་དེ་ཡིན་དུས་ཙང་ནས་གང་ལྟར་ཅིག་ད་བོད་ཀྱི་མཁས་གྲུབ་གཞན་དག་གིས་ཡང་དགོངས་གཅིག་མཛད་ཚུལ་དེ་འདྲ་འདྲ་བོ་ཅིག་རེད། དེ་ནང་བཞིན་དུ་དཔེར་ན་རི་བོ་དགེ་ལྡན་པའི་ཕྱོགས་འདྲ་བོ་ཅིག་ཡིན་ན་ད་ལྟ་དངོས་སུ་དགོངས་གཅིག་གི་འགྲེལ་བ་ཟེར་ནས་བཞུགས་བསྡད་པ་དེ་འདྲས་མི་འདུག་དེ་ནས་ལོ་རྒྱུས་ནང་ནས་གསལ་བ་ནང་བཞིན་བྱས་པ་ཡིན་ན་རྗེ་རིན་པོ་ཆེ་གིས་མི་ལོ་8་ཀྱི་རིང་ལ་དེ་ནས་བསྟན་དགོན་གྱི་མཁན་པོ་གནང་བ་རེད་ཟེར་ནས་ལོ་རྒྱུས་ནང་དེ་འདྲས་ཡོང་གི་འདུག་བ། བསྟན་རྙིང་དུ་དགོངས་གཅིག་གི་དེ་ནས་མཁན་པོ་གནང་བའི་ལོ་རྒྱུས་དེ་འདྲས་འདུག་ད་ལྟ་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་སྐབས་ལ་ད་ལྟ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་དེ་ནས་ལོ་རྒྱུས་མར་བཤད་ཡོང་དུས་ཙང་ནས་ཕལ་ཆེར་གྲུབ་ཐོབ་མཆིམས་ཕུ་བ་ཟེར་ཡ་དེའི་ལོ་རྒྱུས་སྐབས་སུ་ཡིན་ས་ཡོད། དེ་ནས་གཅིག་ལ་ད་ལྟ་འདི་ག་རེ་གསུངས་ཡོད་རེད་ཟེར་ན་ཡིན་རྒྱུ་རྗེ་རིན་པོ་ཆེ་ཁམས་ནས་ཡར་དབུས་ད་ལྟ་འདི་ཨ་མདོ་ནས་ཡར་ཕེབས་ཡོང་དུས་ཙང་ནས་དེ་ནས་དབུས་ལ་དང་པོ་བསྟེན་ས་འདྲ་བོ་དེ་འབྲི་གུང་གི་སྤྱན་སྔ་ཆོས་ཀྱི་རྒྱལ་པོ་ཟེར་ཡ་ཁོང་འདི་བ་འབྲི་གུང་གདན་རབས་12་པ་རེད། དེ་ནས་སྤྱན་སྔ་ཆོས་ཀྱི་རྒྱལ་པོ་སྐུ་མདུན་ལ་བསྟེན་ནས་དེ་ནས་ཕྱིས་སུ་ད་ཅིག་ཁོང་དབུས་གཙང་གི་ད་ཅིག་གྲྭ་སར་ཕེབས། འོ་དེ་ནང་བཞིན་དུ་མཁས་གྲུབ་བླ་མ་མང་པོ་དེ་མཁས་པ་ཆེན་པོ་ཆགས་ཡོང་དུས་ཡང་ཕྱིས་སུ་འབྲི་གུང་ལ་ཚུར་ཅིག་ཕེབས་གནང་ཡོད་ས་རེད། དེ་ཕེབས་ཡོང་དུས་ཙང་ནས་དེ་ནས་སྤྱན་སྔ་ཆོས་ཀྱི་རྒྱལ་པོ་གིས་ད་ཁྱོད་རང་དེ་ནས་ཅིག་འབྲི་གུང་གི་བསྟན་རྙིང་དང་དེ་ནས་དགོངས་གཅིག་གི་མཁན་པོ་དེ་འདྲ་ཞིག་གནང་དགོས་ཀྱི་འདུག་ཟེར་ནས་བསྟན་རྙིང་དང་དགོངས་གཅིག་གི་མཁན་པོ་ལ་བསྐོས། བསྐོས་ནས་ད་ལྟ་འདི་རི་བོ་དགེ་ལྡན་གྱི་ས་ཆ་དེ་ད་ལྟ་འདི་ས་གི་དབང་དུ་བྱས་པ་ཡིན་ན་སྔོན་མ་འབྲི་གུང་གི་ས་ཡིན་པ་རེད། འབྲི་གུང་ཁྲི་སྐོར་གྱི་སྐབས་སུ་འབྲི་གུང་གི་ས་རེད་ད་བ། དགའ་ལྡན་འདབས་ས་དེ། དེ་བྱས་ཡོང་དུས་དེའི་འབྲི་གུང་གི་ད་དགའ་ལྡན་གྱི་ས་ཆ་དེ་ན་དེ་ནས་འབྲི་གུང་གི་བཤད་གྲྭ་ཐོག་མར་བཙུགས་པ་རེད། ད་ལྟ་དགའ་ལྡན་གྱི་དགོན་པ་དང་པོ་འདེབས་མཁན་དེ་ཡོན་སྦྱོར་ཡོངས་སུ་རྫོགས་པ་དེ་འབྲི་གུང་གནང་བ་རེད་ཟེར་དེ་འདྲའི་ཟླ་བ་དཔའ་བོ་ད་ལྟ་འདི་ཆོས་འབྱུང་མཁས་པའི་དགའ་སྟོན་ལ་དེ་གནང་ནས་འབྲི་གུང་གི་བཤད་གྲྭ་བཙུགས། བཤད་གྲྭ་བཙུགས་ནས་ལོ་7་དང་8་ཙམ་ལ་ད་ལྟ་དེ་བསྟན་རྙིང་དང་དགོངས་གཅིག་གི་བཤད་ཁྲིད་དེ་འདྲ་གནང་བ་རེད་ཟེར་ཡ་ད་དེ་འདྲའི་གི་ལོ་རྒྱུས་ཡོང་བསྡད་ཀྱི་འདུག་ཡིན་ན་ཡང་ད་ཅིག་རྗེ་རིན་པོ་ཆེ་གི་གསུང་དེ་ཚོ་མར་མཇལ་ཡོང་དུས་ཙང་ནས་ཅིག་དེ་ཚོ་ནང་ལ་དམིགས་བསལ་གྱི་དགོངས་གཅིག་གི་གཤིས་ཀ་ཡོད་པའི་གི་གསུང་དེ་འདྲ་ཞེ་དྲག་མཇལ་རྒྱུ་མི་འདུག་མི་འདུག་དེ་ནས་ཡིན་ན་ཡང་ཆ་ཚང་གཏན་ནས་མེད་པ་དེ་འདྲ་ཅིག་ཡིན་ས་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་འདིའི་སྐབས་ལ་དགེ་སློང་གི་བསླབ་བྱ་གནམ་རྩེ་ལྡེང་མ་ཟེར་ཡ་དེ་གསུངས་ཡོང་དུས་ཙང་ནས་དེའི་ནང་ལ་རྗེ་རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན་ད་ལྟ་ངེས་འབྱུང་གི་བསམ་པ་རྣམ་པར་དག་པས་སོ་ཤིང་དབེན་པ་ལ་དོར་བ་ཡིན་ན་ཡང་དེ་ཡང་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་གི་རེད་གསུང་ཡ་ཅིག་དེ་འདྲའི་གི་གནད་འགག་ཅིག་གསུངས་ཡོད་རེད། དེ་ཡིན་དུས་དེའི་གནད་འགག་འདྲ་བོ་དེ་ཡར་ཕུག་གཏུགས་སོང་བ་ཡིན་ན་ད་ཅིག་ངས་དཔེ་བཤུས་རེད་ཟེར་ནས་ཞུ་གི་མེད་དེ། ཡིན་ན་ཡང་འཇིག་རྟེན་གསུམ་མགོན་གྱི་དགོངས་གཅིག་གི་ནང་ལ་ད་ལྟ་འདི་འདུལ་བའི་ཚོམས་ཀྱི་སྐབས་ལ་ག་རེ་གསུངས་ཡོད་ཟེར་ན། སྣ་གཅིག་སོང་བའི་འབྲས་བུ་མྱང་འདས་ཐོབ་ཟེར་ཡག་སྡོམ་ཚིག་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་ནམ་རྒྱུན་ངས་དེ་སྣ་གཅིག་སོང་བའི་འབྲས་བུ་མྱང་འདས་ཐོབ་ཟེར་ཡག་གི་དེ་གི་དོན་དག་གི་འགྲེལ་བ་དེ་རྗེ་རིན་པོ་ཆེ་གིས་དགེ་སློང་གི་བསླབ་བྱ་གསུངས་པའི་སྐབས་དེ་གི་དེ་ནས་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་དེའི་དཔེ་དེ་བཞག་ནས་འགྲེལ་བཤད་རྒྱག་གི་ཡོད། དེ་དཔེ་སྟབས་བདེ་བོ་འདྲ་ཅིག་འདུག་བ། དཔེར་ན་ད་སྔོན་མ་ཡིན་ན་རྒྱ་གར་ལ་ཞོགས་ཀས་སོ་བཀྲུ་ཡ་དེ་སོ་ཤིང་གིས་བཀྲུ་དགོས་དུས་ཙང་ནས་ད་དགེ་སློང་གཅིག་གིས་སོ་བཀྲུས་ཚར་བའི་རྗེས་ལ་སོ་ཤིང་དེ་ངེས་འབྱུང་གི་བསམ་པ་རྣམ་དག་ཅིག་གི་ཐོག་ནས་མི་གཞན་གྱིས་མི་མཐོང་བ་དེ་ནི་ཅིག་གནས་ད་དབེན་པ་འདྲ་བོ་ཅིག་ལ་ཕར་དོར་བཞག་པ་ཡིན་ན་དེ་ཡང་དེ་ནི་ཐར་པ་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་གི་རེད་གསུང་ཡ་དེ་ད་ སྤྱོད་པ་འཇིག་རྟེན་གསུམ་མགོན་གྱིས། སྣ་གཅིག་བཟུང་བས་འབྲས་བུ་མྱང་འདས་ཐོབ་ཟེར་ཡ་དེའི་སྡོམ་ཚིག་འདྲ་བོ་ཅིག་དེ་ནི་ཆགས་ཡོང་གི་འདུག་བསམ་བསམ་ལ། ད་དེ་དང་དེས་མཚོན་པའི་གང་ལྟར་ཅིག་མདོ་གསུང་ཁ་ཤས་ཁ་ཤས་ཀྱི་དགོངས་དོན་འདྲ་བོ་ཅིག་ནི་ཕལ་ཆེར་དེ་ནི་རྗེ་གི་གསུང་ནང་ལ་མར་ཐོན་ཡོང་བའི་བཟོ་འདྲ་བོ་དེ་འདྲ་ཡང་འདུག་འོ་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ནི་ཅིག་ད་རི་བོ་དགེ་ལྡན་པའི་ཕྱོགས་ནས་ཡིན་ན་ཡང་གནས་ཚུལ་དེ་འདྲ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད་ལ། དེ་ཡིན་དུས་ཙང་ནས་ད་ཅིག་བོད་ཀྱི་མཁས་གྲུབ་གཞན་དག་གིས་དགོངས་གཅིག་ལ་འགྲེལ་བ་དང་གདེང་འཇོག་མཛད་ཚུལ་དང་མདོར་བསྡུས་འདྲ་བོ་ཅིག་དེ་འདྲ་ཅིག་ཡིན་ས་རེད་ལ། ལགས་སོ། དེ་ནས་དེ་ད་དེའི་ནང་ནས་ད་ལྟ་མཁྲང་པོ་གཏེར་ཆེན་ཤེས་རབ་འོད་ཟེར་འདྲ་བོ་ཡིན་ན་ང་ཚོ་ཆུང་ཆུང་གི་སྐབས་སུ་ཁོང་གིས་མཛད་པའི་མདོ་སྨོན་དང་སྔགས་སྨོན་གཉིས་ཀ་དེ་དཔེ་མང་པོ་འདོན་གི་རེད་ལ། དེ་ནས་མདོ་སྨོན་དེའི་ནང་ན་ད་མདོ་མཚན་ཉིད་ཐེག་པའི་ལམ་གྱི་རིམ་པ་ཡོངས་རྫོགས་ཚང་འདུག་པ་ཞིག་དང་། སྔགས་སྨོན་དེའི་ནང་ན་སྔགས་ཡོངས་རྫོགས་ཚང་འདུག་པ། ཕལ་ཆེར་དེ་ལ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་འགྲེལ་པ་ཞིག་ཡང་ཡོད་རེད་བ། དེ་འདྲ་ཡིན་དུས་དཔེ་རྩ་ཆེན་པོ་བྱས་ནས་ང་ཚོ་འདོན་གི་རེད། ད་ཁོང་དཔེ་མི་སྲིད་པའི་སྔ་འགྱུར་རྙིང་མ་ངོས་ནས་ཡིན་ན་ཡང་བསམ་གྱིས་མི་ཁྱབ་པའི་དེ་གི་མཁས་གྲུབ་ཆེན་པོ་ཀུན་མཁྱེན་བསྟན་རྒྱ་རིས་མེད་ཟེར། ཕལ་ཆེར་དེ་གི་ཀུན་མཁྱེན་ཞེས་པའི་མཚན་དེ་འདྲ་གསོལ་བཞག་པ་དེ་འདྲ་ཡང་མཇལ་མྱོང་། དེ་ནས་ད་ལྟ་མཁན་པོ་ཀུན་བཟང་དཔལ་ལྡན་དེ་ད་ལྟ་དཔལ་སྤྲུལ་རིན་པོ་ཆེའི་སློབ་མ་ང་ཚོ་གི་མཁན་པོ་ཀུན་དཔལ་ཁོང་རེད་བ་ལ། ལགས་རེད་ལགས། ཨོ་ལགས་སོ། ད་ཁོང་ཡིན་ན་སྤྱིར་བཏང་གི་ཁོང་གི་དཔེར་ན་སྤྱོད་འཇུག་གི་འགྲེལ་པ་ལྟ་བུ་ཡིན་ན་ཡང་། དཔལ་སྤྲུལ་རིན་པོ་ཆེ་གི་ད་ཚིག་འགྲེལ་ཡིན་པ་གང་ཞིག་ལ་དེ་དངོས་གནས་ཀྱི་མན་ངག་དེ་དཔལ་སྤྲུལ་རིན་པོ་ཆེ་གི་མན་ངག་རང་གི་ཐོག་ནས་ཡང་དཔེ་མི་སྲིད་པ་དེ་འདྲའི་བཀྲལ་བཞག་པ་དེ་འདྲའི་ཅིག་ང་གི་ནམ་རྒྱུན་ཡིན་ན་ད་སྤྱོད་འཇུག་གི་འགྲེལ་བ་ཞིག་གི་ནང་ལ་ཁོང་གི་སྤྱོད་འཇུག་ལས་ཀྱང་ཕུན་སུམ་ཚོགས་པ་ཅིག་རྒྱས་བསྡུས་འཚམ་པ་ཞིག་སྨྲས་པ་འདྲ་བོ་ཅིག་མཇལ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཀྱི་དེ་ཚོ་ད་ང་རང་ངོས་ནས་ནམ་རྒྱུན་སྤྱིར་བཏང་ཁོང་རྣམ་པའི་གསུང་ལ་བལྟས་ཏེ་འཆར་གྱི་ཡོད་པའི་ཆ་ནས་ཡར་དེ་ལ་རང་ཁ་སྣོན་ཅིག་ཞུས་པ་ཡིན། དམིགས་བསལ་དེ་ལས་གཞན་པ་ཞུ་དགོས་ཡ་ཅི་མི་འདུག་དེ་དེ་རེད། ད་ཁྱད་པར་དུ་དེ་གི་དེ་འཇམ་མགོན་མི་ཕམ་རིན་པོ་ཆེ་གསུང་གི་ནང་ལའང་དེ་འདི་བཞིན་ང་ཡང་གི་མཇལ་མྱོང་། དེ་འདྲ་རེད། དེའི་འོག་ཏུ་དེ་ནས་ད་དྲི་བ་གཅིག་དེ་ག་རེ་རེད་ཟེར་ན། ད་ཁྱེད་རང་རང་གི་ངོས་ནས་རེད་བ། ད་མཁན་རིན་པོ་ཆེ་ཁྱེད་ཀྱི་ངོས་ནས་ཡིན་ན་ད་དྲི་བ་སྤྱིར་བཏང་གི་ད་སྐད་ཆ་དེ་པར་དྲི་བ་དེ་ག་རེ་ཁ་ཐུག་འདྲ་བོ་ཅིག་ཡིན་ན། ང་ཚོ་གི་འགྲེལ་པ་ཅིག་བྲིས་པ་ཡིན་ན་འདྲ་དེ་ལ་ཅིག་དམིགས་ཡུལ་ཞིག་དང་རྒྱུ་མཚན་ཅིག་ཡོད་དགོས་ཀྱི་ཡོད་པ་རེད་བ། ད་དེ་རེད། དེ་ཡིན་དུས་ད་སྤྱིར་བཏང་འགྲེལ་པ་མེད་པ་རེད་ཟེར་ན་ཡོད་རེད། མང་པོ་ཡོད་རེད། དེ་ནས་འགྲེལ་པ་ལ་འགྲེལ་པ་ཡང་འགྲེལ་མང་པོ་བརྩམས་ན་ནི་མཚམས་མཚམས་དགོས་པ་ལྷག་པ་མེད་པ་གཅིག་པ་འདྲ་བོ་ཡང་དངོས་གནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཀྱི་ད་ཁྱེད་འདྲ་བོ་ཅིག་ཡིན་ན་ཡང་ཅིག་དེང་སང་གི་སྐབས་སུ་སྤྱིར་བཏང་གི་ཁྱེད་རང་གི་མཁྱེན་རྒྱ་རེད། དེ་ནས་ཅིག་དཔྱད་གཞི་གི་ཡིག་ཆ་རེད། ད་ཕྱོགས་མང་པོ་ཞིག་གི་ཡང་ཅིག་ཆ་རྐྱེན་ཡང་མང་པོ་ཅིག་ཚང་དུ་ཡོད་དུས་ཀྱི་ད་དེ་ལ་འགྲེལ་པ་ཅིག་རྒྱ་ཆེན་པོ་ཅིག་བྲི་དགོས། ཁྱད་པར་དུ་དེ་གི་འགྲོ་མགོན་སྐྱབས་མགོན་ད་ཆེ་ཚང་རིན་པོ་ཆེ་མཆོག་གིས་ཡང་དངོས་སུ་བརྩམས་གནང་ཡོད་རེད། ད་དེ་མ་ཡིན་པའི་ཡིག་སྣ་ཡང་མང་པོ་དེང་སང་གི་སྐབས་སུ་ཡང་ཡོང་གི་ཡོད་རེད། ཡོད་དུས་ད་ཁྱེད་ཀྱིས་རང་གི་རྩོལ་བ་གནང་ནས་ཅིག་གནང་བཞག་དུས། དེ་ལ་ཏན་ཏན་ང་རང་ངོས་ནས་ད་ཅིག་རྒྱུ་མཚན་ཟེར་ན་འདྲ་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་ཆོས། ད་ང་ཚོ་འགྲེལ་བ་ག་འདྲ་ཞིག་ཡིན་ནའང་འགྲེལ་བ་དེ་ཁོ་ན་མཆོག་ཏུ་གྱུར་པ་རེད་ཟེར་བ་ཅིག་ཡོད་མ་རེད། དེ་ཡོད་དགོས་ཀྱི་ཡང་ཡོད་མ་རེད་བསམ་འདུག་ཡིན་ན་ཡང་དེ་ལྟོས་ས་ལྟོས་འཇོག་གི་ཡོད་ཀྱི་རེད། ཡིན་ན་ཡང་ད་ལྟ་ཀརྨ་པ་མི་བསྐྱོད་རྡོ་རྗེས་གསུངས་པ་ནང་བཞིན་རེད། གསུང་རྣམ་པ་ཐམས་ཅད་པ། གསུང་རྣམ་པ་ཐམས་ཅད་པ་དེ་ཡང་ང་ད་ལྟ་དཔེ་དམིགས་བསལ་ཧོབ་དེ་ངས་ཅིག་དྲན་སོང་། དབུ་མ་རྒྱན་གྱི་འགྲེལ་པ་གི་ནང་ལ་འཇམ་མགོན་མི་ཕམ་རིན་པོ་ཆེ་གི་ད་རེད། མདོ་ཏིང་ངེ་འཛིན་རྒྱལ་པོ་དང་ལང་ཀར་གཤེགས་པའི་ལུང་དེ་འདྲ་ཁ་ཤས་ཅིག་དྲངས་ནས་དེ་ནས་མཁན་ཆེན་ལུང་བསྟན་པ་ཡིན་པར་བསྒྲུབས། ད་ཁོང་གིས་དེ་ལ་འདྲ་མི་འདྲ་གོ་ཆོག་གི་རེད་ཟེར། གང་རེད་ཟེར་ན་དངོས་ཤུགས་གསུམ་གྱི་རྣམ་པ་དུ་མ་འདྲེན་དུ་རུང་བ་ནི་སངས་རྒྱས་ཀྱི་སྐུའི་ཁྱད་ཆོས་སོ་ཟེར། ད་ལྟ་ཀརྨ་མི་བསྐྱོད་རྡོ་རྗེས་གསུངས་པ་ནང་བཞིན་གྱི་ཁོང་གི་འོག་དེ་ལ་ཚིག་ད་ག་རང་རེད་ངས་དྲན་གྱི་འདུག་དངོས་ཤུགས་ཟུར་གསུམ་གྱི་བསྟན་དོན་མང་པོ་ཡོད་པ་དེ་སངས་རྒྱས་ཀྱི་ཁྱད་ཆོས་རེད་གསུང་གི་ཡོད་རེད་བ། དེ་འདྲ་ཡིན་ན་དངོས་སངས་རྒྱས་ཀྱི་གསུང་དང་གཉིས་སུ་མེད་པའི་རྡོ་རྗེའི་གསུང་ཡིན་དུས་ད། སོ་སོ་གི་གོ་ཚུལ་མང་པོ་ཡོད་ཆོག་གི་ཡོད་རེད། དེ་ནས་དེང་སང་གི་སློབ་གཉེར་པ་གི་ངོས་ནས་བསམ་བློ་བཏང་ན་ཡང་འཇུག་སྟངས་དང་དེའི་ཆ་ནས་ཡང་ཕན་ཐོགས་སྟངས་ཡང་མ་འདྲ་བ་ཡོད་དུས། ད་མཁན་རིན་པོ་ཆེ་ཁྱེད་རང་རང་གི་འགྲེལ་བ་དེ་འདྲ་ཅིག་བརྩམ་དགོས་པའི་རྒྱུ་མཚན་དེ་དང་དེ་ག་འདྲ་ཡིན་དྲི་གི་ཡོད། ལགས་སོ་ལགས། ད་རེད་ལ། ད་ངས་ཉེ་ཆར་དགོངས་གཅིག་གི་འགྲེལ་བ་དེ་འདྲ་ཅིག་བྲིས་རེད། ད་དེ་ཡིན་དུས་དེ་བྲི་དགོས་ཡག་གི་རྒྱུ་མཚན་འདྲ་བོ་ད་ང་རང་ངོས་ནས་ནམ་རྒྱུན་ག་རེ་བསམ་གི་ཡོད་ཟེར་ན། སྤྱི་བཏང་གི་ཆ་ནས་ད་དགོངས་གཅིག་གི་འགྲེལ་བ་སྔ་མ་དེ་ཚོ་གི་མ་འཐུས་པ་ཅིག་དང་། སྔ་མ་དེ་ཚོ་གི་གནད་མ་ཕུད་པ་ཅིག་ང་ལ་བཤད་བསྡད་ཡ་དང་ཁོ་བཀྲལ་བསྡད་ཡ་དེ་འདྲ་གང་ཡང་ཡོང་གི་མ་རེད་བ། ཡིན་ན་ཡང་དགོངས་གཅིག་གི་འགྲེལ་བ་སྔ་མ་ཁག་གི་ནང་འདྲ་བྱས་ན་ངས་ད་ལྟ་ཞུས་པ་ནང་བཞིན་རེད། དཔེར་ན་ཅིག་ཆུང་ས་ནས་བསམ་བློ་བཏང་བ་ཡིན་ན་ཡང་ཅིག་མཆོད་བརྗོད་ཟེར་ཡ་འདྲ། དགོངས་གཅིག་གི་རྩ་གཞུང་གི་མཆོད་བརྗོད་ཟེར་ཡ་འདྲ་བོ། རྩོམ་པར་དམ་བཅའ་བ་ཟེར་ཡ་འདྲ་དང་། དེ་ནས་མཇུག་གི་ཡང་ཅིག་མཇུག་སྡོམ་དང་དེ་ཚོ་ཡོངས་སུ་རྫོགས་པ་ལ་འགྲེལ་བ་ཆ་ཚང་ཡོད་བསྡད་པ་དེ་འདྲའི་ཞེ་དྲག་མཇལ་ཡ་ཡོད་མ་རེད། ད་ཕྱིས་སུ་ཕྱིས་སུ་དེ་འདྲའི་ཁ་ཤས་བྱུང་བ་རེད་མ་གཏོགས་པའི་སྔོན་མའི་གི་འགྲེལ་བ་ཁག་གི་ནང་ལ་དེ་འདྲ་མི་འདུག་གཅིག་ནས་དེ་རེད། གཉིས་ནས་དཔེར་ན་ནམ་རྒྱུན་ང་རང་ཚོ་ད་དཔེ་ཆ་འདྲ་བོ་ཅིག་ཡིན་ན། ད་དཔེར་ན་དབུ་མའི་གི་གཞུང་འདྲ་བོ་ཅིག་གི་ཐོག་ལ་དཔེ་ཆ་འདྲ་བོ་ཅིག་མར་འགྲེལ་བ་ཁག་མཇལ་ཡོང་ན། འགྲེལ་བ་ཆེ་ཡ་དེ་ཚོ་ནང་ལ་ཅིག་ཐོག་མར་ གཞུང་ཁོ་རང་གི་དངོས་དོན་དེ་འགོ་མ་བཙུགས་པའི་སྔོན་ལ། དེ་ནས་ཡང་ཅིག་གཞུང་དེ་གི་ཁོག་དབུབ་འདྲ་བོ་བྱས་ནས་གཞུང་དེ་གི་སྤྱི་སྒྲོམ་འདྲ་བོ་ཅིག་བཤད་ཡག་གི་ལུགས་སྲོལ་འདྲ་བོ་ཅིག་དཔེར་ན་ཅིག་མཛད་པ་པོ་སུས་མཛད་པ་རེད། བཀའ་བསྡུ་གནང་བ་ཡིན་ན་སུས་གནང་བ་རེད། དེ་ལ་དེ་ནས་སྔ་ཕྱི་གི་འབྲེལ་བ་ག་ཚད་བྱུང་ཡོད་རེད། ད་ལྟ་ང་ཚོ་དངོས་སུ་ཡོད་བསྡད་པ་ག་ཚད་ཡོད་རེད་ཟེར་ཡ་འདྲ་དང་། ཡང་དེ་འདྲའི་གི་ཐོག་ནས་ཅིག་སྤྱི་བཤད་འདྲ་བོ་དེ་འདྲའི་གི་ཚུལ་གྱི་སྒོ་ནས་བརྩམས་བཞག་པ་དེ་འདྲའི་དགོངས་གཅིག་གི་འགྲེལ་བ་ཞེ་དྲག་མཇལ་ཡ་མི་འདུག་ཐོག་མ་ལ། དེ་ནང་བཞིན་དུ་ད་ལྟ་འདི་བར་གྱི་གཞུང་དོན་གྱི་སྐབས་འདྲ་ཅིག་ཡིན་ན་ཡང་ད་དགོངས་གཅིག་གི་འགྲེལ་བ་ཁག་གི་ནང་ལ། དེ་ནས་ད་མང་ཆེ་བ་དེ་ད་ལྟ་འདི་དགོངས་གཅིག་གི་མདོར་གསུང་རེ་རེ་ལ་ང་ཚོ་གི་འཇིག་རྟེན་གསུམ་མགོན་ག་རེ་གསུངས་ཡོད་རེད་ཟེར་ན་ཚད་མ་བཞི་ཚང་བ་གསུང་ཡ་ཅིག་ཡོད་དེ་རེད་བ་ལ། ཚད་མ་བཞི་ལྡན་གྱི་གཞུང་ཟེར་གྱི་རེད། ཚད་མ་བཞི་ཟེར་ཡོང་དུས་ཙང་ནས་ཚད་མ་དང་ཤོས་དེ་ག་རེ་བཞག་ཟེར་ན་བདེ་བར་གཤེགས་པའི་ལུང་ཚད་མ་ཟེར་ཡ་ཅིག་བདེ་བར་གཤེགས་པའི་ལུང་ཚད་མ་དེ་ལ་དེ་ནས་ཡང་ཅིག་ལུང་གི་དོན་དེ་ཉིད་མར་བཀྲལ་ཡོང་བའི་གི་བླ་མ་བརྒྱུད་པའི་གི་མན་ངག་ཚད་མ་ཟེར་ཡ་ཅིག་དེ་འདྲའི་གི་ལུང་དོན་དེ་བླ་མ་བརྒྱུད་པའི་མན་ངག་ཚད་མ་ལ་བརྟེན་ནས་ལུང་དོན་དེ་ཉམས་སུ་བླངས་ཡོང་དུས་ཙང་ནས་རྣལ་འབྱོར་པ་རང་གི་ཉམས་མྱོང་ཚད་མ་ཟེར་ཡ་ཅིག་དེ་ནས་དེ་འདྲ་བོ་རྣལ་འབྱོར་པ་རང་གི་ཉམས་མྱོང་ཚད་མ་དེ་ཉིད་གདུལ་བྱ་གཞན་ལ་ཕར་ངོ་སྤྲོད་གནང་ཡོང་དུས་ཙང་ནས་ལོ་རྒྱུས་ལ་སྦྱར་ཡོང་དུས་ཙང་ནས་རྟེན་འབྲེལ་ལོ་རྒྱུས་ཚད་མ་ཟེར་ཡ་ཅིག་དེ་འདྲའི་གི་མདོར་གསུང་རེ་རེ་ལ་ཚད་མ་བཞི་ལྡན་སྒོ་ནས་མར་གཏན་ལ་ཕབ་ཡོང་བ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ཚད་མ་བཞི་གི་ནང་ནས་དང་པོ་དེ་བདེ་བར་གཤེགས་པའི་ལུང་ཚད་མ་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་ནས་དགོངས་གཅིག་གི་འགྲེལ་བ་རྙིང་པ་ཁག་གི་ནང་ལ་སྐབས་འགའ་རེ་ལ་དེ་ནས་ཇི་སྐད་དུ་ཟེར་ཡ་འདྲ་བོ་དང་། དེ་ནས་ཡང་ཅིག་ལུང་དངོས་སུ་དྲངས་ཡོང་བའི་སྐབས་སུ་ལུང་ཇི་མ་ཇི་བཞིན་མ་དྲངས་ནས་ལུང་དོན་རང་དྲངས་བཞག་པ་དེ་འདྲའི་མང་པོ་རེད། དེ་འདུག་ལུང་དེ་འདྲ་རེད། དེ་ནང་བཞིན་དུ་ལྷག་པར་དུ་ད་ལྟ་འདི་ད་འཁོར་བ་ལུས་འཁོར་སེམས་འཁོར་ཟེར་ཡ་ཅིག་ཕག་གྲུ་གི་ཁྱད་ཆོས་ཡོང་བསྡད་ཡོད་རེད་བ། ནམ་རྒྱུན་ཕག་གྲུ་གི་འཁོར་བ་ལུས་འཁོར་སེམས་འཁོར་ཟེར་ཡ་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེའི་གི་དེ་ནས་ཅིག་ཁྱད་ཆོས་དེ་ཚུར་འབུར་དུ་བཏོན་ཡ་ལ། དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་ག་རེ་གསུངས་ཡོད་རེད་ཟེར་ན། དགོངས་གཅིག་རྩ་བའི་ནང་ལ་འཁོར་བའི་རྒྱ་མཚོ་ལུས་ཉིད་འཁོར་བར་བཞེད་ཟེར་ཡ་ཅིག་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་གི་ཁུངས་གཏུགས་ས་ཡང་མདོ་ཡི་དབང་དུ་བྱས་པ་ཡིན་ན་མདོ་དཀོན་མཆོག་བརྩེགས་པ་ཡིན་གསུངས་ཡོད་རེད། དེ་གསུངས་དུས་ཙང་ནས་ག་རེ་གསུངས་ཡོད་རེད་ཟེར་ན། ཕག་མོ་གྲུ་པ་ཁོང་ཉི་མ་གཅིག་ལ་འདི་འདྲའི་བྱས་ནས་བཞུགས་བསྡད་པའི་སྐབས་ཅིག་ལ་ཟུར་ནས་དེ་ནས་ད་ཁོང་རང་གི་སློབ་མ་ཡིན་འགྲོ་དེ་འདྲའི་ཁ་ཤས་ཅིག་གིས་མདོ་དཀོན་མཆོག་བརྩེགས་པ་ཀློག་བསྡད་ཀྱི་འདུག་ཕར་ཉན་བསྡད་པའི་སྐབས་སུ་མདོ་དཀོན་མཆོག་བརྩེགས་པའི་ནང་ལ་ང་ཚོ་འཁོར་བའི་ནང་ལ་འཁོར་བསྡད་ཡ་དེ་མཁས་པ་གཞན་གྱིས་རྣམ་ཤེས་གཅིག་པུ་འཁོར་བསྡད་ཀྱི་ཡོད་རེད་གསུང་གི་ཡོད་རེད་དེ། དངོས་གནས་བྱས་ན་འཁོར་བའི་ནང་ལ་རྣམ་ཤེས་དེ་དང་མཉམ་དུ་དེ་ནི་ལུས་དེ་འཁོར་བསྡད་ཀྱི་ཡོད་པ་དེ་མདོ་དཀོན་མཆོག་བརྩེགས་པར་དེ་ནི་ངས་གོ་སོང་ཟེར་ཡ་ད་དེ་འདྲ་ཅིག་གསུངས་ཡོད་རེད་ཕག་གྲུ་གིས། དེའི་གསུང་དེ་ཚུར་དྲངས་ནས་ཕག་གྲུ་གིས་དེ་འདྲ་ཅིག་གསུངས་ཡོད་རེད། དེ་འདྲ་ཡིན་ཙང་འཁོར་བ་ལུས་འཁོར་སེམས་འཁོར་རེད་ཟེར་ཡ་གི་ད་དགོངས་གཅིག་འགྲེལ་བ་ཁག་གི་ནང་ལ་མར་དེ་འདྲ་བཀྲལ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ང་ཚོ་དཀོན་མཆོག་བརྩེགས་པ་གི་ལུང་ག་རེ་རེད་ཟེར་ཡོང་དུས་ཙང་ནས་ད་ལྟ་བར་དུ་དགོངས་གཅིག་འགྲེལ་བ་ཁག་ནང་ལ་དྲངས་བཞག་པ་དེ་འདྲ་གང་ཡང་མི་འདུག་དེ་བྱེད་དུས་དེ་ནས་མདོ་དཀོན་མཆོག་བརྩེགས་པ་དེ་ལ་ཕལ་ཆེར་བཀའ་འགྱུར་ནང་ལ་པོ་ཏི་དྲུག་ཙམ་ཅིག་འདུག་དེ་ནས་ད་དེའི་ལུང་ཁུངས་དེ་མར་བཙལ་ཡ་ལ་ཅིག་མོ་བརྒྱབ་ནས་ནི་རྙེད་ཡོང་ཡ་མེད་རེད། མངོན་ཤེས་ནི་མེད། ད་དེ་བྱེད་དུས་ཙང་ནས་དཀོན་མཆོག་བརྩེགས་པ་དེ་ཀློག་ཡག་རེད་འདུག་དེ་བྱེད་དུས་ཙང་ནས་དེ་ནས་དཀོན་མཆོག་བརྩེགས་པ་དེ་མར་ཆ་ཚང་ཅིག་མཇལ་ཡོང་དུས་ད་ཕལ་ཆེར་ཕག་གྲུ་གིས་གསུངས་པའི་གི་གསན་པའི་གི་ལུང་དེ་འདི་ཡིན་ས་རེད་བསམ་བསམ་གི་ལུང་དེ་འདྲ་ཅིག་རྙེད་སོང་། ད་དེ་བྱེད་དུས་ཙང་ནས་གང་ལྟར་དེས་མཚོན་པའི་ལུང་གི་རིགས་ཁ་ཤས་དེ་གསུངས་པ་དེ་འདྲས་ཅིག་ཡོད་རེད་ཟེར་ཡ་མ་གཏོགས་དངོས་སུ་མ་དྲངས་པ་དེ་འདྲ་ཡང་མང་པོ་ཡོད་རེད། དེ་ནས་དྲངས་བཞག་པ་དེ་འདྲས་ལ་ཡང་དེང་སང་ང་ཚོ་ཅིག་སྡེ་དགེ་བཀའ་འགྱུར་ནང་ལ་ཡང་ཅིག་ཚིག་ཇི་མ་ཇི་བཞིན་མེད་བསྡད་པ་ཡང་མང་པོ་ཡོད་ཡོང་དུས་ཙང་ནས་དེ་ཚོ་ཅིག་ད་དངོས་གནས་མདོ་རང་ལ་བརྟེན་དགོས་དུས་ཙང་ནས་བཀའ་རང་ལ་བརྟེན་དགོས་དུས་ཙང་ནས་བཀའ་དེ་དེང་སང་དང་མཐུན་པ་བྱས་ནས་ཁུངས་དག་ཅིག་ད་སྤྱིར་བཏང་ངས་གཞན་དག་དེ་ཚོ་ཁུངས་དག་པོ་མི་འདུག་ཞུ་གི་མེད་དེ། ཡིན་ན་དེང་སང་ང་ཚོ་མཐོང་ཡ་ཡོད་པ་དང་མཐུན་པ་ཅིག་བྱུང་སོང་བ་ཡིན་ན་ཏོག་ཙམ་ཅིག་ཡང་དགོངས་གཅིག་གི་བསྟན་པ་ལ་ཞབས་ཕྱི་འདྲ་བོ་ཅིག་ཆགས་ས་རེད་བསམ་བསམ་འདྲ་བོ། ད་དེ་འདྲས་བྱས་ནས་མར་ཅིག་ད་ག་རེ་ཟེར་དགོངས་གཅིག་གི་འགྲེལ་བ་དེ་བྲིས་བཞག་པ་དེ་འདྲས་ཅིག་ཡིན་རེད་བ་ལ། དེ་བྱེད་དུས་ཙང་ནས་ངས་དགོངས་གཅིག་འགྲེལ་བ་ནང་ལ་བཀའ་འགྱུར་དང་བསྟན་འགྱུར་གྱི་ལུང་ཁུངས་བཙལ་བྱས་པ་ལ་950ལྷག་ཙམ་ཅིག་ཡོད། ལུང་950ལྷག་ཙམ་ཅིག་ཡོད། དེ་ནས་བོད་ཀྱི་མཁས་གྲུབ་རྣམས་ཀྱིས་གསུངས་བཞག་པའི་ལུང་དེ་འདྲ་ཡང་དྲངས་ཡོད་དེ། ཡིན་ན་དེ་ཚོ་ངས་ལུང་ཁུངས་དངོས་སུ་ཅིག་ཞུ་དགོས་དང་དེ་ཚོ་གས་གཏན་ལ་ཕབ་མེད། ད་ལྟ་ངས་དེ་ནས་ཤོག་གྲངས་ཚང་མ་བརྒྱབ་བཞག་པ་དེ་བཀའ་འགྱུར་དང་བསྟན་འགྱུར་སྡེ་དགེ་རང་མ་གཏོགས་དེ་ནས་གཞན་དག་དེ་ཚོ་ལུང་ཁུངས་བཙལ་མེད། དེ་ཡིན་དུས་བཀའ་འགྱུར་བསྟན་འགྱུར་རང་གི་ནང་ནས་ཚུར་ལུང་ཁུངས་ཡོད་བསྡད་པ་དེ་ལ་ལུང་ཁུངས་900ད་ཕལ་ཆེར་60ཟ་མ་ཟིན་འདྲ་བོ་དེ་འདྲ་ཅིག་ཡོད། དེ་བྱེད་དུས་ཙང་ནས་ད་དེ་གི་ག་རེ་ཟེར་ན་དགོངས་གཅིག་གི་ཡང་ཅིག་གསལ་བྱེད་དཔེ་ཡག་པོ་ཅིག་ཆགས་ཐུབ་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཆགས་ས་རེད་བསམ་བསམ་འདྲ་བོ་ཅིག་ཁོ་ལུང་ཁུངས་དེ་ཚོ་ཁ་གསལ་བོ་ཅིག་ཡོད་སོང་ན་དེ་གཅིག་རེད། གཉིས་པའི་གི་ཆ་ནས་དེ་ནས་ལོ་ཁ་ཤས་ཀྱི་སྔོན་ལ་ད་ལྟ་ང་ཚོ་ད་ཝཱ་ར་ཎ་སི་ནས་དགོངས་གཅིག་གི་འགྲེལ་ཆེན་དེ་པར་བརྒྱབ་ཡོད་རེད། པར་བརྒྱབ་གནང་དུས་ཙང་ནས་ཁོང་རྣམ་པའི་ལུང་ཁུངས་བཙལ་གནང་དུས་ལུང་ཁུངས་བཙལ་གནང་དུས་ཙང་ནས་ཁོང་ཚོ་གིས་ལུང་ཁུངས་མི་འདུག་བསམ་པའི་བཙལ་སྟངས་དེ་ག་ཟེར་ན། འགྲེལ་ཆེན་ནང་ལ་དྲངས་བཞག་པའི་ཚིག་ཇི་མ་ཇི་བཞིན་ཅིག་ཕ་གི་ནས་མ་རག་འོང་དུས་ཙང་ནས་དེ་ནས་ལུང་ཁུངས་དེ་མི་འདུག་ཟེར་ནས་གསུངས་བཞག་པ་དེ་འདྲའི་མང་པོ་རེད། དེ་ཡིན་དུས་ཙང་ནས་ད་ད་ལྟ་སྤྱིར་བཏང་གི་དཔེར་ན་བཀའ་འགྱུར་འདྲ་བོ་ཅིག་ལ་ཡིན་ན་ཡང་། ད་ཅིག་ང་ཚོའི་ལོ་རྒྱུས་ནང་བསམ་བློ་བཏང་ན་བཀའ་འགྱུར་ལ་འགྱུར་བ་རབ་དང་རིམ་པ་མང་པོ་ཅིག་ཐེབས་བསྡད་པ། ལོ་ཙཱ་བ་སྔ་མ་སྔ་མ་བསྒྱུར་བཞག་པ་དེ་ཚོ་ལ་ཕྱི་མ་ཕྱི་མའི་ཞུ་དག་གནང་ནས་གང་ལྟར་ཅིག་གཅིག་བྱས་ན་ཡར་རྒྱས་འགྲོ་ཟེར་དགོས་ན་ད་གང་ལྟར་དེ་འདྲས་བྱས་ནས་སླེབས་ཡོང་དུས་ཙང་ནས་སྔོན་མའི་གི་དེ་ནས་ཅིག་ད་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དགོངས་གཅིག་གི་འགྲེལ་ཆེན་ད་ལྟ་འདི་སྤྱན་སྔ་རྡོ་རྗེ་ཤེས་རབ་ཀྱིས་མཛད་བཞག་པ་འདི་དུས་ཚོད་ཀྱི་དབང་དུ་བསམ་བློ་བཏང་ན་ཕལ་ཆེར་ལོ་800་དང་ཁ་ཐག་ཉེ་བོ་800་ཙམ་ཅིག་གོང་ནས་གསུངས་བཞག་པ་འདྲ་བོ་ཅིག་ཡིན་དུས་ཙང་ནས་སྐབས་དེ་དུས་ཀྱི་བཀའ་འགྱུར་གྱི་དཔེ་ཆ་དེ་ཚོ་དང་ད་ལྟ་ང་ཚོ་བཀའ་འགྱུར་ཚོ་ཕྱོགས་གཅིག་ཏུ་སྒྲིལ་བའི་སྐབས་ཀྱི་བཀའ་འགྱུར་གཉིས་པོ་དེ་ལ་ཏོག་ཙམ་ཁྱད་པར་ཅིག་ཡོང་བསྡད་དུས་ཙང་ནས་དེ་ནི་ཕལ་ཆེར་མི་འདུག་ཟེར་ལབ་བཞག་པ་ཡིན་ན་ཏོག་ཙམ་ཏག་ཏག་མི་བསྡད་ཡོང་དུས་དེ་ནི་ངས་དེ་ཚོ་དངོས་གནས་བྱས་ན་ལུང་འདི་རེད། ཡིན་ན་ཡང་ད་ད་ལྟ་ཇི་མ་ཇི་བཞིན་དུ་འདིར་གྱི་བཀའ་འགྱུར་ན་ཡོད་པ་དེ་འདི་རེད་ཟེར། ཡིན་ན་སྔོན་མ་དྲངས་བཞག་པའི་ལུང་དེ་འདི་རེད་ཟེར། འདི་གཉིས་དོན་དག་འདི་འདྲ་ཅིག་གི་ཐོག་ལ་བབས་ཀྱི་འདུག་བ། དེ་ཡིན་ཙང་ལུང་འདི་རེད་ཟེར་ཡ་དེ་འདྲའི་གསལ་བཤད་སྟོན་དགོས་ས་རེད་བསམ་བསམ་འདྲ་བོ་དེ་འདྲ་བྱུང་བྱས་ནས་དེ་ནི་ངས་དགོངས་གཅིག་གི་འགྲེལ་བ་དེ་ཅིག་ད་རོབ་བཤད་འདྲ་བོ་ཅིག་ཟེར་དགོས་རེད་བ་ལ་དེ་འདྲ་བྱས་ནས་བྲིས་བཞག་པ་ཅིག་ཡིན་ལ། ཨོ་ལགས་སོ། དེ་ནི་ད་དཔེར་ན་ཉེ་ཆར་ངས་འདི་གི་རང་འཛོམས་བརྙན་འཕྲིན་གྱི་ནང་ལ་ང་ཚོ་ད་མཁས་དབང་དང་དེ་འདྲའི་ཞིབ་འཇུག་གནང་མཁན་ཁ་ཤས་དང་མཉམ་དུ་དེ་གི་རང་འཛོམས་ཀྱི་ད་ཐེག་ཆེན་ཚུལ་འཇུག་ལ་སོགས་པའི་སྐོར་ལ་བགྲོ་གླེང་ཞུས་རེད། དེ་འདྲའི་དེ་ཁོང་རྣམ་པས་ཡང་ད་དཔེར་ན་དེ་གི་རྣམ་གྲོལ་གླིང་དེ་ཚོ་ནས་ད་ཐེག་ཆེན་ཚུལ་འཇུག་དང་འདི་རྣམ་པ་ལ་ཤེས་བྱའི་ཞུ་དག་དང་དེའི་སྐོར་གྱི་ཞིབ་འཇུག་དེ་དེང་སང་གི་ཞིབ་འཇུག་གི་འགྲོ་སྟངས་དཔེ་གལ་ཆེན་པོ་ཞིག་རེད་འདུག་བ། ད་ད་ལྟ་འདི་འདྲའི་བྱས་ནས་ད་ཁྱེད་རང་རང་གི་དངོས་སུ་བཀའ་མོལ་གསུང་བ་དེ་ཕར་དེ་འདྲའི་ཉན་ཡོང་དུས། ད་ཁྱེད་ཀྱི་འགྲེལ་བ་དེ་ནམ་རྒྱུན་འཆར་ཅན་གྱི་ང་ཚོ་གི་སྔ་མོ་གི་བསམ་བློ་ནང་བཞིན་མ་ཡིན་པར་ཁོ་དེང་རབས་ཀྱི་ཞིབ་འཇུག་གི་འགྲོས་དང་མཐུན་པའི་སྒོ་ནས་ད་ཕྱོགས་གཅིག་ནས་ཁོ་རང་གི་ཕུགས་གཏུགས་ས་དེ་ང་ཚོ་གི་ད་རྒྱལ་བའི་བཀའ་བླ་མའི་མན་ངག་ག་རེ་ཡིན་དགོས་ན་དེ་ཡིན་པ་རེད་དེ། ཡིན་ན་ཡང་གནང་སྟངས་དེ་ཐོག་ནས་ད་ལྟ་གི་དུས་ཚོད་རང་གི་དེ་ཞིབ་འཇུག་རང་གི་འགྲོ་སྟངས་ཀྱི་ཐོག་ནས་གནང་གི་འདུག་བསམ་ཡ་དེ་འདྲའི་ཚོར་བ་ཤུགས་ཆེན་པོ་བྱུང་སོང་། ད་དེ་ཡིན་ཡང་དགོས་ཀྱི་ཡོད་ས་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་གང་རེད་ཟེར་ན་དེང་སང་ལོ་ངོ་ཙམ་མོ་ལ་སྤྱིར་བཏང་གི་ང་ཚོ་གི་མཁས་པ་རྣམས་ཀྱིས་གསུངས་བཞག་པ་དང་། ལུང་དྲངས་པ་དེ་ཚོ་ཇི་མ་ཇི་བཞིན་མེད་དུ་མི་འདུག་ཟེར་ཡ་དང་། དེང་སང་གི་ཞིབ་འཇུག་པ་དེ་ཚོ་ཡང་མཚམས་མཚམས་མ་གཡག་ཞར་གྱི་རྩྭ་ཟ་བ་ནང་བཞིན་བྱས་ནས་ཕྱོགས་རེ་ཙམ་གྱི་ལམ་སང་ཁ་ཚོན་གཅོད་བཞག་པ་དེ་འདྲའི་གི་གཤིས་ཀ་དཔེ་ཤུགས་ཆེན་པོ་ཞིག་ཡོད་རེད། དེ་འདྲ་ཡོད་དུས་ང་རང་ཚོ་རང་གི་ངོས་ནས་དཀའ་ལས་བརྒྱབ་ནས་དེ་འདྲ་ཅིག་བྱས་མ་བཞག་དུས་དེ་ནི་མི་ཡུལ་རྡོ་གཅལ་གྱི་དཔེ་ལྟར་དུ་གྱུར་ནས་དག་པ་མ་དག་པ་མ་དག་པ་དག་པའི་ས་ལ་སྐྱེལ་བཞག་ཡ་དེ་དེང་སང་དཔེ་ཤུགས་ཆེན་པོ་རེད་ཤག་ལགས། དེ་འདྲ་ཡིན་དུས་ད་དེའི་ཐོག་དེ་འདྲའི་བྱས་ནས་ཕར་སོང་ཡོང་དུས་ཀྱི་དེ་དངོས་གནས་ཀྱི་ཧང་སང་ཡ་རེད་ཤག་ཁྱད་པར་དུ་དེ་གི་ལུང་ཁུངས་དེ་གི་གསུང་རབ་རང་གི་ནང་ན་ཡོད་པ་ད་ལྟ་ལུང་འདྲེན་དེ་འདྲའི་གི་དེ་གི་བརྒྱ་ཕྲག་མང་པོ་900་སོང་རེད་བས། 960་ཟེར་ཡོད་ལ། 960་ཟེར་ཡོང་དུས་ད་ཧང་སང་ཡ་ཞིག་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཡང་ད་ག་རང་ད་རྡོ་རྗེ་གི་གསུང་དེ་ཚོ་གི་རྒྱབ་ལྗོངས་དེ་ཚོ་གི་དེ་ལྟ་བུའི་ལུང་མང་པོ་ཅིག་ཚུར་ཕྱོགས་གཅིག་ཏུ་དེ་འདྲ་ཡིན་དུས་དེང་སང་ནི་དངོས་སུ་ཚང་མས་ལྟ་ས་ཡོད་རེད། དེ་འདྲ་ཡིན་དུས་ཧ་ཅང་གི་དེ་གི་ཞིབ་འཇུག་བྱེད་མཁན་ཡིན་ན་འདྲ། སློབ་སྦྱོང་གནང་མཁན་ཡིན་ན་འདྲ། ད་དཔེ་མི་སྲིད་པའི་དམིགས་བསལ་གྱི་ཅིག་ཐུགས་ཕན་གསོས་པ་ཞིག་ཡོང་ས་རེད་བསམ་འདུག་ཁྱད་པར་དུ་ཡང་ཅིག་ལུང་འདྲེན་དེ་ཚོ་མ་འདྲ་བའི་ཚིག་མ་འདྲ་བ་དེ་ཚོ་ཚུར་བསྡུར་ནས་དེ་འདྲ་གི་བྱེད་ཡ་དང་། དེ་བཞིན་དུ་ནི་ད་ལྟ་གོང་དུ་སོང་བ་ལྟར་དུ་རེད། དེའི་གི་རྒྱབ་ལྗོངས་ཡང་ལོ་རྒྱུས་དང་འབྲེལ་བའི་སྒོ་ནས་མར་གོ་བབ་ཀྱི་ཐོག་ནས་དཔྱད་ཞིབ་གནང་ཡ་དེ་ཚོ་ཡང་སྔོན་ཆད་ཀྱི་ལོ་འགྲེལ་བ་དེ་ཚོ་ལ་དེ་འདྲའི་ཤེས་ཁ་ཞེ་དྲག་ཡོད་མ་རེད། ཡོད་པའི་དབང་དུ་བཏང་ཡང་ཚིག་བེད་སྤྱོད་བཏང་སྟངས་དང་གོ་རིམ་སྒྲིག་སྟངས་དེ་ཚོ་རྩ་བ་ནས་མ་འདྲ་དུས་ཡང་དེང་སང་གི་སློབ་གཉེར་དེ་ཚོ་མང་པོ་ཞིག་དང་མཁས་པ་དེ་ཚོ་གི་ཡིད་འཕྲོག་གི་མི་འདུག་བ། དེ་ད་ལྟའི་དུས་སུ་ཡང་ད་ག་ད་ལྟ་རང་གི་ད་གི་དེང་སང་གི་ད་ལྟའི་དུས་ཚོད་ཀྱི་འགྲོས་དང་མཐུན་ཏེ་དེ་འདྲའི་གི་གནང་བ་དེ་དཔེ་མི་སྲིད་པ་ད། དེ་ནས་ཡང་ཅིག་རང་དད་པ་དག་སྣང་རང་དང་ནི་ངའི་བླ་མའི་མན་ངག་ཡིན་གསུངས་ནས་མར་བཀྲལ་བཞག་ན་ཉམས་ལེན་གནང་མཁན་དང་ནང་འཁོར་ལ་དེ་འགྲིག་གི་ཡོད་རེད་དེ། ཡོངས་ཁྱབ་ཀྱི་ཚང་མ་ལ་དངོས་གནས་ཀྱི་འཕྲིན་ལས་དང་གང་ཅིག་གི་དེ་ཚང་མ་གི་ཐོག་ལ་ཡང་ཕན་པ་ཅིག་ཡོད་དགོས་ཡོད་ན་དེ་ཁོ་ན་ཡང་འགྲིག་གི་མི་འདུག་བ། དེ་འདྲ་ཡིན་དུས་ཀྱི་ཁྱེད་ཀྱི་དེ་ལྟ་བུའི་དེ་གི་རྒྱ་ཆེན་པོ་གནང་སྟངས་དེ་གི་ད་དགོངས་གཅིག་གི་འཕྲིན་ལས་ལ་ཧ་ཅང་གི་དེ་གི་ཐུགས་ཕན་གསོས་པའི་དེ་གི་འབྲེལ་བ་ཞིག་ཆགས་ཡོད་ངེས་རེད་སྙམ་པ། ང་རང་བསམ་བློ་བཏང་ཟེར་ན་འདྲ། ཚོར་བ་དེ་འདྲ་བྱུང་སོང་ར། དེ་འདྲ་ཡིན་དུས་ཀྱི་དེ་རེད། དེ་ནས་ད་དེའི་མཇུག་ཏུ་དེ་ནས་ངའི་ད་དྲི་བ་དེ་གཅིག་དེ་འདི་རེད། ད་ཁྱེད་དེ་ག་རེད། ད་ལྟ་སྔར་གྱི་འགྲེལ་བ་དག་དང་མ་འདྲ་བའི་ཆ་ག་འདྲ་ཞིག་ཡོད་ཟེར། སྤྱིར་བཏང་ངའི་དྲི་བ་དེ་ཡིན། ད་ཡིན་ན་དེ་དྲི་བ་དེ་ལན་དེ་སྤྱིར་བཏང་གི་ཕལ་ཆེར་རག་སོང་། ཡིན་ན་ཡང་འོག་གི་དྲི་བ་དེའི་ནང་ལ་ཡང་ལན་ནང་གསུངས་ཡོང་དུས་ཀྱི་ཁྱེད་ཀྱི་དེ་ལ་ཁ་སྣོན་དགོས་ཡ་ག་རེ་ཡོད་ན་ནི་ཡིན་གཅིག་མིན་གཅིག་གསུང་རོགས་གནང་ཟེར། དེ་མིན་ན་རྩ་བའི་ཆ་ནས་ད་ང་ཁྱེད་ཀྱི་དྲི་བ་གི་སྐོར་གྱི་ལན་དེ་ཕལ་ཆེར་ཅིག་རག་སོང་བ་ལྟ་བུ་ཅིག་ཆགས་སོང་། དེ་ནས་ངས་ད་ལྟ་ཐད་ཀར་དྲི་བ་བདུན་པ་དེ་ཅིག་བཀའ་འདྲི་ཞུ་ཆོག་པ་ཞུ། དེ་དྲི་བ་བདུན་པ་དེ་ག་འདྲ་ཡོད་ཟེར་ན། ད་དེ་གི་ད་གོང་ལ་ཡང་རྩ་བའི་ཆ་ནས་གསུངས་སོང་། ཡིན་ནའང་གཙོ་བོ་དེ་ད་ཡོངས་གྲགས་འདྲ་བོ་ཡིན་ན་ད་ལྟ་རྡོར་གསུང་གི་རྩ་བ་ལུས་ཀྱི་ཚུལ་དུ་ད་ལུས་ཀྱི་ཚུལ་དུ་ད་150་པ་ཟེར་བ་གཅིག་དང་། དེ་ནས་ལྷན་ཐབས་གསུང་40་པ་ཟེར་བ། ད་དེ་ཡང་ཅིག་གྲངས་ཀ་དེ་ཡང་ཏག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 ་ཚང་མ་གཅིག་མཐུན་གཅིག་ཡིན་ནི་མིན་ནི་མི་ཤེས་ན་ཡང་དེ་འདྲའི་གི་གང་ལྟར་ཡང་དེ་གི་སྤྱིར་བཏང་གི་རྡོར་གསུང་ རྩ་བ་གཅིག་དང་ནི་དེ་ལ་ལྷན་ཐབས་གཉིས་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་འདུག་དེ་ཡིན་དུས་ཀྱི་ད་དེ་གཉིས་ཀྱི་ཕན་ཚུན་གྱི་བར་གྱི་འབྲེལ་བ་དེ་ག་འདྲ་ཞིག་རེད་ཟེར། ད་འབྲེལ་བ་དེ་ལ་རྣམ་གྲངས་འདྲ་མི་འདྲ་ཡོད་རེད་བ། དེའི་གི་རྩ་བ་དང་ལྷན་ཐབས་གཉིས་འབྲེལ་བ་ནི་དེ་ཅིག་རྩ་འགྲེལ་གྱི་འབྲེལ་བ་ཞིག་རེད་དམ་ཡང་ན་ག་འདྲ་ཅིག་རེད་ཟེར། དེ་གཉིས་སུ་ཡོང་བའི་རྒྱུ་མཚན་དེ་ག་རེ་རེད་ཟེར་དེ་ལ་ཅིག་གསུང་རོགས་ལ། མདོར་བསྡུས། ལགས་སོ་ལགས། ད་ངས་འདི་དྲི་བ་དྲུག་པ་དེ་དང་བདུན་པ་དེ་གཉིས་ཀ་མཉམ་དུ་ད་དུང་ཅིག་གསལ་བཤད་ཅིག་ཞུ་ཡིན་ན་དེ་ནི་ཡག་པོ་ཆགས་ས་རེད་བསམ་བསམ་འགྲོ་ཡི་འདུག་རེད་བ་ལགས། ལགས་སོ། དེ་བྱེད་དུས་ད་ནི་ད་དྲུག་པའི་གི་ནང་ལ་ད་དུང་ངས་གསལ་བཤད་ཞུ་ཡ་གཅིག་ལ་ག་རེ་ཡོད་རེད་ཟེར་ན་ད་སྔོན་མའི་གི་འགྲེལ་བ་ཁག་དང་མ་འདྲ་བ་ག་རེ་ཡོད་ཟེར་ཡོང་དུས་ཙང་ནས། ད་ལྟ་འདི་ད་ད་ལྟ་བར་དུ་དགོངས་གཅིག་གི་འགྲེལ་བ་ཁག་མང་པོ་ཡོད་རེད། དེའི་ནང་དེ་ནས་ཕྱིས་སུ་མཛད་བཞག་པའི་གི་དགོངས་གཅིག་གི་འགྲེལ་བ་ད་ལྟ་ང་ཚོ་ལ་དྭགས་ཆོས་རྗེ་རྟོགས་ལྡན་རིན་པོ་ཆེ་ཞུ་ཡ་ཅིག་མཁྱེན་གྱི་རེད་བ། ཆོས་རྗེ་རྟོགས་ལྡན་རིན་པོ་ཆེ་བཀའ་འབུམ་ནང་ལ་དགོངས་གཅིག་གི་འགྲེལ་བ་ཅིག་ཡོད་རེད། དེ་ཡིན་དུས་དགོངས་འགྲེལ་དབྱར་གྱི་རྔ་སྒྲ་ཟེར་ཡ་ཅིག་ཡིན་རྒྱུ་དེ་རྟོགས་ལྡན་རིན་པོ་ཆེ་གིས་གསུང་གི་འདུག་འདི་སྔོན་མ་དེ་ནས་མཁས་གྲུབ་ནོར་བཟང་ཟེར་ད་འགྲོ་མགོན་གྱི་མཁས་གྲུབ་ཅིག་བྱུང་བ་རེད། ཁོང་གིས་དེ་ནས་ཟིན་བྲིས་ཅིག་ཡོད་རེད། ཡིན་ན་དེ་ལ་དག་པོ་རང་མི་འདུག་དེ་ནས་ཡི་གེ་དེ་ཡང་ཅིག་ད་སྣེ་དུམ་དུམ་ད་དེ་འདྲ་མང་པོ་ཅིག་འདུག་དེ་ཡིན་དུས་ཙང་ནས་དེ་ནས་ཡོངས་འཛིན་ཨ་ཡང་ཐུབ་བསྟན་ཟེར་འགྲོ་མགོན་སྐྱབས་མགོན་གྱི་ཡོངས་འཛིན་ད་གོང་མ་ཁོང་གིས་དེ་ནས་ད་རྟོགས་ལྡན་རིན་པོ་ཆེ་དང་དེ་ཚོ་མར་ཁ་གསབ་འདྲ་བོ་ཅིག་བྱས་ནས་མར་གཙང་གཙང་བཤུས་འདྲ་བོ་ཅིག་བྱས་ནས་དེ་ནས་ཁྱོད་རང་གིས་དེ་ཅིག་བསྒྲིགས་ཤོག་གསུངས་སོང་། དེ་ཡིན་དེ་འདྲའི་བསྒྲིགས་བཞག་པ་ཡིན་གསུང་ཡ་དགོངས་གཅིག་འགྲེལ་བ་ཅིག་ཡོད་རེད། དེ་ཡིན་དུས་དེའི་དགོངས་གཅིག་གི་འགྲེལ་བ་དེ་གི་ནང་ལ་ད་ལྷན་ཐབས། གསུང་40་ལྷག་ཙམ་དེ། མདོར་གསུང་150་གི་ད་ལྷན་ཐབས་ཟེར་ན་ང་ཚོ་ལྷན་པོ་རེད་བ། ལྷན་པོ་ཟེར་ཡ་དེ་ཅིག་དུམ་པ་འདྲ་བོ་ཅིག་མ་སོང་ན་ཁོ་ཨི་ཁུང་ག་ནས་བུད་ཡོང་ན་དེ་ན་ལྷན་པོ་རྒྱབ་དགོས་པ་ནང་བཞིན་བྱས་ནས་མདོར་གསུང་ག་རེ་ལ་ཡང་ཡང་གསལ་བཤད་དམིགས་བསལ་བ་དེ་འདྲ་ཅིག་བཟོ་དགོས་ཡ་ཡོད་པ་ཡིན་ན་དེ་ནི་དེའི་གསལ་བཤད་དེ་ལྷན་ཐབས་ནང་ཐོན་ཡོང་བ་ཡིན་དུས་ཙང་ནས་དེ་ནི་ལྷན་ཐབས་ཀྱི་གསུང་ག་རེ་ཡ་གི་སྒང་གི་མདོར་གསུང་ག་རེ་གི་ལྷན་ཐབས་ཡིན་མིན་ཟེར་ཡ་ད་དེ་འདྲའི་གི་ལྷན་ཐབས་དང་རྩ་གཞུང་གཉིས་ཕར་ཚུར་སྦྱར་བྱས་པའི་འགྲེལ་བ་ཅིག་མཛད་ཡོད་རེད། ལགས་སོ། ཡིན་ན་ཡང་དེའི་ནང་གི་སྦྱར་ཚུལ་ཡང་ཚིག་ཁ་ཤས་ཁ་ཤས་དེ་སྔོན་མའི་གི་དེ་ནས་སྤྱན་སྔ་རྡོ་རྗེ་ཤེས་རབ་ཀྱིས་ལྷན་ཐབས་དེ་ཚོ་ཕར་ཚུར་ཨེ་འདྲ་ཨེ་འདྲ་སྦྱར་ཨ་ཟེར་ཡ་གི་སྒྲོམ་གཞི་ཅིག་བཟོས་གནང་ཡོད་རེད། ཡང་དེ་ཚོ་དང་ཏོག་ཙམ་མ་མཐུན་པའི་ཆ་དེ་འདྲ་ཡང་འདུག་དེ་བྱེད་དུས་ཙང་ནས་ད་ད་ལྟ་མ་འདྲ་བ་ཅིག་ག་རེ་ཟེར་ན་ངའི་དགོངས་གཅིག་གི་འགྲེལ་བ་དེའི་ནང་ལ་དེ་ནས་ཅིག་སྔོན་མའི་གི་འགྲེལ་ཆེན་ཁག་ནང་ལ་དམིགས་བསལ་ལྷན་ཐབས་དེ་སྦྱར་མི་འདུག་ཕྱིས་སུ་ཐེངས་ད་ལྟ་དེ་འགྲེལ་བ་གཅིག་གི་ནང་ལ་སྦྱར་འདུག་དེ་སྦྱར་ཚུལ་ཏོག་ཙམ་མ་འདྲ་བ་བྱས་ནས་ངས་དེ་ནས་ཡ་གི་དེ་སྤྱན་སྔ་རྡོ་རྗེ་ཤེས་རབ་ཁོང་རང་རང་གིས་ད་འདི་འདྲ་འདི་འདྲ་ཞིག་སྦྱར་དགོས་རེད་ཟེར་སྦྱར་ཐབས་ཅིག་གསུངས་ཡོད་རེད། དེའི་སྦྱར་ཐབས་དེ་མར་གསལ་བཤད་བྱས་ནས་དེ་ནས་ཅིག་ལྷན་ཐབས་ཟེར་ནས་འགྲེལ་བ་ཟུར་དུ་མེད་པ་བྱས་ནས་ལྷན་ཐབས་དེ་རྩ་གཞུང་ག་རེ་ག་རེ་གི་ལྷན་ཐབས་ཡིན་པ་དེ་ཕར་ཆ་ཚང་དེ་རྩ་བ་རང་ལ་ཕར་སྦྱར་ནས་འོ་དེ་འདྲ་བྱས་ནས་དེ་ནས་བྲིས་བཞག་པ་དེ་འདྲ་ཅིག་ཡིན་རེད་བ་ལ། དེ་ཡིན་དུས་ཙང་ནས། དེའི་ལྷན་ཐབས་ཟེར་ཡ་དེ་དམིགས་བསལ་གྱི་ད་དེ་འདྲ་འདྲ་བོ་ཅིག་རེད། གང་ཡིན་ཟེར་ན་ཁོ་ཡ་གི་དེ་ནས་མདོར་གསུང་དཔེ་ཆ་བཞག་པ་ཡིན་ན་ང་ཚོ་འདི་ད་ཆོས་ཕུང་བརྒྱད་ཁྲི་སངས་རྒྱས་སྒྲུབ་ལ་གཅིག་ཟེར་ཡ་གི་མདོར་གསུང་ད་རྩ་གཞུང་ནང་ལ་ཆོས་ཀྱི་ཕུང་པོ་84000་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་ལ་གཅིག་པ་རེད་ཟེར་ཡ་ཅིག་གང་ཟག་གཅིག་གི་ལམ་རིམ་རེད་ཟེར་ཡ་དེ་འདྲ་ཅིག་གསུངས་ཡོད་རེད། ད་དེ་གསུངས་ཡོང་དུས་ཙང་ནས་དེ་ལ་ལྷན་ཐབས་དེ་ལ་ག་རེ་གསུངས་ཟེར་ན་དེ་འདྲའི་གི་ཆོས་ཀྱི་ཕུང་པོ་84000་དེ་སངས་རྒྱས་སྒྲུབ་པའི་ཐབས་སུ་གཅིག་པ་ཡིན་དུས་ཙང་ནས། དེ་ནི་ཆོས་ཕུང་བརྒྱད་ཁྲི་ཟེར་ཡ་དེ་ཡང་ག་རེ་གི་ཆ་ནས་བྱུང་བ་རེད་ཟེར་ན་དེ་ནི་ཉོན་མོངས་ཀྱི་གཉེན་པོ་ལ་བྱུང་བ་རེད་ཟེར་ནས་ཆོས་ཕུང་བརྒྱད་ཁྲི་ཉོན་མོངས་ཀྱི་གཉེན་པོར་གསུངས་ཟེར་ཡ་ལྷན་ཐབས་ཚིག་ཅིག་ཡོད་རེད། དེ་ཡིན་དུས་དེའི་ལྷན་ཐབས་ཀྱི་ཚིག་དེ་ཆོས་ཕུང་བརྒྱད་ཁྲི་སངས་རྒྱས་སྒྲུབ་ལ་གཅིག་ཟེར་ཡ་དེ་གི་ལྷན་ཐབས་བྱས་ནས་ཡར་སྦྱར་ཡོང་དགོས་རེད། དེ་བྱེད་དུས་ཙང་ནས་ད་དེ་འདྲས་དེ་འདྲས་བྱས་ནས་རྩ་གཞུང་གི་ནང་ལ་ཡང་ཅིག་གསར་ཁ་གཏོད་དགོས་ཡ་རིགས་དེ་དེ་ནི་ལྷན་ཐབས་ནང་ལ་སླེབས་ཡོང་དུས་ཙང་ནས་དེ་ནི་དེ་ཁོ་གཉིས་ཕར་སྦྱར་བཞག་པ་ཡིན་ན་དོན་དག་རྡོག་རྡོག་ཆེན་པོ་གཅིག་ཕར་གསལ་བཤད་ཆགས་འགྲོ་བ་ཡིན་དུས་ཙང་ནས་དེ་ནི་རྩ་གཞུང་དང་ལྷན་ཐབས་ཟེར་ན་འོ་ད་དེ་འདྲ་བྱས་ནས་བྱུང་ཡོང་གི་འདུག་དེ་བྱེད་དུས་ཙང་ནས་ལྷན་ཐབས་གསུང་40་ལྷག་ཙམ་དེ་དེ་ནི་ཅིག་ཚོམས་ཁ་ཤས་ལ་ལྷན་ཐབས་12་ཡོད་བསྡད་པ་འགྲོ། ཁ་ཤས་ལ་ལྷན་ཐབས་གཅིག་ཙམ་མ་གཏོགས་མེད་བསྡད་པ་འགྲོ། ཁ་ཤས་ལ་དེ་ནི་ལྷན་ཐབས་ལྔ་དྲུག་ཡོད་བསྡད་པ་འགྲོ། ད་དེ་འདྲ་བྱས་ནས་དེ་ནི་མ་ལྷན་ཐབས་དེ་ཚོམས་སོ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 ་ལ་སྦྱར་རྒྱུ་དེ་འདྲ་ཅིག་རེད་འདུག་ལ། དེ་ཡིན་དུས་ཙང་ནས་དེ་ནས་ད་ཅིག་མ་འདྲ་བའི་ཆ་ཟེར་ན་ཡང་འདྲ་དེ་འདྲ་ཅིག་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་ལྷན་ཐབས་དེ་ད་རྩ་གཞུང་གཉིས་པོ་དེ་དབྱེ་འབྱེད་འདྲ་བོ་དེ་འདྲ་ཅིག་གི་ཐོག་ནས་བཟོ་ཡོང་གི་འདུག་དེ་གཅིག་རེད། དེ་ནས་གཉིས་པའི་གི་ཆ་ནས་དཔེར་ན་དགོངས་གཅིག་གི་ད་ང་དེ་ཏོག་ཙམ་ང་ཡང་འདྲ་བོ་ཞིག་འཚེར་གྱི་འདུག་གང་ཡིན་ཟེར་ན་དེ་ག་འདྲའི་འདྲ་བོ་ཞིག་ཡིན་ན་བསམ་གྱི་འདུག་གང་ད་ལྟ་འདི་དགོངས་གཅིག་གི་རྩ་གཞུང་གི་ནང་དུ། དེ་ནས་བདག་གཞན་བརྗེ་བ་ཉེས་པར་འགྱུར་བའི་སྐབས་ཡོད་རེད་གསུང་ཡག་གི་རྩ་ཚིག་ཅིག་ཡོད་རེད། རང་གཞན་བརྗེ་བ་ཉེས་པར་འགྱུར་བའི་སྐབས་ཡོད་རེད་གསུང་ཡག་ཅིག་དེའི་སྐབས་ཡོད་རེད་གསུང་ཡག་དེ་ལ་དེ་ནས་དེ་ལྟ་འདི་ད་འགྲེལ་ཆེན་གྱི་ནང་ལ་ཡིན་ན་ཡང་རེད། ཀུན་མཁྱེན་ཆོས་གྲགས་ཀྱི་ཉི་སྣང་གི་ནང་ལ་ཡིན་ན་ཡང་རེད། འགྲེལ་བ་ཚང་མའི་ནང་ལ་ལུང་གི་རྒྱབ་རྟེན་དེ་ལ་ག་རེ་ཟེར་ན་ནམ་མཁའི་སྙིང་པོ་ཞུས་པའི་མདོ་ལས། དེ་ནས། ལུང་གཅིག་ག་རེ་དྲངས་ཡོད་ཟེར་ན་ཇི་ལྟར་འདི་ན་ཤིང་རྩ་གཙོ་བོ་དེ། ད་ལྟ་འདི་མ་རེད། ཇི་ལྟར་སྨན་ཤིང་ལྗོན་པ་རྟག་འདུག་པ། རྩ་བ་ལ་སོགས་ས་བོན་སྐྱེ་འོས་རྣམས། ཟེར་ཡ་ཅིག་དཔེར་ན་སྨན་གྱི་ལྗོན་ཤིང་ལྟ་ན་སྡུག་པ་ཅིག་ཡོད་པ་ཡིན་ན་དེའི་རྩ་བ་དེ་ཡང་ཏོག་ཙམ་ཅིག་མགོ་འབུར་ཡིན་དུས་གཏུབ་བཞག་པ་ཡིན་ན་འབྲས་བུ་ཕུན་སུམ་ཚོགས་པ་ལོངས་སྤྱོད་ཡ་ཡོད་མ་རེད། དེ་ཡིན་དུས་ཙང་ནས་རྩ་བ་དང་ཡལ་ག་ལོ་མ་ཆ་ཚང་ཡར་རྒྱས་ནས་དེ་ནས་ཁྱོད་རང་བེད་སྤྱོད་བཏང་བ་ཡིན་ན་བེད་སྤྱོད་རྒྱ་ཆེན་པོ་བཏང་ཐུབ་ཀྱི་རེད་ཟེར་ཡ་དེ་འདྲའི་གི་ལུང་ཅིག་དྲངས་ཡོད་རེད་ད། དེ་ཡིན་དུས་ཙང་ནས་དེའི་ལུང་ལྟ་བུ་དེ་ལ་ལུང་ཁུངས་བཙལ་ཡོང་དུས་ཙང་ནས་ནམ་མཁའི་སྙིང་པོས་ཞུས་པའི་མདོ་གི་ལུང་རྩ་བ་ཉིད་ནས་རེད་མི་འདུག་ནམ་མཁའི་སྙིང་པོས་ཞུས་པའི་མདོ་དེ་ཚིག་ལྷུག་རྐྱང་རྐྱང་རེད། ཚིག་ལྷུག་རྐྱང་རྐྱང་ཡིན་དུས་ནམ་མཁའི་སྙིང་པོས་ཞུས་པའི་གི་མདོ་གི་ནང་ལ་བདུད་ཀྱི་ལས་46་ཙམ་ཅིག་གསུངས་ཡོང་གི་འདུག་བདུད་ལས་46་གསུངས་ཡོང་དུས་ཙང་ནས་ཕལ་ཆེར་བདུད་ལས་27་པ་དེ་ཡིན་ས་ཡོད་གཅིག་དེ་དུས་མ་ཡིན་པར་སྒྲུབ་པ་ནི་བདུད་ཀྱི་ལས་སོ་ཟེར་ཡ་ཚིག་ཅིག་འདུག་དུས་མ་ཡིན་པར་སྒྲུབ་པ་ནི་བདུད་ཀྱི་ལས་སོ་ཟེར་ཡ་ཚིག་དེ་ཞི་བ་ལྷ་གིས་བསླབ་པ་ཀུན་བཏུས་ནང་ལ་དྲངས་ནས་དེ་ནས་དུས་ཚོད་མ་ཡིན་པ་ལ་མགོ་དང་ཡན་ལག་ལ་སོགས་པ་སྦྱིན་པ་བཏང་བ་ཡིན་ན་ཡང་དེ་བདུད་ཀྱི་ལས་ཆགས་འགྲོ་གི་རེད། དེ་གསུངས་ཚར་ནས་དེ་གི་དོན་དག་དེ་ཁོང་རང་གི་བར་སྐབས་ཀྱི་ཚིགས་སུ་བཅད་པའི་ཐོག་ནས་དེ་ད་ལྟ་ཇི་ལྟར་སྨན་ཤིང་ལྗོན་པ་ལྟ་སྡུག་པ་རྩ་བ་ལ་སོགས་ས་བོན་སྐྱེ་བོ་ནི་བསྲུང་ལས་དུས་མིན་སྤྱོད་ལས་བསྲུང་བྱ་བ་ཟེར་ཡ་ད་དེ་འདྲའི་གང་ལྟར་ཤོ་ལོ་ཀ་ཅིག་ཁོང་རང་གི་བར་སྐབས་ཀྱི་ཚིགས་བཅད་ཚུལ་དུ་བཟོས་བཞིན་ཡོད་རེད། ཐབས་དོན་ནང་ལ། དེ་ཡིན་རྒྱུ་དེ་བསླབ་པ་ཀུན་བཏུས་ཀྱི་ཚིག་རེད་འདུག་ཡིན་ན་དགོངས་གཞི་གི་འགྲེལ་བ་ཁག་གི་ནང་ནམ་མཁའི་སྙིང་པོས་ཞུས་པའི་མདོ་ལས་ཟེར་ནས་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས་ད་དེ་ཚོའི་གྲས་འདྲ་བོ་ཅིག་ཡིན་ན་ཁོ་ཅིག་ཕ་གི་དགོངས་གཞི་གི་འགྲེལ་བ་ནང་ལ་ད་ལྟ་དངོས་སུ་བཀའ་འགྱུར་བསྟན་འགྱུར་ནང་ལ་གང་ཡོད་པ་དེ་ང་ཚོ་ཅིག་དྲང་པོ་དྲང་བཞག་ཅིག་གི་ཐོག་ནས་ཡང་འགྲོ་དགོས་ཀྱི་རེད་མ་གཏོགས་པས་འོ་ད་སྔོན་མའི་གི་དེ་ནས་གསུངས་དེ་བདེན་པ་རེད། དེང་སང་བཀའ་འགྱུར་དེ་ཚོ་དང་བསྟན་འགྱུར་དེ་ཚོ་ནོར་བ་རེད་ཟེར་ལབ་ཐུབ་མ་རེད་བ། དེ་ཡིན་དུས་ཙང་ནས་དེས་མཚོན་པའི་གི་གང་ལྟར་གསལ་བཤད་ཅིག་བཟོས་བཞག་གི་ཡོད་བཟོས་ཡོད། དེ་ནས་དེ་ནང་བཞིན་དུ་ང་རང་ཚོ་དཔེར་ན་ཅིག་ཡོངས་གྲགས་འདྲ་བོ་ཅིག་ལ་ནོར་བཟང་གིས་དེ་ནས་བླ་མ་102་བསྟེན་པ་རེད་ཟེར་ཡ་དེ་འདྲའི་གི་གསུང་ཅིག་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་དེའི་སྐོར་གྱི་གནས་ཚུལ་ཅིག་ས་ཐོབ་ཡོན་ཏན་འབྱུང་ཚུལ་མུ་དྲུག་ཡོད་ཟེར་ཡ་དགོངས་གཅིག་གི་རྩ་གཞུང་ཅིག་ཡོད་རེད། དེའི་སྐབས་ལ། དེ་ནས་ནོར་བཟང་གི་བླ་མ་102་ནང་བཞིན་རེད་གསུང་ཡ་ཅིག་ཡོད་རེད། ད་དེ་འདྲས་བྱས་ཡོང་དུས་ཙང་ནས་ནོར་བཟང་གི་བླ་མ་བརྒྱ་རྩ་བསྟེན་ཡ་དེ་ཕར་པོ་ཆེ་གི་མདོ་ནང་ལ་སླེབས་ཡོང་གི་འདུག་བ། དེ་ཡིན་དུས་ཕར་ཕྱིན་གྱི་པོ་ཏི་གཉིས་ཀྱི་ནང་ལ་འདུག་དེ་ནོར་བཟང་གི་བླ་མ་བསྟེན་ཡ་དེ། པོ་ཏི་གཉིས་ནང་ཡོང་དུས་ཙང་ད་ངས་བླ་མ་རེ་རེ་བཞིན་དུ་མར་ཞིབ་འཇུག་བྱས་ཡོང་དུས་ཙང་ནས་ནོར་བཟང་གི་བླ་མ་དེ་ལ་བླ་མ་ཕོ་ཡིན་པ་ཡིན་འདུག་བླ་མ་མོ་ཡིན་པ་ཡིན་འདུག་དེ་བྱེད་དུས་ཙང་ནས་ཕར་ཚུར་ཆོས་འདུམ་གྱི་ཕར་པོ་ཆེ་གི་མདོ་གི་ནང་ལ་དངོས་བསྟན་ལ་ནོར་བཟང་གི་བླ་མ་དེ་ལ་50་ང་གྲངས་ཅིག 40་50་ཟ་མ་ཟིན་ཅིག་དངོས་སུ་དང་མཚན་སྨོས་བྱས་པ་དེ་འདུག་དེ་ནས་མཐའ་མ་དེ་ལ་ག་རེ་གསུངས་སོང་ཟེར་ན། དེ་ནས་བྱང་ཆུབ་སེམས་དཔའ་བྱམས་པའི་སྐུ་མདུན་ནས་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་དྲུང་ལ་ཕར་བཏང་ཡོང་གི་འདུག་བ། བླ་མ་ཕལ་ཆེར་མཐའ་མ་དེ་བྱམས་པ་རེད་འདུག་བྱམས་པའི་སྐུ་མདུན་ནས་ཡང་བསྐྱར་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་མདུན་ལ་ཕར་བཏང་གནང་ཡོང་དུས་ཙང་ནས་དེ་གི་བར་དེ་ན་གྲོང་ཁྱེར་112་བརྒལ་ནས་དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་དྲུང་དུ་ཕེབས་པ་རེད་གསུངས་འདུག་དེ་ཡིན་དུས་ཙང་ནས་ད་གྲོང་ཁྱེར་112་བརྒལ་ཡོང་དུས་ཙང་ནས་ནོར་བཟང་ཕལ་ཆེར་འཆམ་འཆམ་ལ་ནི་ཕེབས་ཡོད་ཀྱི་མ་རེད། བླ་མ་རེ་རེ་རེ་བསྟེན་པའི་དབང་དུ་བྱས་ནས་112་གསུངས་མེད་ན་བསམ་བསམ་འདྲ་བོ་དེ་འདྲ་ཡང་འདུག་དེ་བྱེད་དུས་ཙང་ནས་ད་དེ་ཚོའི་སྐོར་ལ་ཡང་ཅིག་ཞིབ་འཇུག་ཟེར་ན་འདྲ་གང་ལྟར་བསམ་ཚུལ་འདྲ་བོ་དེ་འདྲ་བྱས་ནས་མར་གསལ་བཤད་ཞུས་བཞག་པ་དེ་འདྲ་ཡང་ཡོད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་དཔེར་ན་ཅིག་འགྲེལ་བ་ཁག་གི་ནང་ལ་ད་ལྟ་ཞྭ་དམར་གྱི་འགྲེལ་བའི་ནང་ལ། དེ་ནས་ང་ཚོ་དགོངས་གཅིག་གི་རྩ་གཞུང་ཡིན་ན་དགེ་སྡིག་གཉིས་ལས་ལུང་མ་བསྟན་གཞན་མེད་གསུང་ཡ་རྩ་གཞུང་ཅིག་ཡོད་རེད། དེའི་སྐབས་ཐོབ་དེ་ན་ལུང་མ་བསྟན་མེད་པ་ཡིན་ན་མངོན་པ་ཀུན་བཏུས་དང་འགལ་འགྲོ་གི་རེད། མངོན་པ་ཀུན་བཏུས་ནང་ལ་ལུང་མ་བསྟན་གྱི་དབྱེ་བ་13་གསུངས་ཡོད་རེད་ཟེར་ཡ་ཅིག་དེ་འདྲ་ཅིག་གསུངས་ཀྱི་ཡོད་རེད། དེ་གསུངས་ཡོད་ཡོང་དུས་ཙང་ནས་དེ་ག་རང་གསུངས་ཡོད་རེད། དེའི་ཚིག་ཇི་མ་ཇི་བཞིན་དུ་དེ་ནས་ད་ལྟ་འདི་རིག་འཛིན་ཆོས་གྲགས་ཀྱི་ཉི་སྣང་ནང་ལ་ཡང་ཚུར་དྲངས་ནས་མངོན་པ་ཀུན་བཏུས་ནས་ལུང་མ་བསྟན་གྱི་དབྱེ་བ་13་གསུངས་པ་དང་འགལ་འགྲོ་གི་རེད་ཟེར་ཡ་ཅིག་ད་ཡིན་ན་ཡང་ཞྭ་དམར་གྱི་འགྲེལ་བ་གསར་བརྗེ་གི་ནང་ལ་ལུང་མ་བསྟན་གྱི་13་དང་འགལ་འགྲོ་གི་རེད། ལུང་མ་བསྟན་13་དེ་ག་རེ་རེད་ཟེར་དུས་ཙང་ནས་མར་གྲངས་ཀ་བརྩི་ཡོང་བའི་སྐབས་སུ་ལུང་མ་བསྟན་14་ཡོད་རེད། དེ་བྱེད་དུས་ཙང་ནས་མངོན་པ་ཀུན་བཏུས་རང་གི་ནང་ལ་ལུང་མ་བསྟན་གྱི་དབྱེ་བ་14་ཡོད་རེད་བ། 14་འདུག་དེ་བྱེད་དུས་ཙང་ནས་ཡང་དེ་ཚོ་འདྲ་བོ་ཅིག་ན་ཁོ་འགྲེལ་བའི་ནང་ལ་ཡིག་ནོར་རྒྱུན་འབྱམས་སུ་འགྲོ་སོང་བ་དེ་འདྲ་ཡང་མང་པོ་འདུག་ད་དེ་དང་དེས་མཚོན་པའི་དེ་འདྲ་ཡིན་དུས་ཙང་ནས་ཅིག་ད་འགྲེལ་བ་ཡིན་ན་ཡང་རེད། ལུང་ཁུངས་ཡིན་ན་དེ་ཚོ་ཚང་མ་ལ་ད་ལྟ་འདི་ཅིག་ད་ཡི་གེ་བྲིས་པ་པོ་གི་ནོར་སོང་བའི་ཆ་དེ་འདྲ་ཡང་མང་པོ་ཡོད་ས་རེད། དེ་ཡིན་དུས་ཙང་ནས་དེ་ཚོ་ལ་ཡང་ཁོ་ཞུ་དག་གི་ཞབས་ཏོག་འདྲ་བོ་ཅིག་ཟེར་དགོས་རེད་བ། འོ་དེ་འདྲ་འདྲ་བོ་བྱས་ནས་སྒྲིག་བཞག་པ་འདྲ་བོ་དེ་འདྲ་ཅིག་ཡིན་ལ། ཨོ་ལགས་སོ། ད་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཡིན་ན་ལུང་འདྲེན་དེ་ཡིན་ཆག་ཆག་ཅིག་ནས་གཅིག་གི་གང་དྲངས་པ་དེ་ནོར་ཡོད་མེད་དང་དངོས་གནས་མདོ་དེ་ག་རང་ལ་ཡོད་མེད་ལ་མ་ལྟོས་པར་དྲངས་བཞག་པ་གི་ཞན་ཆ་ཟེར་དགོས་མེད་འགྲོ། དེ་འདྲའི་ཅིག་ང་ཚོ་གི་གཏམ་རྒྱུད་དེ་ཚོ་ནང་ན་མང་པོ་ཡོང་གི་འདུག་དེ་ནས་བླ་མ་རྣམ་པས་ཡང་མཚམས་མཚམས་དངོས་གནས་ཁོང་རྣམ་པའི་ལུང་འདྲེན་ཏོག་ཙམ་ལུང་ཁུངས་དེ་ཚོ་འཁྲུག་འདུག་རྒྱུ་དེ་འདྲ་ཡང་ཡོང་གི་ཡོད་ས་རེད། དཔེར་ན་ཀུན་མཁྱེན་ཀློང་ཆེན་གྱི་གསུང་དེ་ཚོ་ནང་ལ་ལུང་ཁུངས་ནོར་འདུག་རྒྱུ་མང་པོ་ཁ་ཤས་ཡོད་རེད། མི་ཕམ་རིན་པོ་ཆེ་གསུངས་ཡོད་རེད། ཡིན་ན་ཡང་ཁོང་གིས་བཅུག་གི་མེད་ཟེར། གང་ཟེར་ན་ཀུན་མཁྱེན་ཀློང་ཆེན་གྱིས་དེའི་སྐབས་སུ་དཔེ་ཆ་ཁོ་རང་གཟིགས་རྟོག་མ་མཛད་ནས་ཐ་མ་ཐུགས་ཐོག་ནས་བསམ་ཡས་ལུང་མང་པ་ལབ་གི་འདུག་ཁོང་ལུང་མང་པོ་ཡོད་ཙང་ཐུགས་ཐོག་ནས་གསུངས་བཞག་པ་ཡིན་ཙང་ཁ་ཤས་ཁ་ཤས་ལུང་ཁུངས་དང་ལུང་འདྲེན་གཉིས་ཏོག་ཙམ་འཁྲུག་བསྡད་ཡོད་རེད། ད་དེ་ཁོང་གིས་དེའི་སྐབས་ཀྱི་རྒྱབ་ལྗོངས་དེ་འདྲའི་ཞིག་གི་ཐོག་ནས་བརྩམས་པའི་ཁྱད་ཆོས་ཤིག་ཡོད་ཙང་ཁོང་གིས་སོར་བཞག་གནང་གི་ཡིན་སོང་རེད། ཡིན་ནའང་དེ་ཡང་ནོར་ཡོད་མ་རེད་གསུངས་ཡོད་མ་རེད་ཟེར་དགོས་རེད་བ། ཡིན་ནའང་སྤྱིར་བཏང་ནམ་རྒྱུན་མང་པོ་ཅིག་གིས་ནོར་ཡོད་མེད་ལ་དགོངས་པ་ཁོ་རང་མ་བཞེས་ནས་ཡིན་ཆག་ཆག་བྱས་ནས་དྲངས་ནས་དགག་ཤོག་སྒྲུབ་ཤོག་ག་རེ་ཡིན་ན་དེ་གནང་གི་འདུག་ག་དེ་འདྲ་ཡིན་དུས་ད་ད་ལྟའི་དུས་ཚོད་དེ་ལ་ཁོ་དེ་ག་རང་བྱས་ནས་འགྲོ་ཐུབ་ཡ་ཡང་མེད་རེད། ད་འགྲོ་དགོས་ཡ་ཡང་མེད་དུས་དེ་ཡང་དཔེ་ཞབས་ཏོག་ཆེན་པོ་ཞིག་རེད་བསམ་གི་འདུག་དེ་ནས་ད་མཇུག་ཏུ་ང་གི་དྲི་བ་གཅིག་དེ་ག་འདྲ་ཡིན་ཟེར་ན། དེ་གི་ད་དཔེར་ན་ས་ཐོབ་ཡོན་ཏན་འབྱུང་ཚུལ་མི་དྲུག་ཡོད་ཟེར་བ་དེ་འདྲ་ཡིན་ན་ང་རང་ཡིན་ན་དཔེ་སྣང་བ་འགྲོ་གི་ཡོད། སྔ་མོ་ནས་རྟག་པར་ངས་དྲན་གི་ཡོད། ད་དངོས་གནས་གི་དེ་ག་རེ་བྱས་ནས་ང་སྣང་བ་འགྲོ་གི་ཡོད་ཟེར་ན། ད་བསམ་བློ་བཏང་ནས་དགོངས་པ་ཅིག་བཞེས་ནས་བསམ་བློ་བཏང་ན་དེ་འདྲའི་གི་དངོས་ཡོད་གནས་ཚུལ་དེ་འདྲའི་ཅིག་ལ་འབབ་ས་རེད་བསམ་ཡ་དེ་མ་གཏོགས། ལུང་རང་དང་ནི་རྒྱུ་མཚན་རང་གི་སྟེང་ནས་མ་འགྲོ་བར་དངོས་ཡོད་གནས་ཚུལ་བྱས་ན་ཕལ་ཆེར་དེ་འདྲའི་ཅིག་གི་སྟེང་ཡོང་གི་དགོས་ཀྱི་ཡོད་ས་རེད་བསམ་ཡ་ཅིག་དབུ་མེད་ཀྱི་འབབ་ས་ཅིག་གི་ཐོག་ནས་ཁོང་གི་ཉམས་མྱོང་རང་གི་གསུང་ཡིན་ས་རེད། དངོས་གནས་དེ་འདྲ་ཡིན་དུས་དེ་འདྲ་ཡིན་འདུག་བ། དེ་ས་ཐོབ་ཡོན་ཏན་འབྱུང་ཚུལ་མི་དྲུག་ཡོད་ཟེར་བ་དེ། དེ་འདྲ་ཞིག་ཡོང་གི་འདུག་དེ་བཞིན་དུ་ད་ལྟའི་གཞན་པ་ནང་ན་དེ་འདྲ་བོ་འདྲ་བོ་དེ་འདྲའི་གི་ད་དགོངས་པ་དེ་དང་གཅིག་པ་ཡིན་ཟེར་སོང་དེ་འདྲ་ཡོང་གི་འདུག་ཡིན་ན་ད་དེ་ཚོ་དེ་རང་ཤོད་དགོས་ཡ་མི་འདུག་དེ་ངས་དེ་རང་ཤོད་དགོས་ཡ་གི་དོན་དག་ཅིག་རེད་མི་འདུག་ཡིན་ན་ཡང་དེ་ད་དེ་ནང་བཞིན་གྱི་རྡོ་རྗེའི་ཚིག་དམིགས་བསལ་མང་པོ་ཞེ་པོ་ཞིག་ཡོད་འདུག་དེའི་ནང་ནས་དཔེར་ན་དཔེ་མཚོན་གཅིག་ཡིན་ན་ད། སྣང་བ་ཡེ་སྣང་བཀག་པ་ཡེ་བཀག་སྟེ། ཆོས་ཀྱི་རྒྱལ་པོ་འགྲོ་བ་ཀུན་ལ་གཅེས་ཟེར་བ་ལྟ་བུ། ད་དེ་ཚིགས་བཅད་དུ་བསྡེབས་བཞག་རྒྱུ་གི་ནང་ན་དེ་འདྲ་ཞིག་ཡོད་རེད་པ། དཔེར་ན་དེ་ལྟ་བུ་ཞིག་ཡིན་ན་ད་ང་ཚོ་ཡིན་ན་བཅས་རང་གཉིས་ཀ་ཟེར་འོང་དུས་ད་ནམ་རྒྱུན་གྱི་སྣང་བ་ཡེ་སྣང་བཀག་པ་ཡེ་སྣང་ཡེ་བཀག་ཟེར་བའི་སྐད་ཆ་ཅིག་སྔོན་ཆད་མེད་རེད། ད་འཇིག་རྟེན་གསུམ་མགོན་གྱི་གསུང་གི་ནང་ན་ད་ག་རང་གསུངས་ཡོང་དུས་ད་དེ་ག་རེ་གསུང་གི་ཡོད་རེད། དཔེ་ང་ཚོ་གི་ད་དཔེ་མཚོན་གཅིག་གི་ཐོག་ནས་གསུངས་ན་དཔེར་ན་རྡོ་རྗེའི་ཚིག་གཅིག་ལྟ་བུ་ཅིག་མ་ད་དེ་རང་མང་པོ་ཞིག་བགྲོ་གླེང་བྱེད་ཡ་མེད་དུས་གི་དེ་འདྲ་བོ་ཅིག་ཡིན་ན་ད་ག་རེ་གསུང་གི་ཡོད་རེད་ཟེར་ནས་མདོར་བསྡུས་ཅིག་གསུང་རོགས་ལ། ང་ལ་སོང་སོང་ལ། ད་སྣང་བ་ཡེ་སྣང་བཀག་པ་ཡེ་བཀག་ས་མཐར་ཐུག་དེ་ཡང་། སྣང་བཀག་གཉིས་དེ་རེད་བ་ལ། དེ་ཡིན་དུས་ད་འདི་ཀརྨ་པ་མི་བསྐྱོད་རྡོ་རྗེ་གི་དེ་ནས་དགོངས་གཅིག་གི་འགྲེལ་ཆེན་ནང་ལ་ད་འཇིག་རྟེན་གསུམ་མགོན་ལ་ཁོང་གི་དངོས་གནས་ཀྱི་སངས་རྒྱས་དངོས་སུ་གཟིགས་ཡག་གི་སྤྱན་རྩ་འདྲ་བོ་འདི་ལ་ཐུག་སོང་གསུངས་འདུག་བ། འདིའི་དེ་ནས་མདོར་གསུངས་འདི། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཕྱོགས་བཅུ་དུས་གསུམ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔའ་བོ་དང་མཁའ་འགྲོ་ཐམས་ཅད་ཀྱིས་དེ་ནས་དུས་བར་མཚམས་མེད་པར་བསྐོར་ཡག་གི་ཆོས་འཁོར་དེ་འདི་རེད། ད་དེ་བྱས་ཡོང་དུས་ཙང་ནས་འདིའི་དོན་དག་འདྲ་བོ་དེ་ལ་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་ག་རེ་གསུང་གི་ཡོད་རེད་ཟེར་ཡོང་དུས་ང་ཚོ་ནམ་རྒྱུན་ཅིག་བཀག་པ་དང་སྣང་བ་ཟེར་ཏེ་དངོས་པོ་རང་གི་ཐོག་ལ་བརྩི་འགྲོ་གི་ཡོད་རེད་བ་ལ། ལགས་སོ། དཔེར་ན་ཕྱི་དྲོ་ཁ་ལག་རང་གི་ཐོག་ལ་ཁ་ལག་དེ་ཕྱི་དྲོ་ཁ་ལག་དེ་ཟ་ཆོག་གི་རེད་དམ་མ་རེད་ཟེར་ཡ་འདྲ་བོ་དང་ཆང་དེ་འཐུང་ཆོག་གི་རེད་དམ་མ་རེད་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། ལགས་སོ། ད་ལྟ་འཇིག་རྟེན་གསུམ་མགོན་གྱི་སྣང་བ་ཡེ་སྣང་དང་བཀག་པ་ཡེ་བཀག་ཟེར་དུས་ཙང་ནས་སྣང་བཀག་དེ་གང་ཟག་ལ་བརྩི་དགོས་ཀྱི་རེད། དེ་ཡིན་དུས་དངོས་པོ་དེ་དང་དེ་ལ་བརྟེན་ནས་དེ་ནས་རང་ལ་སྤངས་རྟོགས་ཀྱི་ཡོན་ཏན་ཁྱད་པར་ཅན་བརྙེས་ཤིང་། གཞན་ཕ་རོལ་པོ་ལ་དེ་ནས་ཅིག་དད་ལྡན་དང་བ་འདྲེན་པའི་མིག་རྒྱན་དུ་འགྱུར་ཐུབ་པའི་གི་དེ་ནས་ཅིག་ཆ་ད་དེ་འདྲའི་གི་བྱེད་ལས་གཉིས་ཚོགས་འདྲ་བོ་ཅིག་ཡོད་པ་ཡིན་ན་དེ་སངས་རྒྱས་ཀྱིས་ཡེ་ནས་གནང་བ་རེད། དེ་བྱེད་དུས་ཙང་ནས་ད་ལྟ་ཆོས་ཀྱི་ས་བོན་གྱི་སྡོམ་གསུམ་རབ་དབྱེའི་ནང་ལ་ལོངས་སྐུ་ལྟུང་བ་དང་བཅས་པ་ཡིན་པར་ཐལ་བ། སྤོས་ངད་ལྡན་པའི་རི་བོ་ལ་བཞུགས་པའི་དགེ་སློང་ཐམས་ཅད་ལྟུང་བ་དང་བཅས་པ་ཡིན་པར་ཐལ་བ། རང་གི་བླ་མ་ཐམས་ཅད་ལྟུང་བ་དང་བཅས་པ་ཡིན་པར་ཐལ་བ་གསུངས་དུས་ཙང་དེ་ཐལ་བ་དང་འགྲོ་གི་མ་རེད། གང་ཡིན་ཟེར་ན་དེ་དང་དེ་ལྟ་བུ་གང་ཟག་ལ་དངོས་པོ་དེ་དང་དེ་ལྟ་བུ་དེ་སྣང་བ་རེད། དེ་ཡིན་དུས་ཙང་ནས་དེ་ལ་དེ་དང་དེ་ལྟ་བུ་རིགས་ཅན་གྱི་གང་ཟག་ལ་ཡེ་ནས་སྣང་བ་རེད། དེ་དང་དེ་ལྟ་བུ་མ་ཡིན་པའི་གི་རིགས་ཅན་གྱི་གང་ཟག་ལ་ཡེ་ནས་བཀག་པ་རེད་ཟེར་ནས་ཡེ་བཀག་ཡེ་སྣང་ཟེར་ཡ་འདི་གཙོ་བོ་གང་ཟག་ལ་ཚུར་སྦྱར་བའི་ཐོག་ནས་དེ་ནི་སྣང་བཀག་གཉིས་སྐད་ཆ་དེ་གསུངས་ཡོང་བ་ལྟ་བུ་དེ་འདྲ་གཅིག་རེད་འདུག་དེ་ཡིན་དུས་ཙང་ནས་འཇིག་རྟེན་གསུམ་མགོན་གྱི་གསུང་གཅིག་གི་ནང་ལ་དཔོན་གཅིག་ལ་ད་བོད་ཀྱི་ནང་གི་དཔོན་ཇོ་བར་ཟེར་ཡ་གཅིག་རེད། དེ་ལ་དེ་ནི་གདམས་ངག་ཅིག་གསུངས་པ་རེད། དེ་གདམས་ངག་དེ་ག་རེ་གསུངས་ཡོད་ཟེར་ན། དེ་ནས་ད་ལྟ་འདི། བསམ་པ་ཉོན་མོངས་པ་ཡིན་ཞིང་། ལས་མི་དགེ་བ་ཡིན་པ། འབྲས་བུ་རང་གཞན་ལ་གནོད་པའི་རིགས་སུ་གྱུར་པ་ཅིག་འདུག་པ་ཡིན་ན་ཡེ་བཀག་རེད། བསམ་པ་དགེ་བ་ཡིན་ཞིང་། བསམ་པ་དེ་ནི་ཉོན་མོངས་ཅན་མ་ཡིན་པ། ད་ཅིག་དགེ་སེམས་ལྟ་བུ་ཡིན་ཞིང་། ལས་དགེ་བའི་གི་ངོ་བོ་གྱུར་པ། འབྲས་བུ་རང་གཞན་ལ་ཕན་པའི་གི་གནས་སྐབས་དང་མཐར་ཐུག་ལ་ཕན་པའི་རིགས་སུ་གྱུར་པ་ཅིག་གང་དུ་འདུག་པ་ཡིན་ན་ཡང་དེ་ཡེ་སྣང་རེད། དེ་ཡིན་དུས་ཙང་ནས་སྣང་བཀག་གཉིས་པོ་དེ་ནི་སེམས་ཀྱི་ཐོག་ལ་དེ་འདྲ་བྱས་ནས་ད་བརྟག་དཔྱད་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས་པའི་དངོས་པོ་སྒང་ལ་དེ་ནི་སྣང་བཀག་གཉིས་མ་བརྩི་ཟེར་ཡ་དེ་འདྲ་ཅིག་གསུངས་འདུག་དེ་ཡིན་དུས་ཙང་ནས་འདི་བཀག་པ་ཡེ་བཀག་སྣང་བ་ཡེ་སྣང་ཟེར་ཡ་ད་དོན་དག་རྡོག་རྡོག་འདྲ་བོ་ཞིག་དེ་འདྲ་ཅིག་གི་ཐོག་ནས་མར་མཇུག་སྡོམ་གནང་འགྲོ་གི་འདུག་རེད་བ་ལ། དེ་ནི་འདི་དང་མཐུན་པ་བྱས་ནས་བཀའ་གདམས་པའི་གི་དེ་ནི་པོ་ཏོ་བ་གིས་ཡང་གསུངས་འདུག་བ། དགེ་བའི་སེམས་དང་མ་འདྲེས་འདུག་ན། བཀག་པ་རྣམས་ཀྱང་། ག་རེ་ཟེར། མི་དགེའི་སེམས་དང་མ་འདྲེས་འདུག་ན་བཀག་པ་རྣམས་ཀྱང་དེ་ལ་སྣང་ཡིན། དེ་ནས་དགེ་བའི་སེམས་དང་མ་འདྲེས་འདུག་ན་ སྣང་བ་རྣམས་ཀྱང་དེ་ལས་བཀག་ཡིན་ཟེར་ཡག་གི་དེ་ཡིན་དུས་ཙང་ནས་ཅིག་དངོས་གནས་ཉམས་ལེན་གནང་མཁན་གྱི་གང་ཟག་དེ་ཚོ་གི་གཙོ་བོ་ག་ཟེར་ན་རང་གི་སེམས་རྒྱུད་ལ་ཁོ་ཞུ་དག་གནང་ཡོང་དུས་ཙང་ནས་སོ་སོ་གི་སེམས་རྒྱུད་དེ་ན་ད་ཅིག་བསམ་པའི་གི་ཀུན་སློང་ག་རེ་འཁྱེར་འདུག་ལས་ག་འདྲའི་ངོ་བོ་ཆགས་ས་རེད། དེ་ལ་བརྟེན་ནས་མ་འོངས་པ་ལ་ཕན་གནོད་ག་འདྲ་ཞིག་འབྱུང་ས་རེད་ཟེར་བསམ་གཞིག་གནང་ཡོང་དུས་ཙང་ནས་དེ་ནས་ཁོ་གནད་འགག་གཉིས་ཟེར་ཡ་དེ་འདྲ་ཅིག་བརྩི་འགྲོ་གི་འདུག་དེ་བྱེད་དུས་ཙང་ནས་གནད་འགག་གཉིས་པོ་དེ་དངོས་པོའི་ཐོག་ལ་བརྩི་ཡ་མེད་པར་སེམས་ཀྱི་ཐོག་ལ་དེ་ནས་བཞག་དགོས་རེད་གསུང་ཡ། ད་དེ་འདྲ་བྱས་ཡོང་དུས་དེ་ནས་བཀག་པ་ཡལ་ག་དང་སྣང་བ་ཡིན་ནའང་ཟེར་བ་དེ་འདྲ་ཅིག་གསུང་ཡོང་གི་འདུག་ལ། ལགས་སོ། སྤྱིར་བཏང་གི་ཡང་མདོ་ཡང་ཁུངས་གཏུགས་སོང་བ་ཡིན་ན་ནི། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་དེ་གཉིས་དེ་ཡིན་གསུངས་འདུག་དེ་གཉིས་ཀྱི་དགོངས་འགྲེལ་ལ་དེ་ནི་སྣང་བ་ཡལ་ག་ད་ལྟ་ཡལ་སྣང་བཀག་པ་ཡལ་ག་ཟེར་དེ་གསུངས་པ་རེད། དེ་འདྲས་གསུངས་འདུག་ལ། ལགས་སོ། ད་དེ་དངོས་གནས་དེ་འདྲ་ཡིན་ས་རེད། ང་ཚོ་དཔལ་སྤྲུལ་རིན་པོ་ཆེ་གི་ཡང་ཀུན་བཟང་བླ་མའི་ཞལ་ལུང་དེ་ཚོའི་ནང་ན་ཡང་ད་བཀའ་གདམས་པའི་གསུང་དེ་འདྲ་དྲངས་ཏེ་རྗེས་བཟང་ན་ཆོས་ཡིན། རྗེས་ངན་ན་ཆོས་མིན་ཟེར་བ་ཅིག་ཡོད་ལ། དེ་ཚོ་འདྲ་བོ་སྤྱིར་བཏང་གོ་བ་ཕྱོགས་འདྲ་ཕྱོགས་འདྲ་ཡིན་ས་རེད། ད་ཡིན་ན་ཡང་ད་ལྟ་དེ་གང་ཟག་ལ་ལྟོས་ནས་དང་ད་དེ་གང་ཟག་དེའི་ཀུན་སློང་དང་མཇུག་འབྲས་ཅིག་ཡོད་རེད་བ། ད་དེང་སང་གི་སྐད་ཆ་བཤད་སྟངས་ཡིན་ན། དེ་ལ་ལྟ་ནས་རྣམ་པར་གཞག་པ་དེ་དངོས་ཡོད་གནས་ཚུལ་གྱི་དེ་ག་རང་རེད་འདུག་ད་ང་ཚོ་འཁྱམས་ནས་མང་པོ་འགྲོ་ད་རེད་བ། དཔེར་ན་ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་ནང་ནས་དངོས་གནས་ཀྱི་ཅིག་ཧ་ཅང་གི་དད་ལྡན་དང་བ་འདྲེན་པའི་མིག་རྒྱན་དུ་གྱུར་བའི་སྤྱོད་ལམ་གཅིག་དེ། རྒྱ་གི་སྤྱི་ཚོགས་ཀྱི་ནང་གི་ཅིག་ལྟ་ཡོང་དུས་ཁོ་རབ་ཏུ་བྱུང་བ་ཞིག་དང་དེ་འདྲའི་ཅིག་གི་མིག་གང་ཚ་ཞིག་བཏང་ནས་ལྟ་ཡོང་དུས་རྦད་དེ་ཁོ་རང་ལྡོག་ཕྱོགས་སུ་གྱུར་བསྡད་ཡོད་པ། དེ་རིགས་ད་སྤྱི་ཚོགས་མ་འདྲ་བ་མང་པོ་ཞིག་ཡོང་འདུག་བ་ལ། རེད་ལ། དེ་འདྲ་ཡིན་དུས་གི་དཔེར་ན་ང་ཚོ་ད་བོད་པ་ཞིག་གི་བླ་མ་ཞིག་དང་དེ་འདྲའི་གི་འདུལ་འཛིན་ཆེན་པོ་ཞིག་གི་གོས་ལྷམ་མནབས་པ་ཡིན་ན་ཁོ་རང་བཞིན་ཅིག་དཀྱུས་མ་ཞིག་རྒྱ་ཞིག་གི་ཅིག་ལྟ་ཡི་ཁྱེར་འོང་ན་རྦད་དེ་མཐོང་སྣང་མ་འདྲ་བ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཆོས་རང་གི་ཐོག་ནས་ད་དེ་ད་ངའི་སྐད་ཆ་དེ་དཔེ་འགྲེལ་བཤད་དེ་རག་དྲག་རེད། ཡིན་ན་ཡང་ད་མར་དེ་ལས་འཕྲོས་ནས་སོ་སོ་གི་ཅིག་ཕར་སྐོར་ར་བརྒྱབ་ནས་བཤད་ན་ད་དེ་དངོས་གནས་དེ་རིགས་རང་རེད་འདུག་བསམ་བཤད་འདུག་ཡིན་ན་དེ་དམིགས་བསལ་ཤོད་དགོས་ཡ་མི་འདུག་རེད་དེ། དེ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་གསུང་མང་པོ་ཞིག་དཔེར་ན་ཁོང་གི་ལྷ་བསྒོམ་པའི་སྐབས་སུ་ཡང་ག་རེ་གསུངས་རེད་ཟེར་ན། ང་ཚོ་ནམ་རྒྱུན་ཡིན་ན་སྐད་ཅིག་དྲན་རྫོགས་ལ་སོགས་པ་དཀྱིལ་འཁོར་བསྡུས་པ་བསྒོམ་པ་དེ་དབང་པོ་རབ་ཡིན་གསུངས་པ་དེ་ལ་ཁོང་གིས་དཀྱིལ་འཁོར་ག་ཚོད་རྒྱས་པ་བསྒོམ་པ་དེ་དབང་པོ་རབ་ཀྱི་སྤྱོད་ཡུལ་རེད་གསུངས་འདུག་དེ་དངོས་ཡོད་གནས་ཚུལ་ཡིན་ས་རེད། ང་ཚོ་འདི་ནས་ཚ་དེ་གི་དེང་སང་ཅིག་སྟབས་བདེ་བོ་དང་མདོར་བསྡུས་པོ་དེ་མ་གཏོགས་ཁོང་ཚོ་ལ་ཁྱོན་ནས་འགྲོ་ས་མི་འདུག་བ། ལས་དང་པོ་པ་དང་རྒྱབ་ལྗོངས་མེད་རྒྱུ་དེ་ལ། གང་ཞིག་དེ་ལ་སྦྱངས་སྟོབས་ཡིན་ན་སྐྱེས་སྟོབས་ཡིན་ན་རྨང་གཞི་ཡོད་པ་དེ་ཚོ་ལ་རྒྱ་ཆེན་པོ་དེ་ཚོ་བཤད་ས་འགྲོ་གི་འདུག་བ། ནམ་རྒྱུན་གྱི་གསུང་སྟངས་དང་མ་འདྲ་རེད། ད་ནམ་རྒྱུན་གྱི་གསུང་སྟངས་འགྲིག་མ་རེད་ལབ་གི་ཡོད་མ་རེད། དེ་ཡིན་ན་ཡང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ཕྱོགས་གཞན་གཅིག་གི་སྐོར་ནས་ངོས་གཞན་གཅིག་ནས་ང་ཚོ་ལ་བློ་སྒོ་ཁ་ཁ་ཅིག་ཕྱེ་བཞག་གི་འདུག་བ། ད་གཙོ་བོ་དེ་ཁྱད་ཆོས་དེ་རེད་འདུག་དེ་ནང་བཞིན་དཔེར་ན་ད་ལྟ་འདི་འཇིག་རྟེན་གསུམ་མགོན་གསུང་གཅིག་ནང་ལ་འདི་གསུངས་འདུག་བ་ལ། ད་ལྟ་ང་ཚོ་ཚེ་འདིར་འདུ་འཐུང་ཆུ་གཙོ་བོ་འབྱུང་ཟེར་ཡ་ཅིག་ལགས་སོ། ད་དཔེ་ཅིག་ང་ཚོ་འདི་ནམ་རྒྱུན་འདྲ་བོ་ཅིག་ཡིན་ན། མི་ཚེ་འདིའི་ནང་ལ་བདེ་སྡུག་བཟང་ངན་གང་འདྲའི་འདྲ་བོ་ཅིག་སྨིན་གྱི་ཡོད་ན་ཡང་དེ་དཔེ་སྐྱེ་བ་སྔོན་མ་ཅིག་གི་དེ་ནས་ལས་དབང་དང་འབྲེལ་བསྡད་པ་འདྲ་བོ་ཅིག་ད་ལྟའི་གི་མི་ཚེ་ནང་ལས་བཟང་ངན་ཅིག་བྱས་བྱས་པ་ནི་དེའི་འབྲས་བུ་དེ་ཡང་མ་འོངས་པ་ཕུགས་རྒྱང་རིང་པོ་ཅིག་སྐྱེ་བ་ཕྱི་མ་འདྲ་བོ་ཅིག་ལ་ཁོ་སྒུག་འདུག་དགོས་ཡ་འདྲ་བོ་ཅིག་སྐད་ཆ་བཤད་ཡོང་གི་འདུག་བ་ལ། ལགས་སོ། དེ་ཡིན་དུས་ཙང་ནས་ཡང་དེ་ཚོ་གི་ཐོག་ལ་སྤྱིར་བཏང་དེ་འདྲའི་རང་མ་རེད། སོ་སོ་གི་མི་ཚེ་འདིའི་ནང་ལ་འབད་བརྩོན་ཡང་དག་པ་ཅིག་བྱེད་ཐུབ་པ་ཡིན་ན་དེའི་གྲུབ་འབྲས་དེ་མི་ཚེ་འདི་ནང་ལ་སྨིན་ཡ་ཡོད་རེད། སོ་སོ་གི་མི་ཚེ་འདིའི་ནང་ལ་ད་སྔོན་མའི་གི་ལས་རེད། འབྲས་བུ་མ་འོངས་པར་ཐོབ་གི་རེད་ཟེར་ནས་སྒུག་བསྡད་པ་ཡིན་ན་དེ་གི་ཁྱོད་རང་གི་མི་ཚེ་འདི་ལ་འགྱུར་བ་རྩ་བ་ཉིད་ལ་ཐེབས་ཀྱི་མ་རེད། དེ་ཡིན་དུས་ཙང་ནས་ཁྱོད་རང་མི་ཚེ་འགྱུར་བ་གཏང་དགོས་ན་ད་ལྟ་ད་ལྟའི་གི་བྱ་སྤྱོད་ལ་བརྟེན་ནས་ད་ལྟ་ད་ལྟའི་གི་དེ་ནས་གནས་ཚུལ་དེ་འགྱུར་བ་གཏང་དགོས་རེད་གསུང་ཡ་འདྲ་བོ། ད་དེ་འདྲ་བྱས་ནས་གང་ལྟར་ཅིག་དེང་དུས་ཀྱི་སྤྱི་ཚོགས་དང་མཐུན་པ་གསུངས་བཞག་པ་དེ་འདྲ་ཡང་དཔེ་མང་པོ་འདྲ་བོ་ཅིག་ཡོང་གི་འདུག་བ་ལ། དེ་དང་གཅིག་དེ་ནས་ཡང་དཔེར་ན་ཅིག་དུས་ཀྱི་འཕེལ་འགྲིབ་ཟེར་ཡ་དེ་ཡང་ད་ལྟ་ད་ལྟ་ཡོང་གི་རེད་ཟེར་ཡ་རོ། ད་དེང་སང་ང་ཚོ་ཚན་རིག་པ་མང་པོ་ཅིག་བཤད་ཀྱི་ཡོད་རེད་བ། དཔེ་ཁོར་ཡུག་སྲུང་སྐྱོབ་དགོས་ཀྱི་རེད། གཟུགས་པོ་ལ་འཕྲོད་བསྟེན་དགོས་ཀྱི་རེད། དེ་འདྲས་བྱས་པ་ཡིན་ན་དེ་ནས་ཅིག་ཚེ་རིང་རིང་འགྲོ་གི་རེད། ཁོར་ཡུག་སྐྱིད་རིང་འགྲོ་གི་རེད་གསུང་ཡ་དེ་འདྲས་ཅིག་ད་དངོས་ཡོད་གནས་ཚུལ་ཐོག་ནས་ཁོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། འཕྲོད་བསྟེན་ག་ཚད་བྱས་ན་དེ་ཚད་ཀྱི་ལུས་བདེ་ཐང་ཡག་གི་འདུག་ལུས་བདེ་ཐང་ག་ཚད་ཡག་པ་དེ་གི་ཚེ་དེ་ཚད་རིང་གི་འདུག་བ། དེ་བྱེད་དུས་ཙང་ནས་འཇིག་རྟེན་གསུམ་མགོན་གྱི་ཡང་ཅིག་དུས་ཀྱི་འཕེལ་འགྲིབ་ཟེར་ཡ་དེ་ཁོ་ཕྱི་ལོགས་ཀྱི་དུས་དབང་རང་གི་ཐོག་ནས་ད་དེང་སང་དུས་ཚོད་སྡུག་རུ་སྡུག་རུ་འགྲོ་གི་རེད། ང་ཚོས་འབད་བརྩོན་བྱས་ནས་ཕན་ཐོགས་ཡོད་མ་རེད་ཟེར་སྐད་ཆ་མ་ཡིན་པ་བྱས་ནས་ད་ལྟ་ད་ལྟ་ཅིག་འབད་བརྩོན་བྱས་པ་ཡིན་ན་གྲུབ་འབྲས་ཐོབ་ཡ་ཡོད་རེད་གསུང་ཡ་འདྲ་བོ། ཁོ་ཅིག་དེང་སང་གི་དངོས་གནས་སྤྱི་ཚོགས་ལ་ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་ཡོད་པ་དེ་འདྲས་དཔེ་མང་པོ་འདྲ་བོ་ཅིག་ཡོད་དེ། ད་དེ་ཡིན་དུས་ཚང་མ་ཚད་ཞུ་གསལ་བྱས་ཡོད་མ་རེད་བ་ལ། ལགས་སོ། དེ་ནས་ད་དེ་ག་རང་རེད། དཔེར་ན་ལམ་རིམ་གྱིས་པ་དང་ཅིག་ཅར་བ་ཟེར་བ་ང་ཚོ་ནམ་རྒྱུན་འཆར་ཅན་དེ་དེ་ག་རང་རེད། ཡིན་ནའང་ད་ཁོང་ཚོ་ལམ་ཐམས་ཅད་རིམ་གྱིས་པར་འཇུག་གི་རེད་ད་གསུངས་དེ་གི་ཡང་ང་ཚོ་གོ་བ་རེད། དངོས་གནས་རེད་བ། རིམ་གྱིས་པ་ཅིག་མ་གཏོགས་ཅིག་ཅར་བ་ཟེར་བ་དེ་ཁོ་ལྟོས་ས་ལྟོས་འཇོག་ཅིག་ཅར་བ་ཡོད་རེད་དེ། ཡིན་ན་ཡང་ཡང་ལམ་ཐམས་ཅད་རིམ་གྱིས་པ་རེད་གསུངས་པ་དེ་ཡང་དམིགས་བསལ་ཅིག་གསུང་གི་འདུག་བ། ད་དེ་འདྲ་བོ་གི་རྡོ་རྗེ་ཚིག་རྐང་དེ་ཚོ་ནམ་རྒྱུན་ལྟ་ཡོང་དུས་མཇལ་ཡོང་དུས་དེ་འདྲའི་མང་པོ་ཡོང་གི་འདུག་ད་ང་རང་ངོས་ནས་ན་དེ་འདྲའི་འདྲ་བོ་ཞིག་རེད། དེ་ནས་ད་དེའི་མཇུག་ཏུ་ང་ལ་དྲི་བ་དགུ་པ་དེ་ག་རེ་ཡིན་ཟེར་ན། ད་ནམ་རྒྱུན་གྱི་ཅིག་གངས་རིའི་ལྗོངས་ཀྱི་མགོན་པོ་ཀླུ་སྒྲུབ་གཉིས་པ་ཟེར་བ་ལྟ་བུ། རྟེན་འབྲེལ་རྣམ་ལ་དབང་ཐོབ་འབྲི་གུང་པ་ཟེར་བ་དེ་ཚོ་འཇིག་རྟེན་གསུམ་མགོན་ལ་ཅིག་ཡར་ཅིག་ཁྱད་ཆོས་བརྗོད་པའི་ཆེ་བ་བརྗོད་པའི་སྤྱིར་བཏང་གི་ཤུལ་ཡར་ཅིག་གསུང་སྟངས་ཐུན་མོང་མ་ཡིན་པ་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ཀྱི་ད་གཙོ་བོ་དེ་རྟེན་འབྲེལ་རྣམ་ལ་དབང་ཐོབ་ཟེར་བ་དེ་ད་དམིགས་བསལ་གྱི་བཀའ་བབས་ཀྱི་ཅིག་ཁྱད་ཆོས་འདྲ་བོ་དང་ག་འདྲ་རེད། དེའི་རྟེན་འབྲེལ་གྱི་རྣམ་ལ་དབང་ཐོབ་པ་ཟེར་བ་དེ་དང་ད་ཁོང་གི་ཚབ་མཚོན་གྱི་གསུང་དེ་དགོངས་གཅིག་ཡིན་དུས་དེ་གཉིས་ཀྱི་བར་ལ་ཡང་འབྲེལ་བ་ག་འདྲ་ཆགས་ཀྱི་འདུག་ཟེར་དེ་ཅིག་ཤོད་ཀྱི་ཡོད། ལགས་སོ་ལགས། དེ་ནས་ད་ད་ལྟ་རྟེན་འབྲེལ་གནད་ལ་དབང་ཐོབ་ཟེར་དུས་ཙང་ནས་དེང་སང་མང་པོ་ཅིག་གིས་ག་རེ་གོ་འགྲོ་འདུག་ཟེར་ན། ད་ང་ཚོ་འབྲི་གུང་པ་དེ་དཔེ་རྟེན་འབྲེལ་ལ་དབང་ཐོབ་སོང་བ་རེད། ག་རེ་བྱས་ན་ཡང་དེ་ནས་ཡག་པོ་རེད་ཟེར་ཡ་འདྲ་བོ་ཅིག་དེ་འདྲའི་གོ་བ་ལེན་འགྲོ་མཁན་མང་པོ་ཡོང་གི་འདུག་བ་ལ། ལགས་སོ། དེ་དུས་ད་ལྟ་འདི་རྟེན་འབྲེལ་དེ་ཕལ་ཆེར་དེ་འདྲའི་ཅིག་ལ་གསུང་གི་ཡོད་ས་མ་རེད། ད་ལྟ་འདི་རྟེན་འབྲེལ་འདི་ཅིག་འཇིག་རྟེན་གསུམ་མགོན་གྱི་བཀའ་འབུམ་རེད། དེ་ནང་བཞིན་དགོངས་གཅིག་མར་མཇལ་ཡོང་དུས་ཙང་ནས་ཁྱོད་རང་དེ་ནས་གེགས་ཅིག་ཉམས་ལེན་ལ་གེགས་ཅིག་བྱུང་བ་ཡིན་ན། གེགས་སེལ་གྱི་ཐབས་འདི་ལ་འདི་འདྲ་ཅིག་དམིགས་པ་བཟོ་དགོས་རེད། འདི་འདྲ་གི་ཐབས་ལམ་ཅིག་བསྟེན་དགོས་རེད། བོགས་ཅིག་འདོན་དགོས་ཡིན་ན་བོགས་འདི་འདྲ་གི་རིགས་ལ་ཐབས་ལམ་འདི་ལྟ་བུ་ཞིག་བསྟེན་དགོས་རེད་གསུང་ཡ་འདྲ་བོ། དེ་ཡིན་དུས་ཙང་ནས་ཁོ་ཅིག་གེགས་སེལ་དང་བོགས་འདོན་ཟེར་ཡ་དེ་ཁོ་ཅིག་སྣེ་གཅིག་གཅིག་པུ་གེགས་སེལ་ཡ་དང་སྣེ་གཅིག་གཅིག་པུ་གི་བོགས་འདོན་ཡ་དེ་མིན་དུས་ཙང་ནས་གེགས་ལ་ཡང་རྣམ་གྲངས་སྣ་ཚོགས་པ་ཡོད་དེ་ཡ། བོགས་འདོན་ཡ་ལ་ཡང་རྣམ་གྲངས་སྣ་ཚོགས་པ་དེ་འདོན་ཡ་ཡོད་དེ་དུས་ཙང་ནས་དེ་འདྲའི་གི་རྣམ་གྲངས་སྣ་ཚོགས་པའི་གི་གེགས་སེལ་དང་བོགས་འདོན་གྱི་རིམ་པ་དེ་ཚོ་ལ་འོ་འདི་འདྲའི་གི་གེགས་ཅིག་བྱུང་བ་ཡིན་ན། དཔེར་ན་རྩ་ལ་གེགས་འདི་ལྟ་བུ་ཞིག་བྱུང་བ་ཡིན་ན་དམིགས་པ་འདི་ལྟ་བུ་ཞིག་བྱེད། རླུང་ལ་གེགས་འདི་ལྟ་བུ་ཞིག་བྱུང་བ་ཡིན་ན་དམིགས་པ་འདི་ལྟ་བུ་ཞིག་བྱེད་ཟེར་ནས་དེ་འདྲའི་གི་ག་རེ་ཟེར་ན་ཅིག་ད་རྩ་རླུང་ཐིག་གསུམ་ལ་སོགས་པ་ཡིན་ན་ཡང་རེད། གང་ལྟར་ཉམས་ལེན་གྱི་གེགས་སེལ་བོགས་འདོན་གྱི་རིམ་པ་རེ་རེ་ལ་ཐབས་ལམ་རེ་རེ་སྦྱར་ནས་གསུངས་བཞག་པ་ཅིག་ད་འཇིག་རྟེན་གསུམ་མགོན་བཀའ་འབུམ་ནང་ལ་ཞིབ་ཕྲ་བྱས་ནས་མར་ཐོན་ཡོང་གི་རེད། དགོངས་གཅིག་ནང་ལ་དེ་ཚོའི་སྐོར་དེ་ཡང་ཏོག་ཙམ་མདོར་བསྡུས་བྱས་ནས་གསུངས་བཞག་པ་རེད་ལ། དགོངས་གཅིག་ནང་ལ་ད་ལྟ་འདི་དམིགས་པ་གེགས་སེལ་གྱི་སྐོར་དེ་ཚོ་ཚང་མ་དེ་ཚོ་ཕྱོགས་བསྡུས་འདྲ་བོ་ཞེ་དྲག་གནང་ཡོད་མ་རེད། དམིགས་པ་གེགས་སེལ་གྱི་སྐོར་དེ་དགོངས་གཅིག་གི་སྦས་བཤད་འདྲ་བོ་བཟོ་ནས་བཞག་བཞིན་ཡོད་རེད། ད་དམིགས་པ་གེགས་སེལ་ཆེན་མོ་གི་ནང་ལ་དེ་ནི་དམིགས་པ་ཕལ་ཆེར་བརྒྱ་ཕྲག་ཁ་ཤས་ཅིག་ཡོད་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་དམིགས་པ་རེ་རེ་གིས་དེ་ནི་གེགས་འདི་འདྲས་སེལ། འོ་དེ་ནང་བཞིན་དུ་བོགས་འདི་འདྲས་ཐོན་ཟེར་ནས་གེགས་སེལ་བོགས་འདོན་གྱི་རིམ་པ་ལ་དམིགས་པ་རེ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 ་སྦྱར་ནས་གསུངས་བཞག་པ་ཡིན་དུས་ཙང་ནས་དེ་གི་ད་ཅིག་གསང་བ་རྟེན་འབྲེལ་གྱི་གནད་ལ་དབང་ཐོབ་སོང་བ་ཡིན་ཙང་དེ་ནི་གསང་བ་རྟེན་འབྲེལ་གྱི་དམིགས་རྣམ་གྱི་ཐོག་ནས་ཅིག་རྩ་རླུང་ཐིག་གསུམ་ལ་སོགས་པ་ལ་གེགས་དང་གོལ་ས་ལ་སོགས་པ་ག་འདྲ་ཞིག་ཞུགས་སོང་བ་ཡིན་ན་ཡང་དེ་ལ་དེ་ཡི་གནད་འགག་འདི་འདྲ་ཅིག་གི་ཐོག་ནས་གཅོད་ཐུབ་ཀྱི་རེད་ཟེར་མཁྱེན་སོང་བ་ཡིན་ཙང་དེ་ནི་རྟེན་འབྲེལ་གནད་ལ་དབང་ཐོབ་ཟེར་ཡ་ནམ་རྒྱུན་དེ་འདྲ་ཞིག་གསུང་གི་འདུག་ལ། ལགས་སོ། ད་དེ་ད་ག་རང་ཡིན་ཟེར། ད་དེ་འདི་གཙོ་བོ་དེ་ཉམས་ལེན་གྱི་སྐབས་སུ་ཅིག་རྐྱེན་ངན་ལམ་དུ་སློང་བའི་ད་མན་ངག་ཟེར་དགོས་རེད། ལགས་རེད། ད་ཐབས་ལམ་གཏོང་ས་བཞག་བཏང་ཡིན་ན་དམིགས་བསལ་དཔེ་མི་སྲིད་པ་ཅིག་དེ་ཡོད་པ་དང་། དེ་ཡང་ཁྱེད་རང་ཁོ་རང་གི་ཅིག་རྟེན་འབྲེལ་གྱི་གནད་ཀ་ལ་བརྟེན་ནས་དེ་ཅིག་བཅོས་ཐབས་ཟེར་ན་འདྲ་འདྲ། དེ་ལམ་དུ་ཁྱེར་སྟངས་དང་ནི་དེ་བཀག་སེལ་བོགས་འདོན་བྱེད་པའི་ཐབས་ལམ་ཐུན་མོང་མ་ཡིན་པ་དཔེ་མང་པོ་ཡོད་པའི་རྒྱུ་མཚན་གྱིས་ད་ཕལ་ཆེར་དེ་རྟེན་འབྲེལ་གྱི་གནད་ལ་དབང་ཐོབ་པ་སོང་བ་དེ་ད་དེ་འདྲ་གསུངས་ཡོད་ཟེར། འོ་ལགས་སོ་ལགས་སོ། དེ་འདྲ་རེད། དེ་ནི། ད་དེའི་མཇུག་ཏུ་དེ་ནི་ང་གི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ཁྱེད་ལྟ་བུ་ཡིན་ན་སྤྱིར་བཏང་གི་དམ་ཆོས་དགོངས་པ་གཅིག་པ་ད་ད་ལྟ་སྒང་ལ་འགྲེལ་བཤད་རྒྱ་ཆེན་པོ་གསུངས་གནང་གནང་བཞིན་ཡིན་འདུག་ད་དེ་ལ་འགྲེལ་ཆེན་ཙམ་ཞིབ་འཇུག་གནང་། ཨ་ནི་དེ་ལྟ་བུ་ནམ་རྒྱུན་ཡང་ད་དེ་གི་འཆད་ཉན་ལ་སོགས་པ་དཔེ་མི་སྲིད་པ་རྒྱ་ཆེན་པོ་གནང་གི་དེ་འདྲ་ཡོད་འདུག་ད་དེའི་ནང་དོན་དེ་ཚུར་ཅིག་ཁྱད་ཆོས་གཙོ་བོ་དེ་ཅིག་ད་སྐད་ཆ་ཚིག་ཀ་གསུམ་ཟེར་ན་འདྲ། དོན་ཚན་གསུམ་ཟེར་ན་འདྲ་འདྲ། འདི་འདྲའི་ཅིག་གི་ཐོག་དེ་སོང་ན་ག་འདྲ་ཅིག་སོང་ས་རེད། ལགས་སོ་ལགས། ད་ངས་ནམ་རྒྱུན་ང་རང་གི་དགོངས་གཅིག་ཐོག་ལ་ཅིག་བསམ་བློ་བཏང་སྟངས་འདྲ་བསམ་བློ་འཁྱེར་སོ་འདྲ་བོ་དེ་ལ་ག་རེ་ཡོད་ཟེར་ཡིན་དུས་ཙང་ནས། ང་རང་ཚོ་དཔེར་ན་བོད་ཀྱི་ད་ཅིག་མཁས་གྲུབ་གཞན་དང་གཞན་གྱི་གསུང་དེ་ཚོའི་ནང་ནས་དཔེར་ན་སྒྲིབ་པ་སྤོང་སྟངས་གཅིག་པུའི་ཐོག་ལ་བསམ་བློ་བཏང་དགོས་ན་ཡང་ད་ཅིག་གཅིག་རང་གཅིག་འཛིན་དགོས་ཡ་ལུགས་སྲོལ་ཅིག་ཡོད་རེད་བ། ཡང་ན་དབུ་མ་ཐལ་འགྱུར་བའི་ལུགས། ཡང་ན་དབུ་མ་རང་སྟོང་ཡང་ན་གཞན་སྟོང་། ད་དེ་འདྲའི་ལུགས་སྲོལ་གང་ཡང་རུང་བ་ཅིག་ཚུར་འཐད་ཕྱོགས་ལ་བཟུང་ནས་དེ་ནི་ལུགས་གཞན་དག་དེ་ལ་དགག་པའི་རྣམ་པའི་ཐོག་ནས་མར་གསུངས་བཞག་པ་དེ་འདྲ་མང་པོ་ཡོང་གི་རེད་བ། ད་དེ་ཚོ་དེ་གཅིག་བྱས་ན་དགོས་པ་དང་རྒྱུ་མཚན་ཐོག་ནས་གསུངས་བཞག་པ་དེ་འདྲ་ཅིག་ཡང་ཡིན་ཆོག་གི་རེད། འོ་དེ་ཡིན་དུས་ཙང་ནས་ཁོ་གང་ཟག་སོ་སོ་ཡིན་དུས་དེ་དེ་འདྲ་ཅིག་རེད། དེ་ད་ལྟ་འཇིག་རྟེན་གསུམ་མགོན་གྱི་དགོངས་གཅིག་ནང་ལ་མར་མཇལ་ཡིན་དུས་ཙང་ནས་དགོངས་གཅིག་དེ་དཔེ་གུ་ཡངས་པོ་ཅིག་སྒྲིབ་པ་སྤོང་ཚུལ་གྱི་ཐོག་ནས་ཡིན་ན་ཡང་སྒྲིབ་པ་སྤོང་ཚུལ་དཔེ་མཐའ་ཡས་པ་ཡོད་བསྡད་པ་ཅིག་དཔེར་ན་ཤེས་བྱའི་སྒྲིབ་པ་ཐོག་མར་སྤོང་བའང་ཡོད་ཟེར་ཡ་འདྲ་བོ། རེད། དེ་ནང་བཞིན་དུ་དཔེར་ན་ཅིག་ས་ལམ་གྱི་རྟོགས་པ་རྒྱུད་ལ་སྐྱེས་ནས་ཡོན་ཏན་སྐྱེ་ཚུལ་དེ་ཚོ་ལ་ཡང་མུ་དྲུག་ཡོད་རེད་ཟེར་ཡ་འདྲ་བོ། འོ་དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ད་ཅིག་ད་ཅི་ཆེས་གསུངས་པ་ནང་བཞིན་རེད། དབང་པོ་རབ་ལ་ཆོ་ག་རྒྱས་པ་དགོས་ཀྱི་རེད་གསུང་ཡ་འདྲ་བོ། དེ་འདྲ་བྱེད་དུས་ཙང་ནས་ གཅིག་གཅིག་པུ་གི་ཐོག་ལ་མཐའ་གཅིག་ཏུ་ཁོ་འཛིན་མ་སོང་བ་ཅིག་རེད་བ་ལ། དཔེ་གུ་ཡངས་པོ་ཅིག་དངོས་གནས་འདི་འདྲས་ཅིག་ཡིན་ས་རེད་བ། གང་ཡིན་ཟེར་ན་ཉམས་ལེན་བྱེད་མཁན་གྱི་གང་ཟག་གི་དབང་པོ་མ་འདྲ་བ། ཁམས་མ་འདྲ་བ། མོས་པ་མ་འདྲ་བ་ཡོད་ཡོང་དུས་ཙང་ནས་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ལུས་ཀྱི་ནང་གི་རྩ་རླུང་གི་གྲུབ་ཚུལ་ལ་ཡང་ད་སྤྱི་ཡོངས་ཀྱི་ཆ་ནས་ཁོ་སྤྱི་ཡོངས་གཅིག་པ་འདྲ་བོ་ཅིག་ཡིན་ན་ཡང་ནང་ལོགས་ལ་ཡང་ཅིག་ཁ་ཤས་ལ་དེ་ནས་དཔེ་རྩ་མདུད་དམ་པོ་ཡོད་མཁན། རྩ་མདུད་ལྷོད་པོ་ཡོད་མཁན། ད་དེ་འདྲའི་གི་འདྲ་མི་འདྲ་མང་པོ་ཅིག་ཡོད་སོང་དུས་ཙང་ནས་ལམ་གྱི་གྲོལ་བ་ཐོབ་ཚུལ་དེ་ལ་ཡང་ཏོག་ཙམ་མ་འདྲ་བ་མ་འདྲ་བ་ཅིག་ཡོང་དགོས་ཡ་འདྲ་བོ་ཅིག་དཔེར་ན་ཅིག་རིམ་པ་གཅིག་གཅིག་པུའི་ཐོག་ནས་ཁོ་འགྲོ་མ་དགོས་པར་རིམ་པ་མཐའ་ཡས་པའི་ཐོག་ནས་འགྲོ་ཡ་ཡོད་བསྡད་པ་འདྲ་བོ་དེ་འདྲ་ཅིག་གསུངས་བཞག་པ་ཡིན་དུས་ཙང་ནས། དངོས་གནས་དགོངས་གཅིག་གི་དཔེ་ཆ་འདི་ཅིག་ཡག་པོ་ཅིག་བལྟས་བཞག་པ་ཡིན་ན་འདི་གི་དེ་ནས་དཔེ་གཞུང་གི་དཀའ་གནད་མང་པོ་ཅིག་ཚུར་བཀྲོལ་ཐུབ་མཁན་འདྲ་བོ་ཅིག་འདི་ལ་བརྟེན་ནས་ང་ཚོ་ནམ་རྒྱུན་མི་གི་སྤྱི་ཚོགས་ནང་ལ་ཡིན་ན་མི་འདི་ཏོག་ཙམ་སེམས་རྒྱ་ཆེན་པོ་འདྲ་བོ་ཅིག་འགྲོ་ས་རེད་བསམ་བསམ་འདྲ་བོ་ང་རང་ཚོར་བ་དེ་ནམ་རྒྱུན་རྟག་པར་ཡོང་གི་འདུག་ལོ། རེད་བ་ལ། དེ་ཡིན་དུས་ཙང་ནས་དངོས་གནས་ཅིག་གཞུང་གི་འགག་མདུད་ཆེན་པོ་བཀྲོལ་ཐུབ་མཁན་འདྲ་བོ་དེ་འདྲ་ཅིག་གཉིས་ནས་དེ་ནས་ད་ལྟ་འདི་དགོངས་གཅིག་གི་གཞུང་འདྲ་བོ་ཅིག་ཡིན་ན་མར་གསུངས་ཡོང་དུས་ཙང་ནས་ཅིག་ཡང་རིགས་པའི་གི་རྒྱུ་མཚན་ཙམ་འདྲ་བོ་ཅིག་མ་ཡིན་པ་བྱས་ནས་ལུང་གི་རྒྱུ་མཚན་དང་མན་ངག་གི་རྒྱུ་མཚན་དེ་འདྲའི་མང་པོ་ཅིག་སྒོ་ནས་གསུངས་ཡོང་དུས་ཙང་ནས་ཅིག་འདི་ལ་ཐོས་བསམ་ཚད་ལྡན་འདྲ་བོ་ཅིག་ནས་ཞུགས་སོང་བ་ཡིན་ན་གཞུང་ལུགས་གཞན་དག་ནང་བཞིན་བྱས་ནས་གོ་ཁག་པོ་ཅིག་དང་དཔེ་རྟོགས་དཀའ་ལས་ཁག་པོ་དེ་འདྲའི་གི་མ་ཡིན་པ་དངོས་གནས་ཅིག་གནད་དེ་ལམ་སང་ལམ་སང་གྲོལ་ཡ་ཡོད་བསྡད་མཁན་འདྲ་བོ་ཅིག་དེ་འདྲའི་གི་ཁྱད་ཆོས་འདྲ་བོ་ཅིག་ཡང་ཚོར་གྱི་འདུག་རེད་བ་ལ། དེ་ཡིན་དུས་ད་ནམ་རྒྱུན་ང་ཚོ་ཅིག་དཔེ་ཆ་འདྲ་བོ་ཅིག་ཡིན་ན་ཡང་ད་དཔེ་ཆ་དེ་ཚོ་ལ་དངོས་གནས་དཀའ་ལས་ཞེ་པོ་ཅིག་རྒྱབ་དགོས་རེད་བ། ད་ངས་དགོངས་གཅིག་ལྟ་དུས་དཀའ་ལས་ཁྱོན་ནས་རྒྱབ་དགོས་མ་རེད་ཞུ་གི་མེད་དེ། ཡིན་ན་ཡང་དགོངས་གཅིག་གི་རྩ་ཚིག་མདོར་བསྡུས་རེ་རེ་གི་གནད་འགག་མང་པོ་ཅིག་ལས་སླ་བོའི་ཐོག་ནས་གྲོལ་འགྲོ་ཡ་ཡོད་པ་འདྲ་བོ་ཅིག་དེ་ཡིན་དུས་ཙང་ནས་གཞུང་འདི་ཁོག་རྒྱ་ཡངས་པོ། གཞུང་འདི་དེ་ནས་ཅིག་གནད་ཕིགས་པོ་འདྲ་བོ་ཅིག་དེ་ནས་འདི་འདྲའི་གི་དགོངས་གཅིག་གི་གཞུང་འདི་མགོ་ནས་གཞུག་བར་དུ་ཅིག་བལྟས་བྱས་པ་ཡག་པོ་ཅིག་མཇལ་ཐུབ་སོང་བ་ཡིན་ན་མཁས་པ་སྤྱི་གཞི་ལ་ག་རེ་ཡང་ཡོད་པ་རང་གཤིས་ག་འདྲ་ཡིན་པ་ཁོ། རང་ཕྱོགས་གཞན་ཕྱོགས་ཟེར་ན་ད་ངས་ཕྱོགས་རིས་ཟེར་ནས་དམིགས་བསལ་སྐད་ཆ་ཟེར་གལ་ཤེས་ཀྱི་མེད་དེ། བཞེད་པ་སྣ་ཚོགས་པ་ཡོད་དུས་ཙང་དེ་ཚོ་ཆ་ཚང་དེ་ཅིག་བློ་ངོ་ལ་ངེས་ཐུབ་ཡ་ཡོད་པ་འདྲ་བོ་ཅིག་དགོངས་གཅིག་གི་གཞུང་དེ་ལ་བརྟེན་ནས་དེ་འདྲ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་གང་ཡིན་ཟེར་ན་དགོངས་གཅིག་གི་རྩ་ཚིག་རེ་རེ་དང་མཉམ་དུ་གཞན་གཤིས་འདི་འདྲ་ཅིག་ཡོད་རེད་ད་གསུངས་བཞག་ཡོད་རེད། ཡིན་ན་དེ་ལ་དགག་པ་རྩ་བ་ཉིད་ནས་བརྒྱབ་ཡོད་མ་རེད། དེ་ཁྱད་ཆོས་གཅིག་མཐོང་གི་འདུག་རེད་བ་ལ། དེ་མ་གཏོགས་ད་ང་ཚོ་ནམ་རྒྱུན་འདྲ་བོ་ཅིག་ན་དགག་བཞག་སྤང་གསུམ་ཟེར་ཡ་ཅིག་སླེབས་ཡོང་གི་རེད་བ། དགོངས་གཅིག་གི་རྩ་ཚིག་ལ་དགག་བཞག་སྤང་གསུམ་དེ་ཡོད་མ་རེད། ཡིན་ན་གཞན་གྱི་བཞེད་པ་འདི་འདྲ་ཅིག་ཡོད་རེད། འཇིག་རྟེན་གསུམ་མགོན་གྱི་ཁྱད་ཆོས་འདི་འདྲ་ཅིག་ཡོད་རེད། ཡིན་ན་ཡང་གཞན་གཤིས་དེ་ཡང་འགྲིག་གི་རེད། ཡིན་ན་ཡང་དེ་ལས་ཁྱད་པར་གྱི་ཆོས་དེ་འདི་འདྲ་ཅིག་ཡིན་ཟེར་ཡ་དེ་འདྲའི་ཐོག་ནས་གསུངས་ཡོང་དུས་ཙང་ནས་དངོས་གནས་ཀྱི་ཅིག་མཁས་གྲུབ་ཐམས་ཅད་ཀྱི་དེ་ནས་དགོངས་པ་རྟོགས་ཡ་ལ་ཡང་དཔེ་ཕན་ཐོགས་ཆེན་པོ་ཡོད་པའི་གཞུང་འདྲ་བོ་ཅིག་ལ་ཚོར་གྱི་ཡོད་ལ། ལགས་སོ། ད་དེ་ད་ལྟ་ཁྱེད་ཀྱིས་གསུངས་པ་དེ་རང་རེད་འདུག་ད་དཔེར་ན་དཔལ་རོང་ཟོམ་པའི་ཐེག་ཆེན་ཚིག་མཛོད་ཀྱི་ནང་ན་དེ་འདྲ་ཞིག་གསུངས་ཡོད་རེད། ཐེག་པ་འོག་མ་དེ་ཚོ་གི་དཔེ་ཞིབ་ཞིབ་ཞེ་པོ་ཅིག་བརྩིས་ནས་བཤད་ཀྱི་ཡོད་པ་འདྲ་ཡོད་རེད། དོན་གྱི་དཔེ་རགས་པ་ཡོད་རེད། དེ་འདྲ་ཡིན་དུས་དེ་གི་ད་ཡར་ཐེག་པ་གོང་མ་ཁྱད་པར་དུ་རྫོགས་ཆེན་ལ་སོགས་པའི་རགས་མོ་འདྲ་བོ་ཅིག་བཤད་ཀྱི་ཡོད་པ་ལ་དོན་གྱི་ཤིན་ཏུ་ཞིབ་པ་ཡོད་རེད་གསུངས་པ་ཞིག་དེ་འདྲ་བོ་ཅིག་ད་ལྟ་དགོངས་གཅིག་དེ་ཡང་ང་གི་ཕར་བལྟ་འོང་དུས་ད། དངོས་གནས་ཀྱི་ཕར་བལྟས་ན་རྡོ་རྗེ་ཚིག་རྐང་ཚིག་ཏུ་ཕར་སྦོམ་པོ་འདྲ་བོ་རགས་རིམ་ཡིན་པ་ལ་དོན་གྱི་ཕར་འཛུལ་སོང་བ་ཡིན་ན་མཐའ་མེད་པའི་གཏིང་ལ་འཛུལ་ཡ་ཡོད་པ། ཡང་ལས་དང་པོ་པ་ཞིག་དང་སྤྱིར་བཏང་གི་ཕར་ལབ་པ་ཡིན་ན་ད་ལྟ་མཁན་རིན་པོ་ཆེས་གསུངས་པ་ནང་བཞིན་དུ་ཅིག་གོ་བརྡ་གྱི་ཅིག་ཡོད་པ། ཕར་འཛུལ་ན་ཡང་འཛུལ་ས་ཡོད་པ། དེ་འདྲའི་ཅིག་རེད་བསམ་གྱི་འདུག་དེ་བཞིན་དུ་ནི་ད་ལྟ་དངོས་གནས་ཀྱི་བློ་རྒྱ་སྐྱེ་ཡ་དང་ད་ལྟ་དཔེར་ན་ཆོས་འཁོར་གཅིག་ལ་ཡང་ཆོས་འཁོར་གསུམ་ཀ་ཚང་གི་རེད་གསུང་གི་འདུག་བ། ད་དེ་ཆོས་འཁོར་གྱི་ཚོམས་ཀྱི་ནང་ལ་དེ་འདྲ་ཡོད། ཆོས་ཀྱི་འཁོར་ལོ་གཅིག་ལ་ཡང་གསུམ་གསུམ་ཕལ་ཆེར་ཚང་བ་དེ་འདྲ་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་ཀྱི་ང་ཚོ་གི་མཚམས་མཚམས་གཞུང་ལུགས་གཞན་པ་དེ་ཚོ་གི་ད་ཅིག་དེ་གི་སངས་རྒྱས་བཅོམ་ལྡན་འདས་དགོངས་པ་འདི་འདྲ་རེད་ཟེར་ཚུར་རྡོག་རྡོག་ཅིག་དང་ནང་ཚུར་བཙུགས་ནས། ཚད་གཞི་ཅིག་བཟོས་བཞག་པ་འདྲ་བོ་ཞིག་ལ། དེ་ནས་དགོངས་གཅིག་གི་སངས་རྒྱས་བཅོམ་ལྡན་འདས་དགོངས་པ་གཅིག་དེ་ཕར་ཅིག་མང་པོ་ཅིག་བཟོས་ནས་རྒྱ་ཆེ་རུ་བཏང་ནས། གུ་ཡངས་རུ་བཏང་ནས་སངས་རྒྱས་རང་དགོངས་པ་དེ་དངོས་གནས་དེ་འདྲ་ཡིན་གྱི་རེད་བསམ་ཡ་དེ་འདྲའི། ད་ཅིག་ག་རེ་ཞིག་གོ་ར། ཚོར་བ་དེ་འདྲ་ཅིག་སླེབས་ཡ་དེ་འདྲའི་གི་གསུང་ཁྱད་པར་ཅན་ཞིག་དངོས་གནས་རེད་འདུག་བསམ་འདུག་དེ་བཞིན་དུ་ད་དེ་ངས་བསྐྱར་ཟློས་འདྲ་བོ་ཆགས་སོང་ད། དཔེར་ན་ས་ཐོབ་ཡོན་ཏན་འབྱུང་ཚུལ་མི་དྲུག་ཡིན་ན་ངས་སྔ་ཕྱི་དེ་འདྲའི་ལབ་གི་ཡོད། ད་ཤེར་ཕྱིན་གྱི་ནང་ན་ཨོ་སྦྱོར་ལམ་འདི་ཐོབ་ཚར་དུས་ཕྱིར་མི་ལྡོག་པ་ཐོབ་རེད། རྟགས་འདི་ཡོད་རེད། ཚང་མ་ཡོད་རེད་ཟེར་བ་འདི་ང་ཚོ་སོ་སོ་ཉམས་མྱོང་འདྲ་མེད་དུས་ཨོ་ད་ཉམས་ལེན་པ་ཚང་མ་ད་ག་རང་ཡིན་ས་རེད་བསམ་ཡ། བྱང་ཆུབ་སེམས་དཔའ་ཚང་མ་དེ་ཡིན་སྲིད་ཀྱི་མ་རེད་བ། གང་རེད་ཟེར་ན་འདི་ཁོ་གང་ལྟར་ཡང་གཞུང་ལུགས་གཅིག་གི་གཏན་ལ་ཕབ་པའི་སྤྱིའི་སྒྲོམ་གཞི་གཅིག་ཡིན་དུས་འཇིག་རྟེན་མཐའ་མེད་པ། མི་མཐའ་མེད་པ། ཉམས་ལེན་མཐའ་མེད་པ། བསམ་བློ་རིམ་པ་མཐའ་མེད་དེ། དེའི་སོ་སོ་སྒེར་གྱི་དེ་གི་མྱོང་བ་དང་ཚོར་བ་དེ་ཚང་མ་གཅིག་པ་གཅིག་རྐྱང་མི་སྲིད་པ་འདྲ་བོ་ཅིག་ཡིན་ས་རེད་བ། ད་ཕར་དེ་ཧ་གོ་གི་འདུག་བ། དེ་འདྲ་ཡིན་དུས་གི་དེ་འོ་ད་མི་དྲུག་ཡོད་རེད་ལབ་དུས་མ་མཐའ་ཡང་ཚད་གཞི་གཅིག་གི་སྟེང་ནས་ཕར་བརྒལ་སོང་དུས་གི་དེ་ད་ང་ཚོ་བསམ་བློ་དེ་ལ་བཅིངས་འགྲོལ་ཞིག་བཏང་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་དེ་ཚིག་དེ་བེད་སྤྱོད་བཏང་འགྲིག་གི་མི་ཤེས་ད། དེ་ང་རང་གི་ནམ་རྒྱུན་དེ་འདྲ་མཐོང་གི་ཡོད་རེད། དེ་དགོས་ཀྱི་འདུག་ང་ཚོ་ལ་ཐེག་པ་ཆེན་པོའི་གཞུང་ལུགས་ན་བསམ་བློ་དེ་པར་བཅིངས་འགྲོལ་ཐོབ་དགོས་ཡོད་ས་རེད་མ་གཏོགས་བསམ་བློ་ལ་ས་བཅད་བཞག་ཚར་དུས་དེ་ནས་ཡང་བལྟས་ཏེ་དཀའ་ལས་ཆེར་འགྲོ་གི་འདུག་ད་དེ་འདྲ་ཡིན་དུས་ད་དེ་ང་རང་གི་ཡང་དེ་དང་མཉམ་དུ་སོ་སོ་གི་མཐོང་སྣང་དེ་ཞུས་བཞག་པ་རེད། དེ་ནས་ད་དེའི་མཇུག་ཏུ་དེ་ནས་མཁན་རིན་པོ་ཆེ་ལ་ད་མཐའ་མ་གི་དེ་གི་དྲི་བ་དེ་ད་སྤྱིར་བཏང་གི་དེ་གི་གཙོ་བོ་དེ་དམིགས་བསལ་ཅིག་དགོངས་གཅིག་འཆད་ཉན་གནང་མཁན་ཅིག་ཡིན་ན་འདྲ། དགོངས་གཅིག་ལ་དོ་སྣང་གནང་མཁན་ཡིན་ན་འདྲ། ཞིབ་འཇུག་གནང་མཁན་ཡིན་ན་འདྲ། ད་ཁྱད་པར་དུ་ཅིག་ཡང་ཅིག་བཀའ་བརྒྱུད་པ་དང་འབྲི་གུང་བཀའ་བརྒྱུད་ཀྱི་དེ་འདྲའི་གི་དེ་ད་དམིགས་བསལ་གྱི་ཡང་མེ་ཏོག་ཕོག་པའི་ལྷ་སྐལ་ཟེར་ང་ཚོ་དེ་འདྲའི་ཅིག་བཤད་ཡ་ཡོད་རེད་བ། སྒེར་གྱི་དེ་འདྲའི་གི་ཅིག་འབྲེལ་བ་ཡོད་པའི་དེ་འདྲའི་དེ་ཚོ་ལ་དམིགས་བསལ་གྱི་ཡང་ཅིག་དགོངས་ཚུལ་ཟེར་ན་འདྲ། བཀའ་སློབ་ཟེར་ན་འདྲ། འབོད་སྐུལ་ཟེར་ན་འདྲ་ཅིག་གསུང་ཡ་ཡོད་པ་ཡིན་ཟེར་ལ། ལགས་ལགས། ད་ཞེ་དྲག་མང་པོ་དང་དེ་འདྲའི་ཞུ་བསྡད་ཡ་མེད། ད་ཚོ་མདོར་བསྡུས་འདྲ་བོ་ཅིག་བྱས་པ་ཡིན་ན། དེ་ནས་ད་རྩ་བའི་གི་ཆ་ནས་ང་ཚོ་ད་ཅིག་ནང་པ་སངས་རྒྱས་པའི་བསྟན་པའི་གི་རྗེས་སུ་ཞུགས་བསྡད་མཁན། བསྟན་པའི་གི་སྒོ་ལ་ཞུགས་བསྡད་མཁན་ཐམས་ཅད་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཁོ་ཅིག་ཐོས་བསམ་སྒོམ་གསུམ་གནང་མཁན་ཅིག་ཡིན་དུས་ཙང་ནས་ད་ཐམས་ཅད་དེ་དགོངས་པ་གཅིག་དང་དབྱངས་གཅིག་ཏུ་འབབ་དང་འབབ། ད་ལྟ་འདི་འཇིག་རྟེན་གསུམ་མགོན་ཡང་གསུངས་ཡོད་རེད། དགོངས་པ་ཐམས་ཅད་འགལ་མེད་ཤེས་པར་བྱེད། བཀའ་དང་འགལ་བའི་ཉམས་མྱོང་ལོག་རྟོག་རེད། དེ་ཡིན་དུས་བཀའ་དང་མ་འགལ་བ་ཅིག་འདུག་པ་ཡིན་ན་དེའི་དགོངས་པ་དེ་ཁྱོད་རང་དང་འགལ་བ་མེད་པ་ཡིན་པ་ཤེས་དགོས་རེད་གསུང་ཡ་ཅིག་དེ་ནས་ལྷག་པར་དུ་འཇིག་རྟེན་གསུམ་མགོན་ག་རེ་གསུངས་ཡོད་རེད་ཟེར་ན། ཅིག་ཆོས་མིག་མཐོང་ཚད་ཀྱི་རྗེས་སུ་མ་འབྲངས། ཆོས་མིག་མཐོང་ཚད་ཀྱི་རྗེས་སུ་མ་འབྲང་བ་ཡིན་ན་དེ་ནི་ཆོས་ལ་བརྟེན་པའི་གཡང་ས་ཡོང་གི་མ་རེད། སངས་རྒྱས་ཀྱིས་གསུངས་པའི་ཆོས་གང་འདྲ་ཅིག་འདུག་པ་ཡིན་ན་དེའི་རྗེས་སུ་ཞུགས། དེ་ཕ་ཆོས་ཡིན། དེ་མ་གཏོགས་སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་བཀའ་དེ་ལ་ནང་འགལ་ཅིག་དང་སངས་རྒྱས་ཀྱི་བཀའ་དེ་ལ་ཨོ་འདི་ཐེག་ཆེན་དམན་གྱི་ཆོས་རེད། འདི་ཐེག་ཆེན་གྱི་ཆོས་རེད་ཟེར་ཡ་འདྲ་བོ། འདི་དེ་ནས་ཅིག་བོད་བརྒྱུད་ནང་པའི་ཆོས་རེད། འདི་རྒྱ་བརྒྱུད་ནང་པའི་ཆོས་རེད་ཟེར་ན་ནང་ལ་སྤོང་ལེན་གཉིས་སུ་སོང་བ་ཡིན་ན་དེ་བོད་རྒན་སྐྱེས་པའི་གི་ཆོས་རེད་མ་གཏོགས་ངའི་ཁྱད་ཆོས་མིན། འོ་དེ་འདྲ་ཅིག་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་དེ་དོན་དག་རྡོག་རྡོག་འདྲ་བོ་ཅིག་ཞུས་པ་ཡིན་ན་ནི་ཅིག་ཆོས་ལུགས་གྲུབ་མཐའ་ཐམས་ཅད་ལ་དག་སྣང་སྦྱང་ཡ། འོ་ཆོས་ལུགས་གྲུབ་མཐའ་ཐམས་ཅད་ཀྱི་ལྟ་གྲུབ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ན་ཐོག་མ་ཉིད་དུ་སོ་སོ་རང་ལུགས་ཀྱི་ད་ཅིག་སྤྱོད་པ་འཇིག་རྟེན་གསུམ་མགོན་གྱི་རྗེས་སུ་འབྲང་མཁན་ཅིག་ཡིན་ན་དེའི་ཁྱད་ཆོས་ལ་དགོངས་པ་ག་རེ་འདུག་དེའི་ཁྱད་ཆོས་ཀྱི་ནང་དོན་ག་རེ་འདུག་འོ་དེ་ནང་བཞིན་དུ་སྤྱིར་བཀའ་བརྒྱུད་པ་འདྲ་ཅིག་ཡིན་ན་མར་མི་དྭགས་གསུམ་གྱི་ལྟ་གྲུབ་ག་རེ་རེད་འདུག་མར་མི་དྭགས་གསུམ་གྱི་བཞེད་དགོངས་ག་རེ་རེད་འདུག་དེ་འདྲས་ཅིག་ངེས་པའི་གི་ཐོག་ནས་དང་པོ་དཔེར་ན་ཅིག་སོ་སོ་རང་ཉིད་ཀྱི་གནམ་ཐང་བབས་ས་དེ་ནས་དེ་ནས་གཞན་གྱི་གནམ་ཐང་ལ་ཕར་འཕུར་དགོས་པ་ནང་བཞིན་བྱས་ནས་ཅིག་སོ་སོའི་གི་དེ་ནས་ལྟ་གྲུབ་ཀྱི་བཞེད་དགོངས་ག་རེ་རེད་འདུག་དེ་ལ་དེ་ནས་ཅིག་ཐོས་བསམ་གྱི་གཏན་ལ་དབབ་སྟངས་ག་རེ་རེད་འདུག་སྒོམ་པའི་ཉམས་སུ་ལེན་སྟངས་ག་རེ་རེད་འདུག་དེ་ཚོ་ཚང་མ་ངེས་པ་ཡོད་པ་གཅིག་གི་ཐོག་ནས་དེ་ནས་གཞན་གྱི་ལྟ་གྲུབ་རྣམ་པར་དག་པ་དེ་ཚོ་ལ་ཡང་དངོས་གནས་ཅིག་དད་པ་དང་དག་སྣང་འོ་དང་ཐོས་བསམ་སྒོམ་གསུམ་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་དེ་ནས་དཔེ་ཅིག་བསྟན་པ་འཛིན་པའི་སྐྱེས་བུ་ཟེར་ན་ཡང་དེ་ཆགས་ས་རེད། དེ་ནང་བཞིན་དུ་དེ་ནས་བསྟན་པ་ལ་སྲི་ཞུ་བླ་ན་མེད་པ་ཟེར་ན་དེ་ཆགས་ས་རེད་བསམ་སོང་། དེ་མ་གཏོགས་ཡང་ཅིག་སོ་སོའི་གི་ལྟ་གྲུབ་ག་རེ་ཡིན་མིན་དེ་ཆོས་ནས་ཧ་མ་གོ་བ་ཅིག་ལ་དེ་ནས་གཞན་དག་ཅིག་ལ་ཡག་པོ་འདུག་ཟེར་ན་ཁ་གདངས་ནས་རྒྱུག་བསྡད་པ་ཡིན་ན་དེ་གི་ངས་གཞན་དག་དེ་ལ་དངོས་གནས་ཀྱི་ཅིག་སེམས་ཀྱི་གཏིང་གི་དད་པ་རྣམ་དག་དེ་ཆགས་ཀྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་སོ་སོ་རང་ཤེས་ཅིག་མ་ཤེས་ཚར་ན་གཞན་གྱི་མཁས་པའི་གི་ག་རེ་བྱེད་ཀྱི་ཡོད་མེད་ཕལ་ཆེར་དཀའ་ལས་ཁག་པོ་རེད་བ། མེ་ཏོག་ཕོག་པའི་ལྷ་རྒན་དེ་གི་ལྟ་གྲུབ་དེ་ཧ་མ་གོ་ཚར་བ་ལ་གཞན་དག་ཅིག་ཕལ་ཆེར་ཤེས་ཀྱི་ཡོད་ཟེར་ན་དེ་རྫུན་མ་འདྲ་བོ་ཅིག་མིན་འགྲོ་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ད་དོན་དག་ཚོ་མདོར་བསྡུས་བྱས་པ་ཡིན་ན་དེ་ནི་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་དེ་ནས་སྙིང་གཏམ་གྱི་ནང་ལ་འདི་ཅིག་གསུངས་འདུག་བ། གཞན་ལུགས་གྲུབ་མཐའི་མཐའ་ལ་སྤོང་ལེན་དང་། དགག་སྒྲུབ་དད་ཅིང་འབྲང་བ་ཀུན་སྤངས་ཏེ། བཏང་སྙོམས་བཞག་སྟེ་རང་ལ་བླ་མ་ཡིས། གང་གསུང་ཉམས་བླང་ཁུ་བོའི་སྙིང་གཏམ་ཡིན་གསུངས་པ་རེད། དེ་ཡིན་དུས་ཙང་ནས་ཅིག་གཞན་གྱི་ལུགས་ཀྱི་གྲུབ་མཐའ་ལ་དམིགས་བསལ་གྱི་སྤོང་ཡག་དང་སྤོང་ལེན་བྱེད་དགོས་ཡ་ཡོད་མ་རེད། དགག་པ་རྒྱབ་དགོས་ཡ་ཡོད་མ་རེད། འོ་ངས་དེ་འདི་འདྲས་བྱས་ཡིན་གཞན་དག་དེ་ནོར་འདུག་ཟེར་ནས་སྒྲུབ་དགོས་ཡ་ཡོད་མ་རེད། དེ་ཚོ་དེ་ཡིན་དུས་ཙང་ནས་དེ་ཚོ་ཐམས་ཅད་ལ་དག་སྣང་སྦྱང་། གཞན་དག་གི་གྲུབ་མཐའ་ལ་ཡང་ཅིག་ལྟ་གྲུབ་ཀྱི་སྐྱོན་དེ་འདྲས་ཅིག་ཁྱོད་རང་མཐོང་སོང་བ་ཡིན་ན་དེ་ཁྱོད་རང་གི་སྐྱོན་ཡིན་པ་ཉིད་དུ་ངེས་པའི་ཐོག་ནས་བསྟན་པ་ལ་དག་སྣང་སྦྱང་ཤོག་དེ་ནས་གཙོ་བོ་ག་རེ་ཟེར་ན་སོ་སོ་ལ་དེ་ནས་ཅིག་རང་གི་མེ་ཏོག་ཕོག་པའི་ལྷ་སྐལ་དེ་གིས་ག་རེ་གསུངས་འདུག་པ་ཡིན་ན་ཡང་དེའི་ཐོག་ལ་ཉམས་སུ་ཅིག་ལེན་ཤོག་དང་ལམ་ལ་འཆུག་པ་མེད་པ་འབྲས་བུ་ལ་གོལ་ས་མེད་པ་ཅིག་ཆགས་ཐུབ་ཀྱི་རེད། དེ་ངའི་སྙིང་གཏམ་ཡིན་ཟེར་ནས་གསུངས་འདུག་དེ་ཡིན་དུས་ཙང་ནས་དེ་ནས་ཅིག་ཐམས་ཅད་ཀྱིས་གང་ལྟར་རང་རང་སོ་སོ་གི་བསྟན་པ་དེ་ལ་དེ་ནས་ངེས་ཤེས་ཡོད་པ་ཅིག་དང་མྱོང་བ་ཡོད་པ་ཅིག་གནང་རོགས་གནང་ཟེར་ཞུ་ཡ་དེ་མ་གཏོགས་ད་གཞན་དག་གིས་ཞུ་ཡ་མི་འདུག་ལ། ཨོ་ལགས་སོ། ད་དཔེ་མི་སྲིད་པའི་བཀའ་དྲིན་ཆེ་སོང་ལ། ཧ་ཅང་གི་ང་རང་ཡིན་ན་དཔེ་མི་སྲིད་པའི་དེ་གི་ག་རེ་ཟེར་དགོས་ར་ཅིག་བློ་སྐྱེད་དང་དེ་འདྲའི་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་བྱུང་སོང་། དེ་དངོས་གནས་ཡིན། དེ་འདྲ་ཡིན་དེ་གི་དེ་འབྱུང་འགྱུར་ཡིན་ནའང་ད་འདི་ང་ཚོ་ལ་དེ་གི་བསམ་པ་པོ་ཚང་མ་གི་ཡང་དེ་གི་ད་ལྟ་བཀའ་མོལ་དེ་བརྒྱུད་ནས་ད་ཅིག་འབྲི་གུང་དགོངས་གཅིག་ཟེར་ང་ཚོ་ཡོངས་གྲགས་སུ་ཞུས་ད་བོད་དེ་ལྟ་བུའི་གསུང་རབ་རྩ་ཆེན་པོ་དེ་དེ་ཅིག་དོ་སྣང་སླེབས་ཡ་དང་དེ་བཞིན་དུ་ད་ཅིག་ བཀའ་བརྒྱུད་གཅིག་པུ་ཙམ་མ་ཡིན་པར་གཞན་པ་གི་ཡང་ཕན་ཚུན་ང་ཚོ་དེང་སང་ཅིག་དད་པ་དག་སྣང་དང་རིས་མེད་དང་ཅིག་དེ་འདྲའི་གི་ཅིག་མཐུན་ལམ་ཟེར་བ་དེ་ཡོང་དགོས་ཀྱི་ཡོད་ན། གཅིག་གིས་གཅིག་གི་ལྟ་གྲུབ་ཀྱི་རྩ་བའི་གཞུང་ལུགས་དང་དངོས་གནས་ཀྱི་དགོངས་པ་བཞེས་ཕྱོགས་དང་ཁྱད་ཆོས་དེ་ཧ་གོ་བ་ཡིན། མི་འདྲ་བའི་ཆ་དེ་ཧ་གོ་བ་ཡིན། དེ་ལ་དེ་ཙམ་ཅིག་གོ་རྟོགས་ཅིག་སླེབས་པ་ཡིན་ན་རང་བཞིན་གྱི་གུས་ཞབས་དེ་ཚོ་དང་ནི་དེ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཀྱི་དེ་དེའི་གི་རྐྱེན་དུ་གྱུར་བ་དེ་ཡིད་ཆེས་ཡོད་ཞུ་གི་ཡོད་ལ། བཀའ་དྲིན་ཆེ་ལ། ལགས་སོ། ཐུགས་རྗེ་ཆེ་ལ། དེ་ནི་དཔེ་ད་ག་སོ་ད་ལན་འདི་འདྲའི་གོ་སྐབས་གནང་། དེ་རིང་ཡང་ཆེ་ཡང་ཅིག་ཕྱག་ལས་མང་པོ་རེད། ཐེངས་འདི་དུས་ཚོད་བཏང་དེ་འདྲ་ཞིག་གནང་བ་དེ་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། དེ་ནི་མཐའ་དོན་དེ་ལ་ཡ་དེ་ནི་ད་ཅིག་འདི་འདྲའི་གི་གང་ལྟར་ཁྱེད་ཀྱིས་ད་ལྟ་བར་དུ་ངས་ད་ངོ་དེབ་ནང་མང་པོ་ཞིག་མཇལ་སོང་། ཕར་ཚུར་དངོས་གནས་ཁྱེད་རང་རང་གི་ངོས་ནས་གསུང་ཆོས་གནང་ཡ་ཡིན་ན་ཡང་རེད། ཡང་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་གཞན་གྱི་མཁས་པ་རྣམས་དང་ཕར་ཚུར་འདི་འདྲ་ཞིག་གྲོས་བསྡུར་གནང་ཡོང་དུས་ཙང་ན་དེ་གི་དངོས་གནས་མིག་དཔེ་ཡག་པོ་ཅིག་དང་། དེ་ལ་བརྟེན་ནས་དངོས་གནས་ང་རང་ཚོ་ནང་པ་སངས་རྒྱས་པའི་གི་བསྟན་པ་ལ་ཞབས་ཕྱི་བླ་ན་མེད་པ་ཅིག་ཆགས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་དེ་འདྲ་ཡིན་དུས་ཙང་ནས་དེ་ནི་དེ་ཚོ་ལ་དགའ་བའི་སྒོ་ནས་རྗེས་སུ་ཡི་རང་ཟེར་ནས་ཞུ་ཡ་ཡིན། གང་ཡིན་ཟེར་ན་ད་དེང་སང་ང་ཚོ་དྲ་རྒྱ་ལ་ཡ་དེ་ཅིག་བེད་སྤྱོད་ཡག་པོ་ཅིག་བཏང་ཤེས་པ་ཡིན་ན་ཁོ་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་ཡིན་ན་ཡང་རེད། བྱེ་བྲག་ཏུ་ཅིག་ཆོས་བརྒྱུད་རང་རང་སོ་སོ་གི་ལྟ་གྲུབ་དེ་ཚོ་ཡིན་ན་ཡང་ཁོ་ཚང་མ་ཕར་ཚུར་ཅིག་ཤེས་རྟོགས་བྱེད་ཡག་གི་ཐབས་ལམ་ཡག་ཤོས་འདྲ་བོ་ཅིག་དྲ་རྒྱ་དེ་ཆགས་ཡོང་གི་འདུག་བ་ལ། དེ་མ་གཏོགས་ད་ཚང་མ་མཉམ་དུ་ས་ཆ་གཅིག་ལ་འཛོམས་ནས་ཕར་ཚུར་བགྲོ་གླེང་ཚོགས་དགོས་ན་ཉི་མ་གཅིག་གཉིས་མ་གཏོགས་འཛོམས་གི་མ་རེད། ད་དྲ་རྒྱ་ཐོག་འདྲ་ཡིན་ན་ཁོ་ག་དུས་ཡིན་ན་ས་ཆ་ཐག་རིང་ཐུང་ལ་ཁྱད་པར་ཟེར་མཁན་མེད་ཡོང་དུས་ཙང་ནས་ཡང་འདི་ལ་བརྟེན་ནས་དེ་ནས་ཡང་ཅིག་གྲུབ་འབྲས་ཆེན་པོ་ཞིག་ཐོན་ཡོང་དུས་འདི་ཚོ་དངོས་གནས་ཅིག་མཛད་འཕྲིན་རླབས་པོ་ཆེ་ཡིན་པ་དངོས་གནས་ཁ་ཞེ་མེད་པའི་ཐོག་ནས་དེ་ནས་ཞུ་གི་ཡོད། དེ་ཡིན་དུས་ཙང་ནས་ཐུགས་རྗེ་ཆེ། གང་ཡིན་ཟེར་ན་ཆོས་བརྒྱུད་ཆོས་ལུགས་ནང་ཕན་ཚུན་གྱི་ལྟ་གྲུབ་དང་ཆོས་ལུགས་ནང་ཕན་ཚུན་གྱི་བཞེད་མཚམས་ཀྱི་ཐོག་ལ་ཆ་ཚང་ཅིག་ད་བློ་ངོ་ལ་ཅིག་བཀོད་ཐུབ་སོང་བ་ཡིན་ན་དེ་ནས་དེ་ལ་བརྟེན་ནས་ཁོ་ལོག་ལྟ་ཁྱོན་ནས་སྐྱེ་ས་མ་རེད་བ་ལ། དེ་ལ་བརྟེན་ནས་འདི་ནོར་འདུག་འདི་བདེན་པར་འདུག་བསམ་པའི་བློ་ཁྱོན་ནས་སྐྱེ་ས་མ་རེད་བསམ་འདུག་ང་རང་ངོས་ནས་ཡིན་ན། ད་ཅིག་ཡིན་ན་ཁོ་མི་རེ་བསམ་བློ་བཏང་ན་འདྲ་མ་འདྲ་རེད་དེ། དེ་འདྲ་བྱས་ནས་ག་རེ་ཕན་ས་རེད་བསམ། ཨོ་ད་དངོས་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱའི་གི་ཁམས་དཔག་ཏུ་མེད་པ་ཡོད་རེད་གསུངས་འདུག་མོས་པ་ཡང་འདྲ་མི་འདྲ་ཡོད་རེད་གསུངས་འདུག་དཔེར་ན་ཐེག་པ་གཅིག་པུ་གི་བསམ་བློ་བཏང་བ་ཡིན་ན་ཐེག་པའི་མཐའ་ལ་ཐུག་པ་ཁྱོན་ནས་མེད་པ་གསུངས་ཡོང་གི་འདུག་བ། དེ་ནས་ཅིག་ཐེག་པ་རོབ་ཙམ་དབང་དུ་བྱས་ཡིན་དུས་ཙང་ནས་ལང་ཀར་གཤེགས་པའི་མདོ་ཡི་ནང་ལ་ལྷ་ཡི་ཐེག་པ། མི་ཡི་ཐེག་པ། ཚངས་པའི་ཐེག་པ། ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་པའི་རྣམ་གྲངས་མང་པོ་གསུངས་ཡོང་གི་འདུག་འདི་གསུང་དགོས་ཡའི་རྒྱུ་མཚན་འདྲ་བོ་དེ་སངས་རྒྱས་ཀྱི་ཚུལ་ཁྲིམས་སུ་གྱུར་བ་མ་ཡིན་པ་གདུལ་བྱའི་གི་ཁམས་དབང་གི་མོས་པ་དང་མཐུན་པའི་གི་གནས་ཚུལ་ཅིག་དང་དེ་དང་མཐུན་པའི་སྐད་ཆ་ཅིག་ཡིན་གསུངས་དུས་ཙང་ནས་དེ་ནི་ང་རང་ཚོ་ཅིག་ཆོས་བརྒྱུད་ནང་ཕན་ཚུན་གྱི་ལྟ་གྲུབ་ཀྱི་ཐོག་ལ་འོ་དེ་འདྲས་ཅིག་གསུང་ཚུལ་འདི་འདྲས་ཅིག་འདུག་བ། བཞེད་དགོངས་འདི་འདྲས་ཅིག་རེད་འདུག་བ་བསམ་བསམ་ཡོང་དུས་འོ་ད་དེ་ཡང་དངོས་གནས་གདུལ་བྱ་དེ་དང་དེ་ལྟ་བུའི་རིགས་ཅན་གྱི་གང་ཟག་རྣམས་ལ་དེ་དང་དེ་ལྟ་བུ་གི་འདུལ་བ་འདུལ་གྱི་ཡོད་པ་ཡིན་ཙང་འོ་ད་དེ་དང་དེ་ལྟ་བུ་གི་ལམ་རིམ་གྱི་རྣམ་གཞག་ཡིན་ན་ཡང་འདྲ། དེ་དང་དེ་ལྟ་བུ་གི་སྤངས་རྟོགས་ཀྱི་རྣམ་གཞག་ཡིན་ན་གང་ལྟར་དེ་འདྲ་ཅིག་ཡོང་གི་ཡོད་ས་རེད་ཨ། དེ་འདུག་བསམ་གྱིས་མི་ཁྱབ་པ་རེད་འདུག་བསམ་བསམ་འགྲོ་དེ་འདྲའི་གི་ཚོར་བ་ཁོ་འདྲེན་ཡས་ཀྱི་རྒྱུ་ཆགས་ཡོང་གི་འདུག་བ་ལ། འོ་དེ་འདྲ་ཡིན་དུས་ཙང་ནས་དེ་འདིའི་མཛད་འཕྲིན་འདི་ལ་དེ་ནས་ངས་ཐུགས་རྗེ་ཆེ་ཟེར་ཡ་དང་དེ་ནས་རྗེས་སུ་ཡི་རང་དེ་འདྲ་ཞུ་གི་ཡོད། ཐུགས་རྗེ་ཆེ་ལ། ལགས་སོ་ལགས་སོ། དེ་བཀའ་དྲིན་ཆེ། དེ་ནས་ད་ང་གི་ཡང་དེ་འདྲའི་འབད་བརྩོན་འདྲ་བོ་ཅིག་བྱེད་ཡ་དེ། དམིགས་ཡུལ་དེ་ག་རང་ཡིན། ཁ་རྩང་རང་ལ་ངས་རི་བོ་དགེ་ལུགས་པའི་ད་ང་རང་ནམ་རྒྱུན་ལྟ་གི་ཡག་པོ་ཞུ་ས་དེ་འདྲའི་བླ་མ་ད་མཚན་ཤེས་མ་ཤེས་མི་འདུག་དེ་འདྲ་ཅིག་ལ་ཡང་དེ་ནང་ལ་བཀའ་མོལ་ཅིག་བྱས། ད་ཁོང་དྲ་ཐོག་དེ་འདྲ་ལ་ཕེབས་གི་མེད་གསུངས་འདུག་དེ་ནས་ད་ངས་སྐད་ཆ་ཁ་ཁ་ཐུག་བཤད་ཡིན། སྤྱིར་བཏང་གི་དྲ་ཐོག་ལ་མ་ཕེབས་པ་དེ་ཡག་པོ་རེད་ཕར་ལྟ་ས་ར། ཡིན་ན་ད་དེང་སང་གི་དུས་རབས་དེ་ལ་ད་དྲ་ཐོག་ལ་མ་ཕེབས་པ་ཡིན་ན་ཡང་ང་ཚོ་གི་ཅིག་དྲ་རྒྱ་བཟང་ཕྱོགས་སུ་བེད་སྤྱོད་བཏང་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་ཡིན་ན་འདྲ། ནང་ཆོས་འཆད་སྤེལ་ཡིན་ན་འདྲ། ནང་ཆོས་ངོ་སྤྲོད་ཡིན་ན་འདྲ། འདི་གོ་སྐབས་མང་པོ་ཞིག་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཚོ་ཅིག་གདན་ས་གྲྭ་ཚང་དེ་འདྲའི་ནང་ལ་བཞུགས་བསྡད་དེ་ད་ཞེ་དྲག་ཧ་གོ་གི་མ་རེད། སོ་སོའི་བཤད་ས་དེ་ཚོ་སོ་སོ་ཡོད་རེད་པས་ཡིན། འགྲིག་བསྡད་ཡོད་རེད། དེ་ཡིན་ན་ང་ཚོ་འདི་འདྲའི་ཕྱི་ལོགས་ནས་ཕར་ཅིག་མང་པོ་ཞིག་ལ་འབྲེལ་བ་ཆགས་བསྡད་པ་དང་ནི་ཅིག་དེ་དཀའ་ངལ་ཡང་འཕྲད་བསྡད་པ་ཅིག་དེ་འདྲའི་ཅིག་གི་གནས་སྟངས་འོག་ནས་ཕར་ལྟ་ཡོང་དུས་ཁྱོན་ནས་དེ་འདྲ་ཞིག་རེད་མི་འདུག་བ་ལ། དེ་ནས་དེ་ད་ང་རང་ཡིན་ན་སོ་སོ་ལ་ནུས་པ་ཅི་མི་འདུག་ད་དེང་སང་སྟབས་ལེགས་པ་ཞིག་ལ་སྤྱི་ཚོགས་བརྒྱུད་ལམ་དེ་ཚོ་ལ་ཅིག་ངོ་མཐོང་མི་འགྲོ་བ་མེད་ཙར་དུས་སུས་ཕར་བཤད་རྒྱག་ན་ཡོངས་སུ་བཀྲམ་འགྲོ་གི་ཡོད་དུས་ནི་སོ་སོ་གི་ཅིག་གང་ཐུབ་ཅི་ཐུབ་ཀྱི་ལྷག་བསམ་རྣམ་དག་འདྲ་བོ་ཅིག་བྱས་ནས་ནི་དེ་འདྲའི་འདྲ་བོ་ལས་ཀ་འདྲ་བོ་བྱེད་པའི་ཁུལ་ཡིན། ནི་ཁྱེད་ཡིན་ན་དུས་ཚོད་གནང་ནས་དཔེ་མི་སྲིད་པ་དེ་གི་དེ་འདྲའི་གི་ང་མཉམ་ཞུགས་གནང་ནས་དེ་གི་བཀའ་སློབ་ཟབ་ཞིང་རྒྱས་པ་དངོས་གནས་གནང་སོང་། དེ་འདྲ་ཡིན་དུས་དེ་ཡང་རྒྱབ་སྐྱོར་གི་ད་ལག་ལེན་དངོས་ཀྱི་རྒྱབ་སྐྱོར་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་དེ་བཀའ་དྲིན་ཆེ་ཞེས་ཡང་བསྐྱར་ཞུ་གི་ཡོད་ལགས། ལགས་སོ། བཀའ་དྲིན་ཆེ། ལགས་སོ།